ཡ་ད། ཁ་སང་འདི་ད། ནམ་རྒྱུན་ཡང་འདི་རྒྱ་ཡི་ཆོས་གྲོགས་ཚོས་ཨ་ནི་སྨོན་ལམ་བརྒྱབ་བསྡད་ཡ་དེའི་ཐོག་ནས་ཅིག་ནང་ཆོས་ངོ་སྤྲོད་ཁ་ས་བསྡུས་བསྡུས་ཤིག་བཀའ་མོལ་བྱུང་ང་ཁ་ས། ད་འདི་གཙོ་བོ་སངས་རྒྱས་པའི་ཆོས་ཟེར་ཡ་འདི་ཨ་ནི་བདག་འཛིན་གྱི་འཁོར་བའི་རྩ་བ་བྱེད་ཀྱི་ཡོད་པ་ཅིག་ངོས་འཛིན་བྱས་ནས། དེ་ཡིན་དུས་ཙང་ནས་བདག་མེད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་བའི་སྒོ་ནས་ཐར་པ་སྒྲུབ་ཡག་གི་ཚུལ་དེ་འདྲ་དེ་ད་སངས་རྒྱས་པའི་ཆོས་ཆགས་བསྡད་ཀྱི་ཡོད་རེད། ད་དེ་སངས་རྒྱས་པའི་ཆོས་ངོ་ཐོག་ད་གོ་ས་འདི་རེད་ཤག་རེད་པ། ད་དེ་འདྲ་འདྲ་བའི་ཨ་ནི་ངེས་ལེགས་ཐར་པའི་གོ་འཕང་དེ་སྒྲུབ་པ་ལ་ཡ་ད་ཁ་ས་ལབ་བསྡད་ཡག་གི་ཨ་ནི་ཉོན་མོངས་དུག་གསུམ་དེ་ང་ཚོ་སེམས་ཅན་ཚང་མ་ལོག་རྒྱུད་ལ་ཡོད་རེད། ད་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་བསྡད་ཡག་དེ་སེམས་ཅན་ཚང་མ་ལོག་རྒྱུད་ལ་ཡོད་རེད། ཤེས་རབ་སྣང་བ་སྐྱེ་བར་ཤོག་ཟེར་བསྡད་ཡག་དེ་ང་ཚོ་མི་ལུས་ཐོབ་བསྡད་པ་འདི་གི་མིའི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ནས་ཤེས་རབ་ཀྱི་སྣང་བ་སྐྱེ་ཡག་མ་གཏོགས་སེམས་ཅན་གཞན་དག་གི་ཤེས་རབ་ཀྱི་སྣང་བ་སྐྱེ་ཐུབ་ཡག་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ་ཨ་ནི། མདོར་ན་ཆོས་དེ་མངོན་མཐོ་སྒྲུབ་པའི་ཆོས་གཅིག་དང་ངེས་ལེགས་སྒྲུབ་པའི་ཆོས་གཉིས་ཡོད་རེད་ཟེར་འདི་གསུངས་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་མངོན་མཐོ། ད་ལྟ་ང་ཚོ་མངོན་མཐོ་ཐོབ་ནས་བསྡད་ཡོད་རེད། མངོན་མཐོ་ཐོབ་ནས་བསྡད་བསྡད་པ་འདི་ཚེ་འདི་ལ་ཡ་ད་ངེས་ལེགས་སྒྲུབ་ཐུབ་ཡ་ཟེར་མཁན་དེ་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚེ་རབས་ནས་ཚེ་རབས་མི་ལུས་ཐོབ་ཐུབ་ཡ་ཅིག་གི་རྒྱུ་ཚོགས་ཅིག་སྒྲུབ་དགོས་ཀྱི་ཡོད་རེད། ད་སོང་ང་། དེ་ལྟ་བུའི་མངོན་མཐོ་རིམ་གྱིས་བརྒྱུད་ནས་ཨ་ནི་མངོན་མཐོའི་རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས་ཨ་ནི་ངེས་ལེགས་སྒྲུབ་ཡ་ཅིག་འདི་བཤད་ཀྱི་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མངོན་མཐོ་བརྒྱུད་ནས་ངེས་ལེགས་སྒྲུབ་དགོས་པ་ཡིན་དུས་ཙང་ནས། ངེས་ལེགས་སྒྲུབ་པའི་ཆོས་དེའི་ནང་ལོགས་ལ་མངོན་མཐོ་སྒྲུབ་པའི་ཚུལ་དེ་ཡིན་དེ། ད་ག་སོགས་རེད། སྔོན་འགྲོ་བྱས་ནས་ཡོང་གི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་ད་མངོན་མཐོ་ལ་ཕྱི་མའི་འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ཨ་ནི་འདིར་གསུངས་འདུག་བ་ག་སོགས་རེད། ང་རང་ཚོ་ཚང་མ་ལོག་སེམས་ཅན་མཐའ་དག་ལོག་ད་ག་སོགས་རེད་ཕ་གི་མྱོང་བ། བདེ་སྡུག་གི་མྱོང་བ་ཡོད་བསྡད་མཁན་གྱི་སེམས་ལྡན་གྱི་ཨ་ནི་སྲོག་ཆགས་སུ་དང་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་ཅིག་དང་བདེ་བ་འདོད་པ་ཅིག་རང་གི་ངང་གིས་ཡོད་པ་བྱས། ད་འདོད་པའི་བདེ་སྐྱིད་དེ་བདེ་སྐྱིད་དེ་ལ་ཡང་མངོན་མཐོའི་བདེ་སྐྱིད་ཅིག་དང་ངེས་ལེགས་ཀྱི་བདེ་སྐྱིད་གཉིས་བཞག་ཅེས་གསུངས། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མངོན་མཐོའི་བདེ་སྐྱིད་ནང་ལ་ཡང་ཚེ་ཕྱི་མའི་མངོན་མཐོའི་ཕུན་ཚོགས་གཅིག་དང་ཚེ་འདིའི་མངོན་མཐོའི་ཕུན་ཚོགས་ཡོད་ཡོད་པ་འདི་བདེ་ཞིང་སྐྱིད་པ་གཅིག་ཡོང་ཡག་ཅིག་བསམ་བློ་བཏང་དགོས་འདུག་བ། ཅེས་གསུངས། ཕྱི་མ་རྐྱང་རྐྱང་སྐད་བཤད་ཚེ་འདིའི་བསམ་བློ་གི་མེད་པའི་སྐད་ཆ་མ་རེད་བ། ད་ག་འདྲ་ཕྱི་མ་ཕན་ཆད་ལ་ཡང་ཕན་ཡག་གི་ཐབས་ཤེས་གཅིག་ལ་བསླབ་པ་ཡིན་ན་ཚེ་འདི་ལ་ཕན་པ་འདི་ཞར་ལ་ཡོང་གི་ཡོད་རེད། ཚེ་འདི་གཅིག་པོ་གི་དོན་དག་ལ་ཡང་བསམ་བློ་བཏང་བསྡད་པ་ཡིན་ན། ཚེ་འདི་ལ་ཕན་མ་ཕན་ཐེ་ཚོམ་རེད་ལ། ཕྱི་མ་ཕན་ཆད་ལ་ཡིན་ནའི་ཕན་ཡག་མེད་བསྡད་པ་ཞིག་ཕལ་ཆེར་ཆགས་ཀྱི་ཡོད་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ད་མངོན་མཐོའི་བདེ་སྐྱིད་བཙལ་ཡག་གི་ཐབས་ཤེས་བཤད་ཡོང་དུས་ཙང་ནས་གཙོ་བོ་ཕྱི་མ་མངོན་མཐོའི་ལུས་རྟེན་བཟང་པོ་ཐོབ་ཐུབ་ཡག་ཅིག་དང་དེ་ཡང་ཨ་ནི་ཚེ་རིང་བ་དང་ནད་མེད་པ་དང་ཅིག་ཨ་ནི་སྟོབས་དང་ལྡན་པ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་སོགས་པ་དེ་འདྲ་འདྲ་པོ་ཅིག་ཡོང་ཡག་གི་རྒྱུ་ཚོགས་ཚེ་འདི་ལ་ཡང་ད་ལྟ་ནས་བསླབ་ཡོང་དུས་ཙང་ནས་ཚེ་འདི་ལ་ཅིག་ཚེ་རིང་དུ་གནས་ཡག་ཅིག་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་ཡག་ཅིག་ཨ་ནི་མི་ཚང་མ་ལོག་གི་ཕ་གི་ད་ག་སོགས་རེད་ཕ་གི་མཛའ་བོ་ཆགས་ཡག་འོ་དེ་འདྲ་ཞིག་ཡོང་ཐུབ་ཡག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། མངོན་མཐོ་བརྒྱུད་ནས་ངེས་ལེགས་སྒྲུབ་ཡག་མངོན་མཐོའི་བདེ་སྐྱིད་དེ་ཡང་ཕྱི་མའི་མངོན་མཐོ་ཙམ་མ་ཡིན་པ་ཚེ་འདི་ཡང་བདེ་ཞིང་སྐྱིད་པ་ཞིག་ཡོང་ཡག་ཅིག་བྱེད་དགོས་ཀྱི་ཡོད་རེད་ལ་བྱེད་ཡག་ཐོབ་ཐང་ཡོད་རེད། ད་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་དཔེར་ན་ད་མི་དུང་ཕྱུར་60་ཙམ་ཞིག་ད་དུང་ཕྱུར་60་ལྷག་ཙམ་ཞིག་ཡོད་བསྡད་པ་དེའི་དེ་ཚང་མ་ལོ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་རང་རང་གི་ཅིག་གང་ལྟར་ག་སོགས་རེད། ནུས་པ་དང་བསྟུན་ནས་ཨེ་ནི་ཅིག་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ཅིག་ད་ཚང་མ་ལོག་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་དེ་ལ་ཡ་ག་སོགས་རེད། སྡེ་ཚན་གཉིས་ཕྱེ་ན། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་ལོག་གཅིག་པ་རེད་དེ། ཡིན་ནའི་རིགས་གཅིག་དེ་ཨེ་ནི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐབས་ཤེས་དེ་ཚེ་འདི་གའི་ཅིག་དཔལ་འབྱོར་ལོངས་སྤྱོད་ཅིག་ད་འཕྲོད་བསྟེན་ད་དེ་དང་འབྲེལ་བའི་དེང་དུས་ཀྱི་ཤེས་ཡོན་ད་དེ་རྐྱང་རྐྱང་སྒང་ལ་བསམ་བློ་བཏང་བསྡད་མཁན་གཅིག་འདུག་ག། ད་སྡེ་ཚན་གཅིག་དེ་ཨེ་ནི་ཕྱིའི་དངོས་པོ་ཡར་རྒྱས་གཅིག་པོ་གི་ཐོག་ལ་ཡང་བསམ་བློ་མི་གཏོང་བ། ནང་གི་བསམ་བློ་ཡར་རྒྱས་གཏོང་ཡག་གི་ཐོག་ལ་ཨེ་ཡང་ཅིག་བསམ་བློ་བཏང་ནས། གཙོ་བོ་ཕྱིའི་ཡོ་བྱད། ང་ཚོ་བདེ་སྐྱིད་ཡོང་ཡག་གི་བདེ་སྐྱིད་སྒྲུབ་ཡག་གི་མཐུན་པའི་རྐྱེན་ཕྱིའི་ཡོ་བྱད་དེ་ལས་ཀྱང་བདེ་སྐྱིད་ཡོང་ཡག་གི་ནང་གི་བསམ་བློ་ཡར་རྒྱས་གཏོང་ཡག་ལ་ཡ་དོ་སྣང་ཆེ་བྱེད་མཁན་སྡེ་ཚན་གཉིས་འདུག་ག། ད་ནང་གི་བསམ་བློ་ཡར་རྒྱས་གཏོང་ཡག་ནང་གི་བསམ་བློ་ལ་ཡ་ད་གལ་ཆེན་པོ་བརྩིས་བསྡད་ཡག་ཅིག་འདིའི་ནང་ལོགས་ལ། འདིའི་སྡེ་ཚན་འདི་ནང་ལོགས་ལ་ཡང་ཕ་གིའི་སྡེ་ཚན་རུ་གཉིས་ཕྱེ་ན། དད་པ་རྐྱང་རྐྱང་གི་ཐོག་ནས་ཆོས་ལ་ཡིད་ཆེས་བྱས། ད་དེ་ལ་ཡ་ག་ཟེར་དགོས་རེད། ཕ་གི་དཀོན་མཆོག་སོ་སོའི་སྐྱབས་གནས་ཅིག་ད་ག་ཟེར་དགོས་རེད། ཕ་གི་སྐྱབས་གནས་ཅིག་ད་ཕ་ཅིག་བཙལ་ནས། དེ་འདྲའི་གི་སྐྱབས་གནས་དེ་ལ་ཡང་ཡིད་ཆེས་བྱས། དད་པ་བྱས། དེ་གཅིག་པོ་གི་ཐོག་ནས་ཨེ་ནི་ཅིག་བདེ་སྐྱིད་ཡོང་ཡག་གི་ཐབས་ཤེས། སྡུག་བསྔལ་ཅིག་ད་ཉུང་དུ་འགྲོ་ཡག་གི་ཐབས་ཤེས་བྱེད་ཡག་བྱེད་སྟངས་གཅིག་བྱས། སྡེ་ཚན་གཅིག་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཨེ་ནི་སྡུག་བསྔལ་ཡོང་ཡག་གི་རྒྱུ་གང་དག་ཅིག་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡུག་བསྔལ་ཡོང་ཡག་གི་རྒྱུ་དང་རྐྱེན་ག་འདྲ་ག་འདྲ་ཡོད་པ་དེ་དེ་རྩད་གཅོད་བྱས། ཞིབ་འཇུག་བྱས། བསམ་བློ་བཏང་ནས་སྡུག་བསྔལ་གྱི་རྒྱུ་དེ་ལ་ཕ་ག་ཟེར་དགོས་རེད། ཉུང་དུ་གཏོང་ཡག་དང་འགོག་ཐབས་བྱེད་ཡག་གི་བསམ་བློ་བཏང་ནས། ལུས་ངག་ཡིད་གསུམ་གྱི་བྱེད་སྤྱོད་ཅིག་ལ་བརྟེན་ནས་སྡུག་བསྔལ་ཡོང་བསྡད་ཡག་གི། འོ་ད་སྡུག་བསྔལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་དེ་རྩད་བཅད་ནས་སྡུག་བསྔལ་གྱི་རྒྱུ་དེ་ལ་ད་ཕ་ཅིག་གཉེན་པོ་བསྟེན་སྟངས་བསམ་བློ་གཏོང་ཡག་སྡེ་ཚན་གཅིག་བྱས། ད་སངས་རྒྱས་པའི་ཆོས་དེ་འདི་སྒང་འགྲོ་གི་ཡོད་རེད། ཤེས་རབ་སྣང་བ་སྐྱེ་བར་ཤོག་ཟེར་དགོས་ཡག་ཁོ་དེ་སྒང་སླེབས་རེད། ད་སངས་རྒྱས་པའི་གཞུང་གི་ནང་ལོགས་ལ་འདི་གསུང་གི་འདུག་བ། ལང་ཀར་གཤེགས་པའི་མདོ་སྡེའི་ནང་ལོགས་ལ་ཡ། ལྷ་ཡི་ཐེག་དང་ཚངས་པའི་ཐེག་ཞེས་སོགས་ཀྱི། ད་ཚིག་གཞན་མ་དེ་ང་འགྲོ་གི་མི་འདུག་ད་ག་དུས་ཡིན་ནའི་མ་འགྲོ་ཞིག་ད་བཞག་བཞག་པ་རེད། ད་ཞུ་སྐྱེ་གི་ཡོད་མ་རེད། བྱས་བྱས་ད་ཨེ་ནི་ལྷ་ཡི་ཐེག་པ་ལྷ་མིའི་ཐེག་པ་ཟེར་ཡ་གཅིག་བྱས། ལྷ་མིའི་ཐེག་པ་ཟེར་ཡ་དེ་གི་ད་མ་གཞི་ནང་གི་ད་ཕྱི་དངོས་པོ་གཅིག་པོ་ལ་སྐད་ཆ་མ་བཤད་པ་བྱས་ནས་ནང་གི་བསམ་བློ་གལ་ཆེན་པོ་བརྩིས་པ་གང་ཞིག་ལ་ཨེ་ད་ཅིག་ནང་གི་བསམ་བློ་དེ་གཙོ་བོ་དད་པ་བྱས་བྱས། དད་པ་དང་འབྲེལ་བའི་ཐོག་ནས་ད་ཅིག་ག་ཟེར་དགོས་རེད། སྡུག་བསྔལ་ཇེ་ཉུང་འགྲོ་ཡག་དང་ཅིག་བདེ་སྐྱིད་ཡོང་ཡག་གི་ད་ཐབས་ཤེས་བྱེད་བསྡད་ཡག་ལྷ་མིའི་ཐེག་པ་ཟེར་དེ་བྱས། ཚངས་པའི་ཐེག་པ་ཟེར་དེ་ཡ་དེ་ད་ནང་བསམ་བློའི་ཐོག་ལ་ཡ་ཏོག་ཙམ་ད་བསམ་བློ་བཏང་ནས་སེམས་རྣམ་རྟོག་འདྲ་མི་འདྲ་འདི་གིས་རྐྱེན་པས་ཨེ་ནི་ལུས་ངག་གི་ལས་འདྲ་མི་འདྲ་བསགས་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་ཀྱི་རྣམ་རྟོག་ཅིག་ཕར་བཀག་ནས་སེམས་རྩེ་གཅིག་པ་ཏིང་ངེ་འཛིན། རིམ་པས་རིམ་པས་ཀྱི་ཚོར་བ་བཏང་སྙོམས་སྒང་ལ་གནས་ཡག་ཅིག་དེ་འདྲའི་གི་ད་འབད་རྩོལ་བྱེད་བསྡད་ཡག་གི་ཆོས་ཚུལ་ཅིག་དེ་ལ་ཚངས་པའི་ཐེག་པ་ཟེར། ད་དེ་ནས་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་སྐྱེ་བསྡད་ཡག་གི་ཨེ་ནི། འོ་ད་ངས་འགྲིག་གི་འོ། རྣམ་རྟོག་འདྲ་མི་འདྲ་སྐྱེ་བསྡད་ཡག་དེ་གི་དེ་རྩ་བ་དེ་བདག་ཏུ་འཛིན་པས་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་བདག་ཏུ་འཛིན་པའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་ཀྱི་རེད་ཟེར་ནས། ཨོ་ད་འདུག་ཟེར་ནས་བཤད་ཡ་དེ་ད་སངས་རྒྱས་པའི་ཐེག་པ་ཆགས་ཡོང་གི་ཡོད་རེད། ད་དེ་འདྲའི་འདྲ་བོའི་ལྷ་མིའི་ཐེག་པ་དང་ཚངས་པའི་ཐེག་པ་དང་སངས་རྒྱས་པའི་ཐེག་པ་དེའི་དེ་ཚང་མ་ལོག་གི་སེམས་ཡར་རྒྱས་གཏོང་ཡག་ཅིག་སེམས་ཀྱི་ཐོག་ལ་ཡ་དོ་སྣང་བྱས་བསྡད་པ་གཅིག་པ་རེད་དེ། ལྷ་མིའི་ཐེག་པ་དེ་གཙོ་བོ་དད་པའི་སྒང་ནས་འགྲོ་བསྡད་ཡག་ཅིག་ད་དཔེར་ན་དེང་སང་ཆ་བཞག་ན། ད་འདིའི་དེ་འདྲའི་ཐེག་པ་དེ་ཚོ་གྲས་དེ་ལོ་སྟོང་ཕྲག་ཕལ་ཆེར་གསུམ་ཙམ་ནང་ལོགས་ནས་བྱུང་བསྡད་པ་ཅིག་རེད་དེ་ཡོད་རེད་རྒྱ་གར་ནང་ལོགས་ལ། ད་དེ་རིང་ཁ་སང་བརྩིས་པ་ཡིན་ན་ཡང་། དཔེར་ན་ཡེ་ཤུའི་ཆོས། ཁ་ཆེའི་ཆོས། འཇུའུ་གི་ཆོས། ཨེ་ནི་ཕལ་ཆེར་道教ཟེར་དེ་ཕལ་ཆེར་རེད། ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་རིགས་ཅིག་འདུག་ག་འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་ད་བ་འདི་གི་དེ་གི་དད་པ་དེ་ཤུགས་ཆེན་པོ་ཡོང་ཡག་གི་དོན་དག་ལ་ཡ། ཨེ་ནི་སྣོད་བཅུད་འདི་ཐམས་ཅད་ལོ་འཇིག་རྟེན་བཀོད་པ་པོས་བཀོད་པ་རེད། ད་འཇིག་རྟེན་བཀོད་པ་པོ་ང་རང་ཚོ་པས་གང་ལྟར་པས་ཅིག་ག་སོག་རེད། ང་ཚོ་འཚོ་ཡག་དེ་གི་ཨེ་ནི་གཞི་རྩ་རུ་གཙོ་བོ་མཐར་ཐུག་རུ་དེ་ཨེ་ནི་འཇིག་རྟེན་བཀོད་པ་པོས་ད་བཀོད་པ་པོ་ལ་རག་ལས་པ་རེད། བཀོད་པ་པོ་དབང་གིས་བཀོད་པ་ཡིན་དུས་ཙང་ནས་བཀོད་པའི་རྣམ་འགྱུར་ཐམས་ཅད་བཀོད་པ་པོ་ཡི་ད་ག་སོག་རེད། བཀོད་པ་པོ་ལ་རག་ལས་པ་ཅིག་བཀོད་པ་པོ་ལ་ལྟོས་བསྡད་མཁན་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་མཚན་འདི་འདྲ་གི་ཐོག་ནས་བསམ་བློ་བཏང་ཡོང་དུས་བཀོད་པ་པོ་ལ་ཡ། བས་ཏེ་སྤུ་གུས་ཕ་མ་ལ་བས་རྩེ་གཅིག་ཏུ་ད་ང་རང་གི་བས་མདུན་ལམ་བས་ཆ་ཚང་ཁྱེད་རང་གིས་ཤེས་བསམ་པ་རུ་ཅིག་གིས་བློ་གཏད་བཅོལ་གི་རེད་བ། ད་འདི་ནང་བཞིན་བྱས་ནི་ད་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་ཐམས་ཅད་བཀོད་པ་ཅིག་ལ་ཡ་ཡིད་ཆེས་བྱས་ནས་ཡོང་དུས་དེ་ལ་ཡ་ཅིག་བློ་སྐྱེ་ཡ། དེ་ལ་བློ་བཅོལ་བྱེད་ཡ། དེ་ལ་བརྟེན་ནས་སོ་སོ་དཀའ་ངལ་རུ་འཕྲད་པ་ཡིན་ནའི་དཀོན་མཆོག་མཁྱེན་བསམ་པ་རེད། ཅིག་དེ་འདྲ་ཞིག་ཆགས་ཡོང་དུས་ཡང་ཅིག་བསམ་བློའི་ནང་ལ་དཀའ་ངལ་ཞིག་འཕྲད་ཡོང་དུས་ཅིག་ཐབས་ཟད་ནས་ད་དཔེ་ཨ་ཆད་འུ་ཐུག་ད་ག་རེ་བྱ་བ་རེད་བསམ་པ་རུ་ཅིག་དཔེ་ཅི་བྱ་གཏོལ་བྲལ་རུ་གྱུར་བསྡད་ཡ་དེ་མིན་པ་ཅིག་ད་འཇིག་རྟེན་བཀོད་པ་པོས་མཁྱེན་བསམ་པ་རུ་བྱས་ཡོང་དུས་བློ་གཏད་བཅོལ་ས་ཞིག་འདུག་ག་དེ་ཕན་གྱི་འདུག་ག་དེ་མི་མང་པོ་ལ་ཕན་གྱི་ཡོད་རེད་བ། ད་ལྟ་དུས་རབས་21པའི་ནང་ཆ་བཞག་ནས་མི་མང་པོ་ལ་དེ་ཕན་གྱི་འདུག་ག་ཨེ་ནི་འཇིག་རྟེན་བཀོད་པ་པོ་ལ་ཡ་ཡིད་ཆེས་བྱས་ནས་ག་རེ་བྱ་བ་རེད་ཟེར་ལབ་ན། བྱམས་པ་སྒོམ་དགོས་རེད། བརྩེ་བ་སྒོམ་དགོས་རེད། བཟོད་པ་སྒོམ་དགོས་རེད་ཟེར་ནས་ཟེར་གྱི་འདུག་ག་ཞེ་དྲག་ཡག་པོ་རེད་ཤག་མི་མང་པོ་ལ་ཕན་གྱི་ཡོད་རེད། ད་དེ་ནས་ཡང་ཚངས་པའི་ཐེག་པ་ཟེར་ལབ་ཡོང་དུས་ཙང་ནས། ད་དེ་མུ་སྟེགས་པའི་གཞུང་ནང་གཙོ་བོ་རེད། མུ་སྟེགས་པའི་གཞུང་ནང་ལོགས་ལ་ཡ། ཨེ་ནི། ཅིག་འདོད་པ་ལ་ཉེས་དམིགས་སུ་བལྟས། དང་ཨེ་ནི་ཁམས་གོང་མ་ལ་ཞི་བར་བལྟས། དེ་འདྲའི་འདྲ་བའི་ཞི་རགས་ཀྱི་རྣམ་པ་ཅན་གྱི་ད་ལམ་བསྒོམས་ནས་དེ་འདྲའི་གི་ཐོག་ནས་ཐ་ན་མཐར་ཐུག་ཨེ་ནི་ཚོར་བ་བདེ་བ་ལ་ཡིད་སུན་ནས་ད་ཚོར་བ་བཏང་སྙོམས་ལ་བརྟེན་བསྡད་ཡག་གི་ད་བསམ་གཏན་བཞི་པ་ཡན་ཆད་ཀྱི་ཏིང་ངེ་འཛིན་སྒོམ་བསྡད་ཡག་ད་དེ་ཚངས་པའི་ཐེག་པ་ཟེར་བྱས། ཤེས་སོང་ང་། དེ་ཐམས་ཅད་ལོག་གི་ངའོ་སྙམ་པའི་བློ་དེ་གི་གང་ལ་དམིགས་བསལ་ང་དེ་ཨེ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ་རང་རྐྱ་བ་ཞིག་ཡོད་བསྡད་པ་ལ་ཡིད་ཆེས་བྱས་བྱས། དེ་འདྲ་ཡིན་དུས་བདག་མེད་པའི་ལྟ་བ་དེ་བཤད་ཀྱི་ཡོད་མ་རེད། སངས་རྒྱས་པའི་ཐེག་པའི་ནང་ལོགས་ལ་ཡང་ངའོ་སྙམ་པའི་བློ་སྐྱེ་སའི་བློ། ངའོ་སྙམ་པའི་བློ་དེ་གི་དམིགས་པ་གང་ལ་དམིགས་སའི་ང་དེ་རང་རྐྱ་བ། ང་དེ་ཡོད་ཡོད་རེད། དམིགས་པ་དེ་ཡོད་རེད། ཡོད་རེད་དེ་ཡིན་ནའི་ངའོ་སྙམ་པའི་བློ་ཤུགས་ཆེན་པོ་སྐྱེ་ཡོང་དུས་ཙང་ནས། ང་དེ་ཕུང་པོ་ལ་དབང་བསྒྱུར་མཁན། ཕུང་པོ་ལ་ལྟོས་པ་མེད་པ། ཕུང་པོ་ལ་ཕར་དབང་བསྒྱུར་མཁན་ང་ཁོ་རང་རང་དབང་གི་ཡོད་བསྡད་པ་ཅིག་ང་རང་དབང་གི་ཐོག་ནས་གྲུབ་བསྡད་པ་ཅིག་གི་དེ་འདྲའི་ཅིག་གི་ད་བདག་ཏུ་འཛིན་པ་ཅིག་དེ་འདྲའི་གི་བདག་ཅིག་བཤད་ཀྱི་ཡོད། བདག་ཅིག་འདོད་པ་རེད། དེ་འདྲའི་གི་ད་སངས་རྒྱས་པའི་གཞུང་ནས་དེ་འདྲའི་གི་བདག་ཡོད་མ་རེད། བདག་ཟེར་ཡག་འདི་ཕུང་པོ་ལ་བརྟེན་ནས་གྲུབ་བསྡད་པ་ཅིག་རེད། ཕུང་པོ་ལ་ལྟོས་ནས་ཡོད་བསྡད་པ་ཅིག་རེད་མ་གཏོགས་ཕུང་པོ་ལ་ལྟོས་པ་མེད་པར་རང་དབང་གིས་གྲུབ་བསྡད་པ་ཅིག་གི་བདག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདག་མེད་པའི་ལྟ་བ་ཞེས་བཤད་ཡག་འདི་བཤད་པ་རེད། འདི་བཤད་ཡག་འདི་གི་ངའོ་སྙམ་པའི་བློ་ཤུགས་ཆེན་པོ་ཡོང་ཡག་འདི་ཤུགས་བཅག་ཡག་གི་དོན་དག་ལ་ཡང་བདག་མེད་པའི་ལྟ་བ་འདི་བཤད་ཀྱི་ཡོད་རེད། ལྟ་བ་འདི་སངས་རྒྱས་པའི་ཐེག་པའི་འགྲོ་སྟངས་ཐུན་མོང་ཡིན་པ་འདི་ཡིན་པ་རེད། ད་སངས་རྒྱས་པའི་ཆོས་འོ་རེད། ད་ངས་འདི་གཅིག་ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མི་འདྲ་བ་མང་པོ་འདུག་ག་ལྟ་བ་འདིའི་དེ་སྤྱོད་པ་བཟང་པོ་དགོས་ཡག་གི་བསླབ་བྱའི་ཐོག་ལ་ཡང་ད་ཆོས་ལུགས་གཙོ་ཆེ་འདི་ཚང་མ་ལོ་གཅིག་གྱུར་རེད། བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་། ཨེ་ནི་སོ་སོ་རང་ཁྲིམས་སྲུང་དགོས་རེད་ཟེར་ཡ། དེ་ཚོའི་གྲས་དེ་ཚང་མ་གཅིག་པ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་ལུགས་ཚང་མ་ལོག་ལ་ཡ་ཁོ་ད་ག་སོ་མི་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་ལ་ཕན་ཐོགས་ཀྱི་ནུས་པ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ལྟ་བའི་ཆ་ལ་བཤད་པ་ཡིན་ན། ཨ་ནི་མི་མཐུན་པ་མང་པོ་ཡོང་གི་ཡོད་རེད། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཀྱི་ནང་ལ་ཡིན་ན་ཡང་ ནང་གསེས་ཀྱི་ཡང་སོ་སོ་སོ་ལྟ་བ་མི་མཐུན་པ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཀྱི་ནང་ལོགས་ལ། དཔེར་ན་ཇེ་ཡིན་ཆ་བཞག་ན། འཇིག་རྟེན་བཀོད་པ་པོ་མི་འདོད་པ་གཅིག་པ་རེད། སངས་རྒྱས་པའི་ཆོས་ལུགས་གཅིག་པ་རེད། ད་ག་ནང་བཞིན་གྱི་གྲངས་ཅན་ལྷར་མེད་པ་ཆ་བཞག་ནས་འཇིག་རྟེན་བཀོད་པ་པོ་མི་འདོད་པ་གཅིག་པ་རེད། ཨ་ནི་ནང་པ་བྱས་འདི་གསུམ་པོ་དེ་འཇིག་རྟེན་བཀོད་པ་པོ་མི་འདོད་པ་གཅིག་པ་རེད་དེ། ཡིན་ནའི་ཡང་གཞན་གཉིས་པོ་དེ་གི་གང་ཟག་རང་རྐྱ་ཐུབ་པའི་མ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་འདོད་ཀྱི་རེད་ལ། རྟག་གཅིག་རང་དབང་བའི་བདག་འདོད་ཀྱི་ཡོད་རེད། སངས་རྒྱས་པས་ཨ་ནི་བདག་མི་འདོད་པ་རེད། བདག་མེད་པ་གསུང་གི་ཡོད་རེད། བྱས་ཙང་ཡང་ནང་གསེས་ཀྱི་ལྟ་བའི་ཆ་ལ་བཤད་ཡོང་དུས་མི་འདྲ་བའི་ཁྱད་པར་ཆེན་པོ་འདུག་བ། དེ་གིས་དེ་ལྟ་བ་མི་འདྲ་བ་ཡོད་པ་དེ་རྒྱུ་མཚན་དུ་བྱས་ཏེ། ཨ་ནི་ཆོས་ལུགས་འདི་ཡག་གི་རེད། ཆོས་ལུགས་འདི་སྡུག་གི་རེད་ཟེར་ནས་ལབ་ཡག་དེ་ཁག་པོ་ཞིག་རེད། དཔེར་ན་ང་ཚོ་ནད་ན་ཚ་ཅིག་ཡོང་པའི་ཁ་ཐུག་ལ། ནད་འདི་སེལ་ཡག་གི་ཨ་ནི་སྨན་བཏང་དུས་ཙང་ནས་སྨན་གོང་ཆེ་རུ་ཅིག་དང་སྨན་ཅིག་ཕ་གི་རིན་ཐང་ཆེ་རུ་ཅིག་གི་ལྟ་ཡག་མ་རེད་པ། ན་ཚ་ཁོ་རང་སྨན་ག་རེ་དགོས་ཀྱི་ཡོད་མེད་འདི་ལྟ་རྒྱུ་རེད་མ་གཏོགས་སྨན་རིན་ཐང་ཆེ་རུ་གི་རེད་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ན་ཚ་ཁོ་རང་ལ་ཏག་ཏག་ཕ་གི་ཕན་ཡག་གི་སྨན་བརྗོད་ན་རིན་ཐང་ཆེ་ཆུང་སྐད་ཆ་མ་རེད། སྨན་འདི་ནད་དེ་ལ་སྨན་འདི་ཟབ་ཤོས་རེད། ཡག་ཤོས་རེད། ནད་པ་དེ་ལ་ནད་དེ་ཡོད་དེ་ངེས་ཀྱི་ནད་པ་དེ་ལ་སྨན་འདི་ཡག་ཤོས་རེད་ཟེར་ལབ་ཐུབ་ཀྱི་རེད་པ། དཔེ་དེ་ནང་བཞིན་བྱས་ནས་ཆོས་ཀྱི་ནང་ལ་ཆ་བཞག་ན། སོ་སོའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཁམས་དང་མོས་པ་དང་བསྟུན་པའི་ལྟ་གྲུབ་འདི་གང་ཟག་དེ་ལ་རན་ཤོས་ཆགས་བསྡད་ཡོད་རེད། ཕན་ཤོས་ཆགས་བསྡད་ཡོད་རེད། དེ་རེད་མ་གཏོགས་ཨ་ནི་ལྟ་གྲུབ་ཕ་གི་ག་ཟེར་དགོས་རེད། ཕ་གི་ཟབ་པོ་ཡོད་བསྡད་པ་དང་རྒྱ་ཆེན་པོ་ཡོད་བསྡད་པ་གཅིག་ཨ་ནི་ཐམས་ཅད་ལ་དེ་ཨ་ནི་ཡག་གི་རེད་ཟེར་ལབ་ཐུབ་ཡག་དེ་ཁག་པོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་འོང་རེད། ད་ལྟ་གྲུབ་མི་འདྲ་བ་དེ་དགོས་ཀྱི་ཡོད་རེད། ག་རེ་ཟེར་ལབ་ན། ཁམས་དང་མོས་པ་མི་འདྲ་བ་ཡོད་རེད། དེ་ཡོད་པ་ཡིན་དུས་ཙང་ནས་དེ་དང་གང་ལ་གང་འཚམ་གྱི་གང་ལ་གང་འཚམ་གྱི་ལྟ་གྲུབ་མི་འདྲ་བ་ཅིག་དགོས་ཀྱི་ཡོད་རེད། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ནང་ལ་ཆ་བཞག་ན་བཅོམ་ལྡན་འདས་ལ་སྐྱབས་སུ་མཆི་མཁན། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་མཁན་གཅིག་གྱུར་གྱི་ནང་ལོགས་ལ་ཡ། ཨ་ནི་རྣམ་དཔྱོད་ཆེ་ཆུང་གི་ཁམས་དང་མོས་པའི་ཁྱད་པར་ལས་བཅོམ་ལྡན་འདས་ཀྱིས་ཨ་ནི། དཔེར་ན། ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཞེས་གསུངས་བསྡད་ཡ་དེ་གིས། ཕུང་པོ་དེ་ཕུང་པོའི་ཁུར་ཁུར་མཁན་གྱི་གང་ཟག་གམ་བདག་ཅིག་ཡོད་པ་འདྲ་པོ་ཅིག་གསུངས་འདུག་ག་བཅོམ་ལྡན་འདས་ཀྱིས། ད་ཡང་སྐབས་རེ་སེམས་དུལ་ན་བདེ་སྐྱིད་ཡོང་གི་རེད། བདག་དུལ་ན་བདེ་སྐྱིད་ཡོང་གི་རེད་ཟེར་ནས་གསུངས་བསྡད་ཡ་དེ་གིས་སེམས་སྒང་ནས་བདག་ཡོད་པའི་བཟོ་འདྲ་ཅིག་བདག་ཟེར་ཡ་དེ་དང་སེམས་ཟེར་ཡ་དེ་གཅིག་པ་གཅིག་པ་འདྲ་པོ་ཅིག་གིས་དེ་འདྲས་གསུངས་འདུག་ག་ཡང་མདོ་ཁ་ཤས་ཀྱི་ནང་ལོགས་ལ་ཡང་ཨ་ནི། གང་ཟག་མེད་ལས་ཡོད་ཟེར་དེ་འདྲ་གསུངས་འདུག་བ། དེའི་ནང་བཞིན་བྱས་ནས་གང་ཟག་མེད་ཕུང་པོ་ཡོད་ཟེར་སོགས་འདྲ་གསུངས་ཀྱི་འདུག་བ། འདུག་བ། ད་ཡང་གཞུང་ཁ་ཤས་ནང་ལོགས་ལ་ཡང་། ཕྱི་རོལ་སྣང་བ་ཡོད་མིན་ཏེ་ཟེར་ནས་ཕྱི་རོལ་ཡོད་མ་རེད། སེམས་འབའ་ཞིག་རེད་གསུངས་འདྲ་དེ་འདྲའི་འདུག་བ། བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་ལ། ད་ཡང་ཕྱི་རོལ་དང་ནང་གི་སེམས་དབྱེ་བ་མེད་པ་བྱས་བྱས་ནས་ཐམས་ཅད་ལོ་བདག་མེད་པ་རེད་ཟེར་གསུང་མཁན་ཅིག་འདུག་བ། མི་འདྲ་བ་འདུག་བ། དེ་བཅོམ་ལྡན་འདས་ཀྱི་ལ་སྐྱབས་སུ་མཆི་མཁན་གྱི་ནང་པ་ནང་པའི་ནང་ལོགས་ལ་ད་ཁ་སོ་ནང་པ་རང་ལ་གསུང་གི་ཡོད་རེད་བ། ནང་པ་ཞིག་ལ་གསུང་གི་ཡོད་རེད་བ། ས་ནང་པ་ཅིག་ནང་པའི་ནང་ལོགས་ལ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཁམས་དང་མོས་པ་མི་འདྲ་བ་དེ་དང་བསྟུན་པ་ཅིག་གི་ག་སོགས་རེད་ལྟ་གྲུབ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་གདུལ་བྱའི་བསམ་པའི་དབང་གིས་ཁོ་རའི་ཁམས་དང་མཐུན་པ་ཅིག་གི་ཆོས་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་གྲུབ་མཐའི་ནང་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ་ལྟ་བའི་ཆ་ནས་གྲུབ་མཐའ་སྨྲ་བ་བཞི་ཟེར་བཤད་ཡིན་པ་རེད། རྩ་བ་གྲུབ་མཐའ་སྨྲ་བ་བཞི་གྲུབ་མཐའ་བཞི་བྱས། གྲུབ་མཐའ་བཞིའི་ཐོག་ལ་ད་དུང་ནང་གསེས་ཀྱི་ཨ་ནི་ཕར་ཁྱད་པར་ཕར་དབྱེ་ཡིན་དུས་ཙང་ནས་གྲུབ་མཐའ་མང་པོ་བཞག་འདུག་ག་སངས་རྒྱས་པའི་ནང་ལོགས་ལ་གྲུབ་མཐའ་མི་འདྲ་བ་མང་པོ་འདུག་ག་ས་བ་དེ་ཡིས་དེ་ཁོ་དངོས་ཡོད་གནས་ཚུལ་ལ་སྒུག་འདུག་ག་ད་དེ་ཡི་རིགས་འགྲེ་བཏང་པ་ཡིན་ན་འཇིག་རྟེན་བཀོད་པ་པོ་འདོད་བསྡད་མཁན་གྱི་ལྟ་གྲུབ་དེ་ཡིས་དེ། མིའི་ཁམས་དང་མོས་པ་བྱེ་བྲག་པ་གཅིག་ལ་ལྟོས་ནས་དེ་སྒུག་འདུག་ག་ད་དེ་འདྲ་ཡིན་དུས་ང་ཚོ་ཆོས་ལུགས་ཚང་མ་ལོག་ལ་ཡ་ང་ཚོ་གུས་ཞབས་བྱེད་དགོས་ཡ། ཆོས་ལུགས་ཚང་མ་ལོག་ལ་ཡ་ དངོས་གནས་ཅིག་མི་མང་པོ་ལ་ཡང་ཕན་གྱི་ཡོད་རེད་བསམ་པ་དེ་ངོས་འཛིན་བྱས་པའི་ཐོག་ནས་ང་ཚོ་གུས་ཞབས་བྱས་དེ་གལ་ཆེན་པོ་རེད། ད་དད་པ་དང་གུས་པ་གཉིས་དབྱེ་བ་ཕྱེ་བྱས། དད་པ་བྱས་ཏེ་སོ་སོའི་ཆོས་དེ་ལ་དད་པ་བྱེད་རྒྱུ་རེད། གུས་པ་དེ་ཆོས་ཐམས་ཅད་ལ་བྱེད་ཡ་རེད་ཤག་ད་སངས་རྒྱས་པའི་ཆོས་ཀྱི་ད་ལྟ་བའི་ཆ་ནས་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ལབ་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱིས། རྟེན་ཅིང་འབྲེལ་པར་འབྱུང་སྟེ་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་པའི་གསུང་གི་པའི་ག་སོགས་རེད་པས་ད་ཟབ་གནད་རོ། པའི་གསུང་གི་པའི་དེ་ངོ་མཚར་སྐྱེ་ཡག་གི་ད་རྨད་དུ་བྱུང་བ་ཞིག་རེད་ཅེས་གསུངས་ཡིན་པ་རེད། བྱས་ནས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུང་ཡག་དེ། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དེ་གི་ལྟ་བའི་ཐོག་ནས་གསུང་གི་ཡོད་རེད། ལྟ་བ་དེའི་ཐོག་ནས་གསུང་གི་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན། ཨ་ནི། སྡུག་བསྔལ། ང་ཚོ་མི་འདོད་ཡག་གི་སྡུག་བསྔལ་དེ་དང་། འདོད་པའི་བདེ་བ་ཟེར་ཡག་དེ་གཉིས་པོ་དེ། རྒྱུ་མེད་པ་ལས་བྱུང་བ་མ་རེད། རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། ད་དཔེར་ན་རྒྱུ་མེད་པ། རྒྱང་འཕེན་པའི་རིགས་འགའ་ཤས་ཀྱིས་རྒྱུ་མེད་ལས་སྐྱེ་བ་བཤད་ཀྱི་ཡོད་རེད། དེ་བྱས་ན་ཧ་ཅང་ཐལ་འགྲོ་གི་རེད། དེ་མ་རེད། ད་ཡང་། གྲངས་ཅན་པ། གྲངས་ཅན་པའི་ཨ་ནི། སྤྱི་གཙོ་བོ་ཟེར་ཡག་གི་རྟག་པ་ཞིག་བཤད་ནས་དེ་ལས་སྐྱེས་པ་རེད་ཟེར་ཡག་འདྲ་བོ། ཡང་མུ་སྟེགས་པའི་གཞུང་ཁ་ཤས། རྡུལ་རྟག་པ་ཡིན་ན་རྟག་པའི་རྡུལ་ལས་སྐྱེས་པ་རེད་ཟེར་བ་ཡིན་ན། དེ་འདྲ་འདྲ་བཤད་ཀྱི་ཡོད་རེད། དེ་ཡང་མ་རེད། འཐད་ཀྱི་མ་རེད། ག་རེ་ཟེར་ལབ་ན། འབྲས་བུ་ལ་ང་ཚོ་མཐོང་བསྡད་ཡག་གི་འབྲས་བུ་ལ་འགྱུར་བ་འགྲོ་བསྡད་ཡག་དེ། འགྱུར་བ་འགྲོ་བསྡད་ཡག་གི་རང་བཞིན་ཞིག་རེད། འགྱུར་བ་འགྲོ་བསྡད་ཡག་གི་འབྲས་བུ་དེ་འདྲ་ཕྱིན་པ་ཡིན་དུས་ཙང་ནས་དེ་སྐྱེད་བྱེད་ཀྱི་རྒྱུ་དེ་འགྱུར་བ་འགྲོ་མཁན་ཞིག་ཡོང་དགོས་ཀྱི་རེད་མ་གཏོགས། འགྱུར་བ་མེད་པའི་རྟག་པའི་རང་བཞིན་གྱི་རྒྱུ་གཅིག་གིས་འགྱུར་བའི་རང་བཞིན་གྱི་འབྲས་བུ་སྐྱེ་ཐུབ་ཀྱི་མ་རེད་ཟེར་ནས་དེ་གསུང་གི་ཡོད་རེད། ད་དེ་ནས་ཡང་འཇིག་རྟེན་བཀོད་པ་པོ། འཇིག་རྟེན་བཀོད་པ་པོའི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་འཇིག་རྟེན་འབྱུང་བ་བཤད་ནས་བདེ་པོ་ཡོད་མ་རེད། ཕྱོགས་གཅིག་ནས་འཇིག་རྟེན་བཀོད་པ་པོ་རྟག་པ་རང་བྱུང་གི་སྐྱེས་བུ་ཞེས་བཤད་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་རྒྱུ་ལས་སྐྱེས་པ་བཤད་པ་བྱུང་ན་ཡང་རྙོག་དྲ་ཚ་པོ་ཆགས་ཡོང་གི་ཡོད་རེད་བ། བྱས་ཙང་ཀ་འཇིག་རྟེན་བཀོད་པ་པོ་དེ་རང་གི་ངང་གིས་རྒྱུ་མེད་རང་འཁྲུངས་ཅིག་ལ་ད་བཤད་དགོས་རེད་བ། བྱས་ཙང་ཀ་འཇིག་རྟེན་བཀོད་པ་པོ་ཨ་ནི་རྟག་པ་རང་བྱུང་གི་སྐྱེས་བུ་ཅིག་འདོད། སྐྱེས་བུ་གཅིག་དེ་འདྲ་ཅིག་གི་ད་ག་སོགས་རེད། ངོ་བོའམ་རང་བཞིན་ཅན་གཅིག་ལ་བཞག་ནས་དེ་ཡིས་བཀོད་པར་ལབ་ན། རྟག་པའི་རྒྱུ་ལས་བྱུང་བ་ཅིག་ཡང་ཆགས་ཡོང་གི་འདུག་ག་དེ་ཡང་མི་བདེ་བ་ཅིག་ཆགས་ཡོང་གི་ཡོད་རེད། ཡང་ཕྱོགས་གཅིག་ནས་ཨེ་ནི། འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་བརྩེ་བའི་རང་བཞིན་རེད་བ་ད། ཨེ་ནི་ནུས་པ་མཐར་ཐུག་པའི་རང་བཞིན་རེད་བ་ད། མཁྱེན་པ་མཐར་ཐུག་པ་ཅིག་ཆགས་བསྡད་པ་རེད་བ། ང་ཚོ་འཛམ་བུ་གླིང་རྙོག་དྲ་ཚ་པོ་ཞེ་པོ་ཅིག་གི་སྡུག་བསྔལ་མང་པོ་ཞེ་པོ་ཞིག་བསྡད་པ་ཅིག་འཇིག་རྟེན་བཀོད་པ་པོས་བཀོད་པ་གནང་ཟེར་ལབ་ནས་བདེ་པོ་ཟེར་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། འཇིག་རྟེན་བཀོད་པ་པོ། བཀོད་པ་པོའི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་ཟེར་ཡ་དེ་བདེ་པོ་ཡོད་མ་རེད། ད་འོ་ན་ག་རེ་ཟེར་ལབ་ན། ག་སོགས་རེད་ཕ་གི། འབྲས་བུ་འགྱུར་བ་འགྲོ་བསྡད་མཁན་དེ་དང་རིགས་མཚུངས་པ་ཅིག་གིས། ཡང་འགྱུར་བ་འགྲོ་བསྡད་མཁན། དེ་འདྲ་ཅིག་གི་ཐོག་ནས་ཨ་ནི་འབྲས་བུ་དེ་སྐྱེ་དགོས་ཀྱི་རེད། ད་དེ་ལ་ཡ། ཐོགས་མེད་ཀྱི་གཞུང་གི་ནང་ལོགས་ལ་ཡ། ཨ་ནི། ག་ས། རྟེན་ཅིང་འབྲེལ་པར་འབྱུང་བ། རྟེན་འབྲེལ་ཡན་ལག་12ཀྱི། རྟེན་འབྲེལ་ཡན་ལག་12ཀྱི་འདུག་ཟེར་བ་རྒྱུ་འབྲས་ཡོང་བསྡད་ཡ་དེ་ལ་ཡ་རྐྱེན་གསུམ་ཟེར་ཡ་ཞིག་གསུང་གི་ཡོད་རེད། རྐྱེན་གསུམ་ཟེར་ནས། གཡོ་བ་མེད་པའི་རྐྱེན་ཟེར་ནས་དཀོན་མཆོག་གི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་ཡང་མ་རེད། དེ་ནས་མི་རྟག་པའི་རྐྱེན་ཟེར་ཙ་ནས་རྒྱུ་དེ། རྒྱུ་དེས་བསྐྱེད་པའི་འབྲས་བུ་དེ་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་ཡག་གི་རང་བཞིན་ཅན་ཡིན་པ་ཡིན་དུས་ཙ་ནས་དེ་སྐྱེད་བྱེད་ཀྱི་རྒྱུ་ཁོ་རང་ཡང་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཅན་ཞིག་ཡིན་དགོས་ཀྱི་རེད། དེ་འདྲ་ཡིན་དུས་མི་རྟག་པའི་རྐྱེན། ད་ཡང་རྒྱུ་འབྲས་གཉིས་ཀ་ལོ་འགྱུར་བའི་རང་བཞིན་ཅན་གྱི་མི་རྟག་པ་ཡིན་པ་ཙམ་གྱིས་ཡང་འགྲིག་གི་མ་རེད། རིགས་མཐུན་པ་ཞིག་དགོས་ཀྱི་རེད། རེད་བ། དཔེར་ན་རྒྱུ་འབྲས་བུ་གཟུགས་ཅན་ཡིན་ན་རྒྱུ་དེའི་ཁོ་རང་གཟུགས་ཅན་གྱི་ཆོས། འབྲས་བུ་དེ་ཤེས་པ་ཙམ་ཞིག་པ་ཡིན་ན་གཟུགས་མེད་བེམ་མེད། ཤེས་པ་ཤེས་མྱོང་ཙམ་གྱི་བདག་ཉིད་ཡིན་པ་ཡིན་ན་ཁོ་དེ་དང་མཐུན་པའི་དེ་དང་རིགས་མཐུན་པ་ཅིག་གི་རིགས་མཐུན་པ་ཟེར་ནས་མི་འདུག་ད་ག་ད་དེ་དང་རྫས་མཐུན་པ་ཟེར་ནས་མི་འདུག་དེ་འདྲ་ཅིག་གི་ད་རྒྱུ་ལ་བརྟེན་ནས་ཡོང་དགོས་ཀྱི་རེད། དེ་འདྲ་ཡིན་དུས་ནུས་པའི་རྐྱེན། འབྲས་བུའི་རྣམ་འགྱུར་ག་འདྲས་ཡོད་བསྡད་པ་དེ་སྐྱེད་ཐུབ་ཡག་གི་ནུས་པ་ཡོད་བསྡད་པ་ཅིག་གི་རྒྱུ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་དུས་ནུས་པའི་རྐྱེན་ཟེར་ནས་རྐྱེན་གསུམ་ཞེས་བཤད་ཀྱི་འདུག་བ། འོ་ད་དེ་ལྟར་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་རྒྱུ་མེད་ལས་བྱུང་བ་མ་རེད། རྟག་པའི་རྒྱུ་ལས་བྱུང་བ་མ་རེད། འཇིག་རྟེན་བཀོད་པ་པོ་ལས་བྱུང་བ། འཇིག་རྟེན་བཀོད་པ་པོའི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་མ་རེད། རང་རང་གི་མཐུན་པའི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད་ཟེར་ཡག་གི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ད་དེ་བཤད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འབྲས་བུ་སྡུག་བསྔལ་ཟེར་ཡག་དེ་སྡུག་བསྔལ་སྐྱེ་ཡག་གི་ནུས་པ་ཡོད་བསྡད་པ་ཅིག་གི་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། གཏན་དུ་བདེ་བ་ཟེར་ཡག་བདེ་བ་ཟེར་ཡག་དེ་བདེ་སྐྱིད་སྟེར་ཡག་གི་ནུས་པ་ཡོད་བསྡད་པ་ཅིག་གི་རྒྱུ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ད་དེ་འདྲས་ཀྱི་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་དེ་ཡ། ད་དེ་གཞིར་བཞག་པའི་ཐོག་ལ་དེ་གཞི་བཞག་གི་ཐོག་ནས་བཅོམ་ལྡན་འདས་ཀྱིས་ཨ་ནི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར། ག་སོགས་རེད་བོད་ཀྱི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གཉིས་པོ་དེ་འདུག་གསུངས་ཡིན་པ་རེད། ད་རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས་ཟེར་ནས་གསུངས་བསྡད་ཡ་དེ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་ནས་གསུངས་བསྡད་ཡ་དེ། འགོག་པའི་བདེན་པ་ཟེར་ཡ་དེ་བྲལ་བའི་ཡོན་ཏན་ཅིག་ལ་བཤད་ཀྱི་ཡོད་རེད། བྲལ་བ། བྲལ་བའི་ཡོན་ཏན་ཅིག་ལ། ཁོ་འདུས་བྱས་མིན་པ་རེད། བ། ཁོ་བྲལ་རྒྱུའི་ཆོས་ཅིག་གཉེན་པོ་སྐྱེས་པའི་སྟོབས་ཀྱིས་མེད་སོང་བ་ཙམ། རང་དེ་འདྲས་ཀྱི་ད་བྲལ་བ། དེ་བྲལ་ས་དེ་ག་བ་རེད་ཟེར་ལབ་ན། སེམས་ཀྱི་ཆོས་ཉིད་སྒང་བསམ་གཏོང་རྒྱུ་རེད། རེད་བ། ད་འདི་ནང་པའི་གྲུབ་མཐའ་མི་འདྲ་བ་མང་པོ་ཡོད་པའི་ནང་ལོགས་ནས། ད་དབུ་མ་པའི་ལུགས། ད་གཞི་བཞག་བྱས་ནས་བཤད་ན། ཨ་ནི་སེམས་ཀྱི་ཆོས་ཉིད་སྒང་ལ་མཐའ་རུ་བསམ་བློ་གཏོང་ས་དེ། ག་སོགས་རེད་བོད་ཀྱི་དྲི་མ། ད་ཉོན་མོངས་དུག་གསུམ་ཟེར་དེ་གིས་མཚོན་པའི་སེམས་ཀྱི་སྐྱོན་འདི་གྱད་དེ་ཕྱིའི་གཟུགས་ཀྱི་སྟེང་གི་སྐྱོན་མ་རེད་པ། བེམ་པོའི་སྟེང་གི་སྐྱོན་མ་རེད་པ། ནང་སེམས་ཀྱི་སྟེང་གི་སྐྱོན་ཅིག་རེད་པ། སེམས་ཀྱི་སྟེང་གི་སྐྱོན་ཡིན་པ་དེ་ཁོས་སྡུག་བསྔལ་དྲན་གྱི་ཡོད་རེད་ལ། བློ་ཁོ་རང་གི་འཛིན་སྟངས་དེ་ཕྱིན་ཅི་ལོག་ཏུ་ཞུགས་བསྡད་མཁན་ཆགས་འདུག་པ། ཁོ་ལོག་པའི་ཤེས་པ་ཆགས་འདུག་པ། ལོག་ཤེས་ཅིག་དེ་འདྲ་ཡིན་དུས་ཙང་ནས་ཁོ་སྐྱོན་ཅན་རེད་འདུག་པ། རེད་བ། ཁོ་ད་སྐྱོན་ཅན་དེ་སེམས་ཀྱི་སྟེང་གི་འཛིན་སྟངས་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་ཅིག་གི་བློ་ཞིག་ཆགས་བསྡད་ཡོད་རེད་པ། ད་བློ་དེའི་གཉེན་པོ་དེ་སེམས་ཁོ་རང་གི་སྒང་ནས་ཕྱིན་ཅི་ལོག་གི་དོན་དེ་ཕྱིན་ཅི་ལོག་བློ་དེ་ཕྱིན་ཅི་ལོག་པ་ཡིན་པ་དེ་ཤེས་པ། བློ་དེ་གི་འཛིན་སྟངས་དེ་ཕྱིན་ཅི་ལོག་ཡིན་པ་ཅིག་ཤེས་པ་བྱས་ནས། འཛིན་སྟངས་དོན་ལ་མི་གནས་པ་ཡིན་པ་ཅིག་ཤེས་པ་བྱས་ནས། དེའི་ཤེས་པའི་བློ་དེ་གི་འཛིན་སྟངས་ཕྱིན་ཅི་ལོག་ཏུ་ཡོད་བསྡད་མཁན་དེ་ལ་ཡང་ཁོ་གནོད་ཡོང་གི་འདུག་ག། གནོད་ནས་ཤེས་པ་དེ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་མེད་ས་དེ་ག་པར་མེད་སོང་བ་རེད། སེམས་ཁོ་རང་གི་ངང་ལ་ཡང་ཞི་འགྲོ་ཡ་ཅིག་རེད་མ་གཏོགས་ཁོ་ཕྱི་ལོགས་འགྲོ་ཡ་མི་འདུག་ག། སེམས་ཁོ་རང་ངང་ལ་ཞི་སོང་ཙང་ནས་ག་རེ་ཟེར་ལབ་ན། རྨོངས་པ་དེ་སེམས་ཀྱི་ཆོས་ཉིད་ལ་རྨོངས་ནས་སེམས་བདེན་པས་སྟོང་བ་དེ་ལ་བདེན་པར་གྲུབ་པར་འཛིན་བསྡད་པའི་བློ་དེ་འདྲ་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས་སེམས་ཁོ་རང་གི་གནས་ལུགས་དེ་རང་བཞིན་གྱིས་སྟོང་བ་རེད་བ། ད་སྤང་བྱ་དེ་སྤང་བྱ་བདེན་འཛིན་དེ་སེམས་ཀྱི་ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཞིག་རེད་འདུག་བ། བྱས་ཙང་སེམས་ཀྱི་ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་སེམས་ཀྱི་ཆོས་ཉིད་ཇི་ལྟ་བ་བཞིན་དུ་ཤེས་པའི་བློ་དེ་གིས་གཉེན་པོ་སྐྱེས་ནས་འཛིན་སྟངས་འགལ་བའི་སྒོ་ནས་གནོད་བྱ་གནོད་བྱེད་ལ་ཕྱིན་ནས་གནོད་ནས་དེས་ཞི་འགྲོ་ཙང་ནས་སེམས་ཀྱི་ཆོས་ཉིད་ཀྱི་དབྱིངས་སེམས་ཀྱི་ཆོས་ཉིད་བདེན་པ་ངོ་མ་ག་རེ་ཡིན་པ་དེ་མངོན་དུ་གྱུར་ཡོང་དུས་ཙང་ནས་རེད་བ། དེ་ཁོང་དུ་ཆུད། དེ་ལ་གཉིས་སྣང་ནུབ་ནས་དེ་ལ་མངོན་དུ་གྱུར་ཡོང་དུས་ཙང་ནས་དྲི་མ་དེ་ཟད་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དྲི་མ་ཟད་དྲི་མ་ཟད་ཟེར་ཡག་བསམ་བློ་གཏོང་ས་ངོ་ཐོག་དེ་ད་རྒྱུ་རྐྱེན་མ་ཚང་བའི་དབང་གིས་ཟད་པ་སྐད་ཆ་མིན་པ་བྱས། ཁོ་དྲི་མ་ཟད་ཟེར་དེ་གཉེན་པོ་སྟོབས་ལྡན་སྐྱེས་པའི་སྟོབས་ཀྱིས་སེམས་ཀྱི་གནས་ལུགས་ཤེས་པའི་བློ་དེ་གིས་སེམས་ཀྱི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་རྟོགས་པའི་བློ་དེ་ཨེ་ནི་ག་ཚོད་ད་སེམས་ཀྱི་དབྱིངས་སུ་ཞི་ཟེར་ཡག་དང་སེམས་ཁོ་རང་གི་ངང་ལ་ཕར་ཐིམ་འགྲོ་ཡག་སོགས་བཤད་ཡོང་དུས་ཙང་ནས་སེམས་ཀྱི་ཆོས་ཀྱི་དབྱིངས་སུ་ཞི་བ་ཟེར། ད་ལྟ་ཆོས་ཉིད་ལ་རྨོངས་ནས་འགྱེལ་བསྡད་མཁན། ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ཆོས་ཉིད་ཇི་ལྟ་བ་བཞིན་དུ་རྟོགས་པའི་བློ་དེ། གང་གི་ཆོས་ཉིད་རེད་ཟེར་ན་གཙོ་བོ་གཙོ་བོ་སེམས་ཀྱི་ཆོས་ཉིད་ཞེས་པ་རེད། བུམ་པའི་ཆོས་ཉིད་ཆོས་ཉིད་ད་རེད་དེ། ད་འདི་བཤད་ཡོང་དུས་གཙོ་བོ་གཙོ་བོ་སེམས་ཀྱི་ཆོས་ཉིད་སྒང་བཤད་ཡོང་གི་ཡོད་རེད། ལྷག་པར་སྔགས་དང་འབྲེལ་ནས་བཤད་པ་ཡིན་ན་ད་དེ་གསལ་པོ་ཞེ་དྲག་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་དྲི་མ་ཆོས་ཀྱི་དབྱིངས་སུ་ཟད་ཟེར། ད་དྲི་མ་ཆོས་ཀྱི་དབྱིངས་སུ་དག་ཟེར་བ་ད་འགོག་བདེན་ཟེར་དེ་གང་བསམ་བཏང་གི་ཡོད་རེད། འགོག་བདེན་ཟེར་དེ། ད་དེ་འདྲའི་འབྲས་བུའི་འགོག་བདེན་དེ། དེ་འདྲའི་གི་བྲལ་བའི་ཡོན་ཏན་དེ། ཁོ་ར་རྒྱུ་རྐྱེན་གྱིས་རྒྱུ་བྱས་ནས་སྐྱེས་པ་དང་མ་རེད་དེ། རྩོལ་བ་ལ་བརྟེན་ནས་སྐྱེ་དགོས་པ་ཡིན་དུས་ཙང་ནས་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་པ་རེད། བྱུང་བ། སྤྱིར་རྟག་པའི་ཆོས་དེ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་མ་རེད་དེ། ནི་འགོག་པའི་བདེན་པ་ལྟ་བུ་ད་ག་ནང་བཞིན་སངས་རྒྱས་ཀྱི་ས་ཡི་འདུས་མ་བྱས་ཀྱི་ཡོན་ཏན་དེ་ཚོའི་གྲས་དེ་རྩོལ་བ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། ལམ་ལ་བརྟེན་ནས་བྱུང་བ་རེད། ཞེས་གསུངས་འདུག་ག་འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། ད་སེམས་ཀྱི་ཆོས་ཉིད་ཟེར་དེ་གང་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། ད་ཡི་གེ་ག་སོགས་རེད། ད་རྟེན་འབྱུང་ཟེར་ཡག་གི་དོན། རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཙམ་མ་ཡིན་པ། རྒྱུ་འབྲས་ཀྱི་རྟེན་འབྱུང་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རྒྱུ་མཚན་དུ་བྱས་བྱས། ཨེ་ནི། ཆོས་རྣམས། ག་ད་ཆོས་རྣམས་རེད་པ་རེད། དཔེར་ན། འབྲས་བུ་རྒྱུ་ལ་བརྟེན་ནས་འབྱུང་བ་ཅིག་ང་ཚོ་མཐོང་ཡོང་དུས་ཙང་ནས་ད་དེ་ར་སྤྲོད་བྱས་ནས་ད་དེ་ལ་བརྟེན་ནས་ཡག་པོ་བསམ་བློ་བཏང་པ་ཡིན་ན། འབྲས་བུ་དེ་གཞན་ལ་ལྟོས་པའི་རང་བཞིན་ཅན་ཅིག་ཡིན་ན། རྒྱུ་ལ་ལྟོས་ཆོག་གི་རེད་པ། འབྲས་བུ་དེ་གཞར་ཡང་གཞན་ལ་ལྟོས་དགོས་ཀྱི་མེད་ན་འབྲས་བུ་དེ་རྒྱུ་ལ་ལྟོས་ཀྱི་མ་རེད་པ། བྱས་ཙང་ཀ་འབྲས་བུས་མཚོན་པའི་ཆོས་གང་དང་གང་ཡིན། འབྲས་བུས་མཚོན་པའི་དཔེར་ན་ད་ག་སོགས་རེད། འདུས་བྱས་ཀྱི་ཆོས་གང་དང་གང་ཡིན་ན་ཡང་ཁོ་རང་གི་རང་བཞིན་དེ་ཁོ་རང་གྲུབ་ཡག་དེ་གཞན་ལ་ལྟོས་ནས་གྲུབ་དགོས་ཡག་ཅིག་ཡིན་པ། གཞན་ལ་རག་ལས་ནས་གྲུབ་དགོས་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་རྒྱུ་རྐྱེན་ལ་ལྟོས་པ་དེ་འཐད་ཀྱི་འདུག་ག་གཞན་ལ་རག་ལས་པ་ཟེར་ཡག་དེ་ག་རེ་བྱས་ནས་བྱུང་བ་རེད། གཞན་ལ་རག་ལས་ཡག་གི་རང་བཞིན་ཡིན་བསྡད་པ་དེ་ག་རེ་ཟེར་ལབ་ན། ཁོ་རང་དབང་གིས་གྲུབ་མེད་པའི་རྟགས་རེད་འདུག་ག་རང་དབང་གིས་གྲུབ་ཡོད་ན་གཞན་ལ་ལྟོས་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་བརྟེན་ནས་འབྱུང་བ་དེ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་དེ་ཚོ་བསམ་བློ་བཏང་པ་ཡིན་ན། ལྟོས་པའི་རང་བཞིན་ཡིན་པ་ཞིག་བསམ་བློ་འཁོར་ཐུབ་ཡ། ལྟོས་པའི་རང་བཞིན་ཡིན་པ་ཞིག་བསམ་བློ་འཁོར་ཡོང་དུས་ཙང་ནས་ཕར་བསམ་བློ་བཏང་ན་ལྟོས་པ་མེད་པའི་རང་དབང་བ་མེད་བསྡད་པ་ཅིག་བསམ་བློ་འཁོར་ཡོང་གི་རེད་པ། འོ་ད། ལྟོས་མེད་རང་དབང་གིས་གྲུབ་པའི་སྟོང་པ་དེ་ཆོས་ཉིད་གང་བསམ་བློ་བཏང་གི་ཡོད་རེད། དེ་ཁོ་ན་ཉིད་ཟེར་ཡག་གི། ད་འོ་འདི་བཤད་ཀྱི་ཡོད་རེད། འོ་ད་དེའི་ཐོག་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་འདི་གསུང་གི་འདི་འདྲ་ཡིན་པ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱིས་ག་ས། གང་གིས། བྱེད་སྒྲ་སྦྱར་བྱེད་སྒྲ་ཡིན་ས་རེད། གང་གིས་སྐྱེ་དང་འཇིག་པ་དག་ཚུལ་འདི་ཡིས་ནི་སྤངས་གྱུར་པ། རྟེན་ཅིང་འབྲེལ་པར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། བྱས་ནས་ད། སྐྱེ་བ་དང་འཇིག་པ་ང་ཚོ་མཐོང་ཡག་ཞིག་འདུག་ག་ད་སྐྱེ་བ་དང་འཇིག་པ་རགས་པ་དེ་ང་ཚོ་མཐོང་བསྡད་ཡོད་རེད། ད་སྐྱེ་བ་དང་འཇིག་པ་ཕྲ་མོ་དེ་ད་རགས་པ་མཐོང་བསྡད་པ་དེ་ལ་ལྟོས། དེའི་ཐོག་ནས་འདུག་བསམ་བློ་བཏང་ན་སྐད་ཅིག་སྐད་ཅིག་གིས་འཇིག་པའི་ཨེ་ནི་འཇིག་པ་དང་། འཇིག་པ་ཁོ་ར་སྐད་ཅིག་སྐད་ཅིག་གིས་ཕ་གིར་ད་སྐད་ཅིག་གིས་སྐྱེས་མ་ཐག་ཏུ་འཇིག་འདུག་ཟེར་ན་ད་སྐྱེ་འཇིག་ཕྲ་མོ་དེ་སྐྱེ་འཇིག་རགས་པའི་གོ་བའི་སྟེང་ནས་སྐྱེ་འཇིག་ཕྲ་མོ་དེ་ཤེས་དགོས་ཡ་ཞིག་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། གང་ལྟར་སྐྱེ་འཇིག་ང་ཚོ་མཐོང་ཡག་ཡོད། སྐྱེ་འཇིག་རགས་པ་དེ་ང་ཚོ་མཐོང་ཡག་ཡོད་བསྡད་པ་ཞིག་རེད། དེ་ལ་བརྟེན་ནས་སྐྱེ་འཇིག་ཕྲ་མོ་ང་ཚོ་དཔོག་ཐུབ་ཡག་ཞིག་རེད། དེ་འདྲ་རེད་པའི་སྐྱེ་འཇིག་ཅིག་ཡོང་གི་སྐྱེ་འཇིག་ཡོད་བསྡད་པ་དེ་རྒྱུ་མཚན་དུ་བྱས་བྱས། དེ་འདྲའི་སྐྱེ་འཇིག་གི་རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ། གང་གིས་སྐྱེ་དང་འཇིག་པ་དག་ཚུལ་འདི་ཡིས་ནི་སྤངས་གྱུར་པའི། དེ་འདྲའི་གི་སྐྱེ་འཇིག་ང་ཚོ་བློ་ལ་བཏང་ཡོང་དུས་ཙང་ནས་བློ་ལ་སྣང་ཡོང་དུས། སྐྱེ་བ་ལབ་དུས་བློས་དཔྱོད་པ་མ་ཡིན་པ། བློས་བཟོས་པ་མ་ཡིན། བློས་རློམ་པ་ཙམ་མ་ཡིན་པ། དོན་དངོས་པོ་ལ་སྐྱེ་ཞིང་འཇིག་པ་ཅིག་ཡོད་བསྡད་པ་ཅིག་ང་ཚོ་བློ་ལ་ཤར་ཡོང་གི་འདུག་ག་དེ་ཤར་བ་དེ་ཤར་བ་ལྟར་དུ་གྲུབ་ཡོད་ན་བདེན་པ་རེད་པ། བདེན་པ་ཡིན་དགོས་འདུག་ག་ལྟོས་མེད་རང་དབང་བ་ཅིག་བློ་ལ་ཤར་གི་འདུག་ག་ས་ལྟོས་མེད་རང་དབང་བ་དེ་ཤར་ཡོང་ཡ་དེ་ད་བསམ་བློ་ཞིག་བཏང་པ་ཡིན་ན། ཁོ་ལྟོས་ནས་གྲུབ་ཀྱི་འདུག་དེ་འདྲ་ཡིན་དུས་ང་ཚོ་བློ་ལ་ཡ་དོན་གྱི་ངོས་ནས་རང་དབང་གི་སྒོ་ནས་གྲུབ་པ་ལྟ་བུ་ཞིག་སྣང་གི་འདུག་སྟེ། སྣང་བ་ལྟར་དུ་གྲུབ་མེད། སྣང་བ་ལྟར་དུ་གྲུབ་མེད་ཐག་ཆོད་རེད་བསམ་པ་ཅིག་གི་ངེས་པ་ཐོབ་ཡ་ཞིག་འདུག་ག་དེ་འདྲ་ཡིན་དུས། གང་གིས་སྐྱེ་དང་འཇིག་པ་དག་ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་པར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། ད་དེ་གསུངས་ཡིན་པ་རེད། རྩ་བ་ད་དེ་འདྲ་ཡིན་དུས་ད་འདི་གི་རྟེན་འབྱུང་འདི། རྟེན་འབྱུང་ལ་ཡ་སྣང་བ་རྟེན་འབྲེལ་ཟེར་ཡ་ཅིག་སྣང་བ་རྟེན་འབྱུང་ཟེར་ཡ་ཅིག་དང་སྟོང་པ་རྟེན་འབྱུང་ཟེར་ཡ་ཅིག་གཉིས་བཤད། ད་གིན་གང་ལྟར་སྐད་ཆ་དེ་རྒྱུ་དང་འབྲས་བུ་ལ་བརྟེན་འདུག་ཡོང་གི་ཡོད་རེད་ཟེར་དེ་གི་སྣང་བ་རྟེན་འབྱུང་དུ་བཤད། སྣང་བ་རྟེན་འབྱུང་དེ་རྒྱུ་མཚན་དུ་བྱས་བྱས་སྟོང་པ་རྟེན་འབྱུང་དུ་བཤད་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་བཅོམ་འདི་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་པར་འབྱུང་སྟེ་ཚད་མའི་བཀའ། ག་ས་རྟེན་ཅིང་འབྲེལ་པར་འབྱུང་སྟེ་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ་ཟེར་ཏེ་གསུངས་ཡིན་པ་རེད། ངས་བོད་སྐད་རྒྱག་དུས་ཁྱེད་རང་ཚོ་ངའི་གདོང་ལ་ཞིབ་ལྟ་ག་ཅིག་ཅིག་ཧུ་ཐུག་གི། འོ་ཡ། དེ་འདྲ་ཡིན་དུས་ཙང་ནས། རྟེན་ཅིང་འབྲེལ་པར་འབྱུང་བ་ཟེར། ད་དེ་སངས་རྒྱས་པའི་གྲུབ་མཐའ་ད་ཐུན་མོང་ཡིན་པ་དེ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེའི་གི་ནང་གསེས་ཡང་འདུས་བྱས་རྟེན་འབྱུང་ཟེར་ཡ་ཞིག་དེ་གི་ཡང་རྒྱུ་འབྲས་རྟེན་འབྱུང་བཤད་སོང་ང་། རྒྱུ་འབྲས་རྟེན་འབྱུང་དེའི་ནང་པ་སངས་རྒྱས་པ་ཡོངས་རྫོགས་ལ་ཁས་ལེན་གྱི་ཡོད་རེད། ད་ནམ་རྒྱུན་འདི་ཁྱེད་རང་ཚོས་ཤེས་ན་ཡག་པོ་རེད། འདུས་བྱས་རྟེན་འབྱུང་ཟེར་ཡ་གཅིག་བྱས། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་གཅིག་བྱས། ད་གཅིག་དེ་ཆ་ཤས་ལ་ལྟོས་པའི་རྟེན་འབྱུང་གཅིག་བྱས། ད་འདི་ལབ་དུས་འདུས་བྱས་རྒྱུ་རྐྱེན་གྱིས་འདུས་བྱས་མ་བྱས་མཐའ་དག་ལོ་ཁོ་ཆ་ལ་ལྟོས་ནས་འདུས་བསྡད་མཁན་ཅིག་ཆ་ལ་ལྟོས་ནས་བཏགས་བཞག་པ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དཔེར་ན་ང་རང་ཚོས་ཆོས་གང་དང་གང་ཡིན་ན་ཡང་། སྣང་ཞིང་སྲིད་པའི་ཆོས་གང་དང་གང་ཡིན་ན་ཡང་། ཁོ་ཆ་ཤས་རེད་མ་གཏོགས་ཆ་མེད་ཡོད་མ་རེད་ལབ་པ་རེད། གཟུགས་ཅན་ཡིན་ན་ཕྱོགས་བརྩིས་ནས་བརྩིས་ཡོང་བ་ཡིན་ན་ཆ་ཡོད་མ་རེད། ཁ་ས་ཆ་བཅས་མ་གཏོགས་ཆ་མེད་ཡོད་མ་རེད། གཟུགས་ཀྱི་རྡུལ་ཕྲ་རབ་བརྩིས་པ་ཡིན་ན་ག་ཚོད་ཟེར་ན་ཁོ་ག་ཟེར་དགོས་རེད། ཕ་གི་ཁོ་རང་གོང་བུའི་ནུས་པ་རུ་མེད་པ་བྱས་བྱས། དཔེར་ན་ང་ཚོ་རྡུལ་ཕྲན་ཕྲ་མོ་ཕྲ་མོ་ཕྲ་མོ་གང་ལ་བར་དུ་ཟེར་ན་ཁོ་ཟླུམ་པོ་རུ་བཤད་ཀྱི་འདུག་ག་ཟླུམ་པོ་རུ་བྱེད། ཁོ་ཟླུམ་པོ་བརྩི་ས་གཅིག་གིས་ཁོ་གཅིག་ཁོ་གཟུགས་ཅན་ཆགས་ཀྱི་ཡོད་རེད་པ། ད་རེད་ད། བྱས་ཙང་ཁོ་དུ་མ་བསགས་ནས་ཕུང་པོ་ཆགས་ཀྱི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་མ་ཤེས་ན་དེང་སང་ད་ཅིག་ཀོན་ཊམ་ཤེས་མཁན་ཚོའི་གྲས་ཀྱི་ཀོན་ཊམ་ཕི་སིག་སི་ནང་ལོགས་ལ་ཡ། དེ་ད་དུང་ང་ཚོ་བསམ་བློ་བཏང་ཤེས་ག་ཚོད་རེད། རྩད་གཅོད་བྱེད་ཡ་དང་ཉམས་ཞིབ་བྱེད་ཡ་དང་གོ་བསྡུར་བྱེད་ཡ་ཏན་ཏན་ཡོད་པ་བཟོ་ཞིག་འདུག་བྱས་ནས་ད། སངས་རྒྱས་པའི་སྤྱི་ཡོངས་ནས་གསུང་ཡག་ལ་ཡ། གཟུགས་ཅན་ཅིག་ཡིན་ཕྱིན་ཆད་ལ། ཕྱོགས་ཀྱི་ཆ་དང་བཅས་པ་ཅིག་མ་གཏོགས་ཆ་མེད་ཡོད་མ་རེད། ནང་ཤེས་པ་མྱོང་བ་འདྲ་པོ་ཆ་བཞག་པ་ཡིན་ན། ཁོ། རྒྱུན་ཡོད་རེད། རྒྱུན་ཅན་རེད། རྒྱུན་ཅན། རྒྱུན་དུ་བཅས་པ་ཅིག་རྒྱུན་དུ་བཅས་པ་ཡིན་དུས་ཙང་ནས་ཁོ། སྐད་ཅིག་སྐད་ཅིག་སྐད་ཅིག་ཁོ་རང་རྒྱུན་དུ་ད་མཐུད་ནས་ཡོང་གི་ཡོད་རེད། དེ་ཁོ་ཅིག་ག་སོགས་རེད། རྒྱུན་གྱི་ཆ་མེད་བསྡད་པ་ཅིག་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཕྱི་བེམ་པོ་ཡིན་ནའི་འདྲ། ནང་ཤེས་པ་ཡིན་ནའི་འདྲ། ཚང་མ་ལ་ཆ་ཤས་རེད། དེ་འདྲ་ཡིན་དུས་ཙང་ནས། ཁོ་གཟུགས་ཅན་པའི་རྡུལ་ཕྲ་རབ་ཆ་བཞག་ནས་ཁོ་རང་ཆ་ཅན་ཆགས་ཡིན་དུས་ཙང་ནས་ཁོ་ཆ་ལ་ལྟོས་ནས་ཆ་ཅན་བཞག་རྒྱུ་མ་གཏོགས། ཆ་ཅན་ཅིག་ཡིན་ཕྱིན་ཆད་ལ། ཁོ་ཆ་ལ་ལྟོས་ནས་བཏགས་བཞག་པ་ཞིག་མ་གཏོགས། ཆ་ཤས་ལས་ལོགས་སུ་ཆ་ཅན་ཡན་གར་བ་ཉིད་ཡང་མེད་དེ་གསལ་པོ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ཡ། བྱས་ཙང་ཆ་ཅན་མེད་པ་ཡིན་ན་ཡང་། ཆ་ཤས་ཙམ་ཁོ་བཞག་ཐུབ་མ་རེད་པ། ཁོ་ཆ་ཅན་ལ་བརྟེན་ནས་ཆ་ཤས་བཞག་ཆ་ཤས་ལ་བརྟེན་ནས་ཆ་ཅན་བཞག་ཁོ་ཕར་བཞག་ག་བཙལ་ག་ཕྱིན་པ་ཡིན་ན་ཆ་ཅན་ཟེར་དེ་རྙེད་ཡ་མེད་བསྡད་པ་ཞིག་རེད་འདུག་ག་ས་འོ་ད་འདི་འདྲ་ཡིན་དུས་ཙང་ནས། ད་ག་ནང་བཞིན་གྱི་འདུས་མ་བྱས་ཀྱི་ཆོས་དེ་ཡེ་དེ་ཁོ་ར་སྤྱི་ཡོངས་ཀྱི་ཡང་འདུས་མ་བྱས་ཀྱི་ཆོས་ནང་ལོགས་ལ་སྤྱི་དང་བྱེ་བྲག་བཤད་ཡ་ཡོང་གི་རེད། ཁོ་སྤྱི་ཟེར་ལབ་དུས་ཙང་ནས་ཁོ་བྱེ་བྲག་ཆ་སོ་སོ་ལ་ལྟོས་ཆ་སོ་སོ་ལ་བརྟེན་ནས་བཏགས་བཞག་པ་ཞིག་རེད། སྤྱི་ཁོ་ར་མཛུབ་གུ་འཛུགས་ག་ཕྱིན་པ་ཡིན་ན། མུ་སྟེགས་པའི་གཞུང་འགའ་ཞིག་ནས་སྤྱི་ཡན་གར་བ་ཟེར་ནས་ཅིག་བཤད་ཀྱི་འདུག་བ། སྤྱི་དོན་གཞན། སྤྱི་དོན་གཞན་ཟེར་བཤད་ཀྱི་ཡོད་རེད། སངས་རྒྱས་པའི་གཞུང་ནང་ལོགས་ནས་སྤྱི་ཟེར་ཡ་དེ་ཆ་ཁ་སོགས་དེ་བྱེ་བྲག་ལ་ལྟོས་ནས་བཏགས་བཞག་པ་མ་གཏོགས་ཡོད་མ་རེད། ལྟ་བ་འདུག་ཟེར་ནས་གང་ལྟར་བཏགས་བཞག་པ་ཞིག་ད་ཅི་རེད་འདུག་ག་ད་དུས་ལབ་པ་ཡིན་ནའི་དུས་ཡོད་ནི་ཡོད་རེད། ཡིན་ནའི་དུས་བརྩི་སའི་གཞི་གཅིག་ལ་བརྟེན་ནས་དུས་བཞག་ན་མ་གཏོགས་དུས་ཁོ་རང་རྙེད་མི་འདུག་ག་ད་ག་ནང་བཞིན་གྱི་དུས་འདས་མ་འོངས་ད་ལྟ་དུས་གསུམ་ཞིག་ལབ་པ་ཡིན་ན། བཙལ་ག་ཕྱིན་པ་ཡིན་ན་ད་ལྟ་བ་ཟེར་དེ་ཧ་ལམ་རྙེད་ཡ་མི་འདུག་ག་ད་ལྟ་བ་རྙེད་ཡ་མེད་པ་ག་ཚོད་རེད། ད་ལྟ་བ་ཟེར་རྙེད་ཡ་མེད་པ་ཡིན་དུས་ཙང་ནས་ད་ལྟ་བ་ལ་ལྟོས་ནས་འདས་མ་འོངས་བཞག་རྒྱུ་མ་གཏོགས་ཡོད་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་ཡིན་ནའི། འོ་ན་དེ་འདྲ་ཡིན་དུས་ཙང་ནས་ཁོ་ལྟོས་ནས་བཞག་ཡ་ཅིག་མ་བརྟགས་མ་དཔྱད་པའི་ངང་ནས་ལྟོས་ནས་ཨ་ནི་འདས་མ་འོངས་ད་ལྟ་དུས་གསུམ། དཔེར་ཆ་བཞག་ན། ང་ཚོ་དཔེར་ན་དུས་རབས་21པ་ང་ཚོ་ད་ལྟ་བའི་དུས་རབས་རེད་ཟེར་ནས་བཤད་ཐུབ་ཀྱི་རེད་བ། ཤེས་སོང་ང་། དུས་རབས་20པ་ལ་ལྟོས་ནས། འདི་ད་ལྟ་བའི་དུས་རབས་20པ་དང་དུས་རབས་22པ་ལ་ལྟོས་ནས་21པ་འདི་ད་ལྟ་བ་རེད་ཟེར་ང་ཚོ་ལབ་དགོས་རེད་བ། ཁོ་ལྟོས་ནས་འདུག་བཞག་ན་འགྲིག་སོང་ང་། ད་ལོ་ལ་བརྩིས་པ་ཡིན་ནའི་ན་ནིང་གི་ལོ་དང་སང་ཕོད་ཀྱི་ལོ་གཉིས་ཀྱི་བར་གྱི་ལོ་དེ་ད་ལོ་ཟེར་ནས་མིང་བཏགས་ན་འགྲིག་ཡོད་རེད་བ། ད་ཡིན་ནའི་ཁོ་ཕར་འདུག་བཙལ་ག་ཕྱིན་པ་ཡིན་ན། ད་ལོ་ཟེར་ཡ་དེ་ཟླ་བ་12། ཟླ་བ་12དེ་ཕར་འདུག་དེད་ཕྱིན་པ་ཡིན་ན། ཟླ་བ་ཞག་ཆུ་ཚོད་སྐར་མ་སྐར་ཆ་བྱས་བརྩིས་པ་ཡིན་ན། སྐར་ཆ་ཕྱེད་ཡན་ཆད་དེ་འདས་པ་རེད། སྐར་ཆ་ཕྱེད་མན་ཆད་དེ་མ་འོངས་པ་རེད། ད་ལྟ་བ་མི་འདུག་བ། ཡང་མི་འདུག་བ། ས་བ་ན་དེ་དང་དེས་མཚོན་པའི་གང་དང་གང་ཡིན་ནའི་ད་ ད་ག་ནང་བཞིན་ང་ཚོ་བྱ་བྱེད་ལས་གསུམ་ཟེར་ལབ་པ་ཡིན་ན། ད་བྱེད་པ་པོ། བྱ་བ་དང་འབྲེལ་ནས་བྱེད་པ་པོ་བཞག་དགོས་རེད་བ། བྱ་བ་ཁོ་བྱེད་པ་པོ་དང་འབྲེལ་ནས་བཞག་དགོས་འདུག་བ། རེད་བ། བྱེད་པ་པོ་ལ་མ་ལྟོས་པའི་བྱ་བ། བྱ་བ་ལ་མ་ལྟོས་པའི་བྱེད་པ་པོ་མི་འདུག་བ། དེ་བཞིན་དུ་བྱ་བའི་ཡུལ། བྱ་བ་དང་འབྲེལ་ནས་བྱ་བའི་ཡུལ་བཞག་རྒྱུ་མ་གཏོགས་གཞན་བཞག་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་དང་དེས་མཚོན་པའི་མང་པོ་ཅིག་འདུག་བསམ་བློ་བཏང་པ་ཡིན་ན་ལྟོས་ནས་བཞག་ཡ་འདུག་བ། ལྟོས་ནས་བཞག་འདུག་བ། ས་བ་ད་དེ་འདྲ་རེད་པ། དེ་འདུས་བྱས་མ་བྱས་སྐད་ཆ་མ་རེད། ཆོས་ཐམས་ཅད་ལོག་ལྟོས་ནས་བཞག་པ་ཞིག་རེད་ཤག་བ་ད་དེ་གིས་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་དེ་རེད། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་གཅིག་བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་གཉིས་བཞག་ད་བརྟེན་ནས་བཏགས་པའི་རྟེན་འབྱུང་དེ་ལ་ཡང་གཉིས་བཞག་ཆ་ཤས་ལ་ལྟོས་ནས་བཏགས་པའི་རྟེན་འབྱུང་གཅིག་ད་ཁོ་ད་གིན་ལབ་ཡ་ནང་བཞིན་རེད། ཁོ་ད་ལྟོས་ནས་བཞག་ཡ་གཅིག་ཏུ་ཕར་བསམ་བློ་བཏང་ཡོང་དུས་ད་ཡུལ་གྱི་ངོས་ནས་འདི་ཟེར་ནས་མཛུབ་འཛུགས་ས་མེད་ད། ཐ་སྙད་པའི་བློས་བཏགས་པའི་སྒོ་ནས་ཡོད་པ་ཅིག་མ་གཏོགས། ངོ་བོ་ཞིག་ག་ཚོད་ངོ་བོ་སོགས་རེད། ཁོའི་ཡུལ་ལུགས་དེ། ཁོའི་ཡིན་ལུགས་ཟེར་ནས་མི་འདུག་ཁོའི་ཡུལ་ལུགས་དེ་སྡོད་ལུགས་དེ། ཕར་བཏགས་པ་བཏགས་ནས་ཡོད་པ་ཞིག་མ་གཏོགས། ཕར་བཏགས་པ་ལ་མ་ལྟོས་པར་ཁོ་རང་གི་ངོས་ནས་གྲུབ་བསྡད་པ་ཞིག་ཡོད་མ་རེད་ཟེར། ད་དེ། བརྟེན་ནས་བཏགས་པའི་རྟེན་འབྱུང་ཕྲ་མོ་དེ་ཡིན་པ་རེད། ད་དེ་ང་ཚོ་སྟོང་ཉིད་ཕྲ་མོ་ཟེར་ད་དེ་བསམ་བཏང་གི་ཡོད་རེད། ད་བརྟེན་ནས་བཏགས་པ་མ་ཡིན་པ་ཁོ་རང་ངོས་ནས་གྲུབ་པས་སྟོང་བ་འདི་ད་སྟོང་པ་ཉིད་ཟེར་ད་ངོ་ཐོག་ད་དེ་རེད། ད་ང་ཚོ་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམས་ཡང་དག་པའི་རྗེས་སུ་ལྟའོ། རྒྱ་སྐད་ནང་ལོགས་ཀྱང་སྒྲ་དེ་ཡོད་མ་རེད་ས། ཡོད་མ་རེད། བོད་སྐད་ནང་ལོགས་ཀྱང་སྒྲ་ཞིག་འདུག་དེ་ཀྱང་སྒྲ་དེ་ཡོད་ན་ཡག་གི་བཟོ་ཞིག་འདུག་ཀྱང་སྒྲ་དེ་ག་རེ་བྱེད་དགོས་ཟེར་ན། བཏགས་ཆོས་གང་ཟག་རང་བཞིན་གྱིས་མེད་པ་ཙམ་དུ་མ་ཟད་པའི་གང་ཟག་གང་ལ་བརྟེན་ནས་བཏགས་པའི་ཕུང་པོ་ལྔ་པོ་དེ་རང་བཞིན་གྱིས་མ་གྲུབ་པ་རེད་ཟེར་དུས་རྣམ་ཤེས་ཀྱི་ཕུང་པོ་ཡང་རང་བཞིན་གྱིས་མ་གྲུབ་པ་རེད་ཟེར་བཤད་ཡོང་གི་ཡོད་རེད། ས་ཁོ་ནུས་པ་ཆེན་པོ་འདུག་བ། ད། ཕུང་པོ་ལྔ་པོ་དེ་དག་གི་རང་བཞིན་གྱིས་སྟོང་པ་རྣམས་ཡང་དག་པའི་རྗེས་སུ་ལྟའོ་ཟེར་བ་ད་ཚིག་འདི་ཕུང་པོ་ལྔ་པོ་གཏན་ནས་ཡོད་མ་རེད་གསུངས་མི་འདུག་བ། ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པ་རེད་གསུངས་འདུག་བ། འོ་ད་གོ་བ་འདི་མར་ལེན་ནས་གཤམ་དེ་མར་མིག་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་གསུང་ཡ་གསུང་ཡ་དེ་ཚང་མ་ལོ། དོན་དག་དེ་འདི་རེད་ད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་རོ། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ཟེར་དེ་ཚོ་གྲས་དེ། མི་ཤེས་སྔས་མ་ངས་ལབ་རེད། ངས་རྩེད་མོ་ལ་རྩེ་བྱས་ད་ཨ་མདོ་གཅིག་གིས་ཁོས་ཤེས་རབ་སྙིང་པོ་ཉན་བསྡད་པ་ཡིན་པ་རེད། མི་གཅིག་གིས་ཤེས་རབ་སྙིང་པོ་ཀློག་ཁོས་ཤེས་རབ་སྙིང་པོ་བཏོན། མི་གཅིག་གིས་ཉན་བྱས་བསྡད་ནས། ཨ་ནི་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་ཟེར་ནས། ཨ་ནི་ཁོས་སྡོམ་རྒྱབ་བྱས་ད་མིག་མེད་རྣ་བ་མེད་སྣ་མེད་ཟེར་ལབ་ཀྱི་བསྡད་དགོས་མ་རེད། དེ་ལས་མགོ་མེད་ཟེར་ལབ་བཞག་ན་ཡག་ཤོས་རེད་ཟེར་ལབ་རེད། ད་འདིའི་བཟོ་འདྲ་བྱས་བྱས། ད་འདིའི་དེ་མེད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 ་ཟེར་ཡག་གི་དོན་དག་དེ། ཡི་གེ་བཏགས་ཏེ། ཕུང་པོ་ལྔ་པོ་དེ་རང་བཞིན་གྱིས་སྟོང་པ་རྣམས་ཡང་དག་པའི་རྗེས་སུ་ལྟའོ་ཟེར་ཡག་དེ་རང་བཞིན་གྱིས་སྟོང་པ་ཟེར་དེ་ལ་སྦྱར་གྱི་ཡོད་རེད། ཟེར་ཙང་མེད་པ་མ་རེད། ཡོད་རེད། ཡོད་སྟངས་འདི་བརྟེན་ནས་བཏགས་ཙམ་རེད། ད་མཐའ་གཉིས་སེལ་ཟེར་ཡག་དབུ་མའི་དོན་དག་འདི་ཡིན་པ་རེད། དེང་སང་ད་ཚན་རིག་ག་ད་ཕི་སིག་སི་ད་གཟུགས་ཅན་ཕྲ་མོའི་སྒང་ལ་འདུག་བསམ་བཏང་ནས་དཔྱད་པ་བྱས་ཡོང་དུས་ཙ་ནས་ཡུལ་གྱི་ངོས་ནས་མཛུབ་མོ་འཛུགས་ས་རུ་ད་མེད་བསྡད་པ་ཅིག་དེ་ཟེར་ནས་ཨ་ནི་ད་གཏན་མེད་ལ་འགྲོ་ཡག་གི་ཉེན་ཁ་ཞིག་སླེབས་འདུག་བ། ད་འདིའི་དཔྱད་པ་དེ་སྔ་མོ་ནས་ལོ་སྟོང་ཕྲག་ད་ག་ཚོད་རེད། གཉིས་ལྷག་ཙམ་གོང་ལ་ཡ་དཔྱད་པ་དེ་བྱུང་ནས། ས་ད་ཐལ་འགྱུར་བས་འདི་དབུ་མ་འཇུག་པའི་ནང་ཨོ་རེད། ད་ངས་ལ་ག་ས་འདི་རིན་ཆེན་ཕྲེང་བ་ཡ། རིན་ཆེན་ཕྲེང་བའི་ནང་ལ་ཡ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན། སྐྱེས་བུ་ཟེར་ཡ་དེ། སྐྱེས་བུའམ་གང་ཟག་ཟེར་ཡ་དེ་ཁམས་དྲུག་འདུས་པ་ལ་བརྟེན་ནས་བཞག་པ་མ་གཏོགས། ག་སོགས་རེད། བོད་སྐད་སྐྱེས་བུ་ཟེར་ནས་ཁོ་རང་མཛུབ་གུ་འཛུགས་ས་ཅིག་ཡོད་མ་རེད། སྐྱེས་བུ་ཁམས་དྲུག་འདུས་ཡང་དག་མ་ཡིན། ཇི་ལྟ་བར་དེ་བཞིན་ཁམས་ནི་རེ་རེར་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན་ཟེར་ནས། ད་ས་ཆུ་མེ་རླུང་ལ་སོགས་པའི་འབྱུང་བ་འདི་གྱད་དེ་ཁོ་རང་འབྱུང་བ་རེ་རེ་འབྱུང་བ་གཞན་འདུས་པ་ལ་བརྟེན་ནས་ཡོང་བསྡད་ཡ་ཅིག་གིས། འབྱུང་བ་དང་འབྱུང་འགྱུར་གཉིས་སུ་ཕྱེ་བའི་འབྱུང་བ་འདི་ཡི་དེ་ཁོ་རང་འབྱུང་བ་མེ་ལས་ས་ཆུ་རླུང་འདི་ཡི་དེ་ཡོད་རེད་པ་བྱས་བྱས། ས་དེ་འདྲ་དེ་ཡི་འབྱུང་བ་འདུས་ནས་ད་གྲུབ་བསྡད་པ་ཞིག་མ་གཏོགས། ཨ་ནི་ཁོ་རང་འདུས་ནས་བཏགས་བཞག་པ་ཞིག་མ་གཏོགས་ཡོད་མ་རེད་ཟེར་ནས་དེ་གསུང་གི་ཡོད་རེད། བྱས་ཙང་བ་ད་དེ་གི་ད་ག་ས་དེ་བཞིན་ཁམས་དྲུག་ག་ས། ཐ་མ། དེ་ལས་གཞན་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། ཇི་ལྟ་བ་དེ་བཞིན་ཁམས་ནི་རེ་རེར་ཡང་། འདུས་ཕྱིར། འབྱུང་བ་དེ་ཡི་དེ་ཁོ་རང་འདུས་པ་ལ་བརྟེན་ནས་བཏགས་བཞག་པ་ཞིག་རེད། ད་རྣམ་ཤེས་ཀྱི་ཕུང་པོ་ཟེར། རྣམ་ཤེས་ཟེར་ཡ་དེ་ཁོ་འདུས་པ་ལ་བརྟེན་ནས་བཏགས་བཞག་པ་ཞིག་རེད་ཟེར་ཙང་ནས་འདོགས་བྱེད་ཀྱི་རྟོག་པས་ཨ་ནི་ཕ་གིའི་གཞི་ཁོ་རང་མ་ཡིན་མཁན་གཅིག་ལ་རྟོག་པས་དེ་ལ་བརྟེན་ནས་དེ་དང་དེ་བཏགས་བཞག་པ་རེད། རེད་དོ། འོ་ད་འདི་རྒྱ་གར་ལ་ཡ་སངས་རྒྱས་པའི་ཆོས་ཀྱི་ད་ལོ་2500་ནང་ལོགས་ལ་ཡ། འོ་ད་དཔྱད་པ་བྱས་ནས་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། ད་ཡུལ་གྱི་ངོས་ནས་གྲུབ་མེད་པ་ཡིན་དུས་ཙང་ནས་ད་ཕན་གནོད་འགྲིག་གི་ཡོད་རེད། ཡོད་རེད། ཡོད་པ་ཡིན་དུས་ཙང་ནས་ད་ཡོད་པ་དེ་བཏགས་པའི་དབང་གིས་ཡོད་པ་མ་གཏོགས་འགྲོ་ས་མི་འདུག་ཟེར། དེ་འདྲ་ཡིན་དུས་ཙང་ནས་བཏགས་པའི་དབང་གིས་ཡོད་པ་ཟེར་ནས། བརྟེན་ནས་བཏགས་པ་ཟེར་ཡ་དེ་ད་སངས་རྒྱས་པའི་གཞུང་ནང་ལོགས་ལ་ལོ་སྟོང་ཕྲག་གཉིས་ལྷག་ཙམ་ནང་ལ་ད་གསུངས་ཏེ་བྱུང་བསྡད་ཡོད་རེད། ད་དེང་སང་ཚན་རིག་པས་ཡུལ་གྱི་ངོས་ནས་གྲུབ་མེད་པ་ཅིག་ད་ཧ་ལམ་གཟུགས་ཅན་གྱི་ཆོས་གཞི་བཞག་བྱས་ནས་ཡུལ་གྱི་ངོས་ནས་གྲུབ་མེད་པ་ཅིག་ཧ་ལམ་མཐོང་གི་ཡོད་རེད། ས་ད་ཡུལ་ལུགས་དེ་འཇོག་མ་ཤེས་པའི་སྒང་ལ་ལི་ཏོ་འདྲ་ཞིག་འདུག་ཡ་ད་བྱས་ན་ངས་ལ་ཁྱུག་པ་ར་ཞེ་གས་ཁྱེད་རང་ཆེན་པོ་དང་འགྲོ་གི་འདུག་མི་འདུག 那你们需要去上洗手间吗？要休息吗？ མི་འདུག་གས། ཕྱི་ལོགས་གནམ་ཆར་པ་རློན་པ་ཞེ་པོ་ཞིག་འདུག་དེ་ལས་བསྡད་ནས་སྐྱིད་པོ་མི་འགྲོ། སྐྱིད་པོ་ཏོག་ཙམ་འདུག་ཟེར་བྱས་ན་འདུག་པ་ད། ཚང་ཚོ་ཕྱི་ལོགས་བསྡད་གས་སུ་ད་སྐྱིད་པོ་ཤོར་ནས་ཨའུ་ཙི་རེད། གནམ་ནས་སླ་པོ་ཞེ་པོ་ཞིག་འདུག་ཨ་ནི་སླ་པོ་གནོན་པའི་ཞིག་ལ་ཞིག་འགྲིག་གི་རེད། ཡང་། ཡ་ཡ་ད་བྱས་ན་ཁྱེད་རང་ཚོ་འདི་སྐྱིད་པོ་དང་འགྲོ་དགོས་མཁན་ཡོད་ན་ཕྱིན། གཞན་ང་འདི་མ་མུ་མཐུད་བཤད་ཀྱི་ཡིན་ད། ཡ་ཡ་ད་བྱས་ན། ཨོ་ད་དེ་གི་ནི། སངས་རྒྱས་ཀྱི་ཆོས་ཡང་ཅིག་ལྟ་བའི་ཆ་ནས་ངོ་སྤྲོད་བཟོ་ཞིག་རེད་དེ་རེད། ད་བྱས་ན་ཁ་སང་ཡང་ད། དེར་མ་ཅིག་ད་བྱས་ན། ཁ་སང་དང་མཚམས་དེ། ཚུལ་ཁྲིམས་ཀྱི་ཆེ་བ་ལ་བཞི། དགེ་བ་དང་། དགེ་བ་དང་དཔག་ཏུ་མེད་པ་དང་ཕན་ཡོན་འདོགས་པ་དང་འབྲས་བུ་དང་ཕན་ཡོན་ཆེ་བའོ། ཡ་ད་ཚུལ། ད་དེ་ལ། དང་པོ་དགེ་བ་ཟེར་ཡ་འདི་ཡོན་ཏན་བཞི་དང་ལྡན་པའི་ཚུལ་ཁྲིམས་དེ། ཁ་སང་ཡི་གེ་རྟགས་ལས་ཡོན་ཏན་བཞི། གཞན་ལས་བླང་བ་དང་། ཨ་ནི་རང་གི་བསམ་པ་དག་པ་ལ་སོགས་པ་དེ་འདྲ་གི་ད་བཞི་གསུངས་བཞག་པ། ད་དེ་འདྲ་འདྲ་བའི་ཡོན་ཏན་བཞི་དང་ལྡན་པའི་ཚུལ་ཁྲིམས་དེ། ཡང་དག་པར་བླངས་པ་དང་བླངས་པའི་རྗེས་སུ་བསླབ་པ་ལ་ཡོན་ཏན་ཅི་ཡོད་ཅེ་ན། བདག་ལ་ཕན་པ་སོགས་སོ། ཡང་དག་པར་བླངས་པ་དང་རྗེས་སུ་བསླབ་པས། བདག་ལ་ཕན་པ་དང་གཞན་ལ་ཕན་པ་དང་སྐྱེ་བོ་མང་པོ་ལ་ཕན་པ་དང་ད་དེ། སྐྱེ་བོ་མང་པོ་ལ་ཕན་པ་དང་འཇིག་རྟེན་ལ་སྙིང་བརྩེ་བ་ལ་སོགས་པ་ད་ཡིད་གསུངས་བཞག་ད་དེ་ལ་ཡང་བདག་ལ་ཕན་པ་སོགས་གསུངས་སོ། དེ་ལ་ཉན་ཐོས་ཀྱི། དེ་ལ་ཉན་ཐོས་ལ་སོགས་པའི་བདག་ལ་ཕན་པ་ནི། བདེན་པ་ཤེས་པས་ཉོན་མོངས་པ་དང་སྡུག་བསྔལ་སྤངས་པ་ཐོབ་པའི་ཕྱིར་དུ། དོན་དང་བྱ་བ་ཉུང་ལ་རང་ཞི་བ་དང་དུལ་བ་ཙམ་སྒྲུབ་པའོ། ད་ཉན་རང་། དཔེར་ན་ཅིག་ང་ཚོ་འདུལ་བ་སོ་སོ་ཐར་པ་འདི། དཔེར་ན་ཚིག་ཁོ་རང་ད་པྲ་ཏི་མོཀྵ་ཟེར་ནས་གསུངས་ཏེ་ཡང་སོ་སོ་ཐར་པ་ཟེར་ཡག་གི་སོ་སོ་ཟེར་ཡག་གི་དོན་དག་གོ་ཡག་གཅིག་འདི་རང་ཉིད་སོ་སོ་ད་ཐར་པ་སྒྲུབ་ཡག་རེད་པ། རང་གཅིག་པུ། རང་གི་ད་རང་གི་ཁེ་ཕན་རྐྱང་རྐྱང་བསམ་བསྡད་ཡག་ཅིག་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་ལ་ཉན་ཐོས་ལ་སོགས་པའི་བདག་ལ་ཕན་པ་ནི། ད་སོ་སོ་ཐར་པ་ཟེར་ཡག་གི་ཚིག་ཁོ་རའི་གོ་བའི་སྟེང་ནས་རང་ཉིད་ཐར་པ་ཟེར་ཡག་ཅིག་ས་ད་རང་ཉིད་ཐར་པའི་ཆེད་དུ་ཨ་ནི་བདེན་བཞིའི་གནས་ལུགས་ཤེས་པའི་སྒོ་ནས་ཨ་ནི་བདེན་བཞིའི་སྤང་བླང་འཇུག་ལྡོག་ཚུལ་བཞིན་དུ་བྱས་ནས་ཐར་པ་སྒྲུབ་ཡག་ཅིག་འདིར། བདག་ལ་ཕན་པ་ནི་བདེན་པ་ཤེས་པས་ཉོན་མོངས་དང་སྡུག་བསྔལ་སྤངས་པ་ཐོབ་པའི་ཕྱིར་དུ། དོན་དང་བྱ་བ་ཉུང་ལ། རང་ཞི་བ་དང་དུལ་བ་ཙམ་སྒྲུབ་པའོ། བྱང་སེམས་ཀྱི་བདག་ལ་ཕན་པ་ནི། སྤངས་པ་གཉིས་དང་ཡེ་ཤེས་གཉིས་སོ། ད་འདི། ད་འདི་སྤངས་པ་གཉིས་དང་ཡེ་ཤེས་གཉིས་གསུངས་ཙང་ནི། ཕལ་ཆེར་ད་འདི་ཡང་འདི་ཤིག་ཤིག་གཤམ་དུ་དུང་མི་འགྲོ་ཨ། འདི་དོ་སྣང་སེ་མ་བྱུང་སྟེ། ད་སྤངས་པ་གཉིས་ད་འདུག་བསམ་ཚོད་ལ་བཤད་པ་ཡིན་ན། དེ། ད་ཉན་རང་ལས་ཁྱད་ཞུགས་པ་ཅིག་གསུང་། ཉན་རང་དགྲ་བཅོམ་པ་ལས་ཁྱད་ཞུགས་པ་གསུང་གི་ཡོད་པ་ཡིན་དུས་ཙང་ནས། ཉོན་མོངས་སྤངས་པའི་སྤངས་པ་དང་ཤེས་སྒྲིབ་སྤངས་པའི་སྤངས་པ་གཉིས་སྦྱར་ཡིན་ན། ད་ག་ནང་བཞིན་གྱི་ཡེ་ཤེས་གཉིས་གསུང་དུས་ཙང་ནས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་། ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཞེས་སྦྱར་ཆོག་མི་འགྲོ་ཨ། ད་ཉན་རང་དགྲ་བཅོམ་པ་ལ་ཡ་དཔེར་ན་སྟོང་ཉིད་མངོན་སུམ་དུ་རྟོགས་པ་ད་ཡོད་རེད། ཉོན་མོངས་སྤངས་པའི་བྲལ་བའི་ཁྱད་པར་དང་ལྡན་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་རྒྱུད་ལ་ཡོད་རེད། ཡིན་ནའི་ཤེས་བྱ་མཐའ་དག་ཤེས་པའི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་ཡོད་མ་རེད། བྱས་ཙང་འདུག་སེ་བྱས་ན། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཉན་རང་གི་ལམ་ལ་བརྟེན་ནས་ཨ་ནི་རང་དོན་གྱི་རང་དོན་ག་སོགས་ད། རང་ཉིད་ཐར་པའི་ཆེད་དུ་ལམ་ལ་བསླབ་ཀྱི་ཡོད་རེད་དེ། ཡིན་ནའི་འབྲས་བུ་ཨ་ནི་རང་གི་དོན་སྤངས་རྟོགས་སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན་མཐར་ཕྱིན་པ་བྱུང་ཡོད་མ་རེད་ཟེར་གྱི། བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཏེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ཏེ་རྣམ་མཁྱེན་སྒྲུབ་ཡག་གི་ཆེད་དུ་དམིགས་པ་ཡིན་དུས་ཙང་ནས་རང་དོན་ལ་ཆ་བཞག་ནས་སྤངས་པ་མཐར་ཐུག་ཡོན་ཏན་རྟོགས་པ་མཐར་ཐུག་མངའ་བསྡད་པ་བྱུང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་བྱང་ཆུབ་སེམས་དཔའི་སྡོམ་པས་གཞན་ལ་ཕན་པ་ནི་སེམས་བསྐྱེད་པའི་དུས་ན་རིགས་ཡོད་མེད་གཉིས་ཀ་ལ་ཕན་པར་ཞུགས་པའོ། ད་རིགས་མེད་པ་ལ་ཕན་པ་འཆད་པ་ན་སྐྱེ་བོ་མང་པོ་ལ་ཕན་པ་ནི་རེ་ཞིག་ངན་འགྲོ་ལས་སྐྱོབ་པ་མི་དགེ་བ་མ་སྐྱེས་པ་མི་སྐྱེད་པ་དང་སྐྱེས་པ་སྤོང་བའོ། སྐྱེ་བོ་མང་པོ་ལ་བདེ་བ་ནི་བདེ་འགྲོ་ལ་འགོད་པ་དགེ་བ་མ་སྐྱེས་པ་སྐྱེད་པ་དང་སྐྱེས་པ་སྤེལ་བའོ། ག་ས་ད་དེ་ཡང་ད་རང་ལ་ཕན་པ། ད་བྱང་ས་རང་གི་ནང་ལོགས་ལ་ཡང་དེ་འདུག་ག་ས། གཞན་རང་ལ་ཕན་པ་གཞན་ལ་ཕན་པ་སྐྱེ་བོ་མང་པོ་ལ་ཕན་པ། སྐྱེ་བོ་མང་པོ་ལ་བདེ་བ་དང་། ད་སྐྱེ་བོ་མང་པོ་ལ་བདེ་བ་ནི། བདེ་འགྲོ་ལ་འགོད་པ་དགེ་བ་མ་སྐྱེས་པ་སྐྱེད་པ་དང་སྐྱེས་པ་སྤེལ་བའོ། དེ་ནས་འཇིག་རྟེན་ལ་སྙིང་བརྩེ་བ་ཟེར་ཡ་དེ་ནི། རིགས་མེད་པའི་སྐྱེ་བོ་དེ་དག་གི་ནང་ནས་ཞེ་འགྲས་པ་དང་སྐལ་བ་མེད་པ་དང་སྣོད་དུ་གྱུར་ཀྱང་ལོག་པར་ལྟུང་བ་ངན་འགྲོར་སོང་བ་མགྲོན་པོ་ལྟ་བུ་ལ་ཕན་བདེའི་བསམ་པ་མི་གཏོང་བར་དུས་སུ་སྡོད་པའོ། དུས་ལ་སྡོད་པའོ། ད་དེ་ནས་འཇིག་རྟེན་ལ་སྙིང་བརྩེ་བ། འཇིག་རྟེན་ལ་སྙིང་བརྩེ་བ་ཟེར་བྱས། ནི་དེའི་གཞུག་གུ་དེ་ལྷ་དང་མི་རྣམས་ཀྱི་དོན་དང་ཟེར་བྱས། ད་དེ་ནས་རིགས་ཡོད་པ་ལ་ཕན་པ་འཆད་པ་ན། དེ་གི་ཡི་གེ་རྟགས་དེ་རིགས་མེད་པ་ལ་ཕན་པ་འཆད་པ། སྐྱེ་བོ་མང་པོ་ངན་འགྲོ་ལས་སྐྱོབ་ཡ། ད་རིགས་ཡོད་པ་ལ་ཕན་པ་འཆད་པ་ན། ལྷ་དང་མི་རྣམས་ཀྱི་དོན་ནི་རིགས་ཡོད་པ་དག་དགེ་སྦྱོང་གི་ཚུལ་ལ་འགོད་པའོ། འཕགས་ལམ་ལ་འགོད་ཡ། ལྷ་དང་མི་རྣམས་ཀྱི་དོན་དང་། ད་ཕན་པ་དང་བདེ་བར་འགྱུར་བའི། ཕན་པ་དང་བདེ་བར་འགྱུར་བ་ཟེར་དེ་ལ། ཕན་པར་འགྱུར་བ་ནི་དགེ་སྦྱོང་གི་ཚུལ་དེ་འདྲེན་པའི་ལམ་ཚོགས་སྦྱོར་རོ། ད་འཕགས་ལམ་ཐོབ་བྱེད་ཀྱི་སོ་སྐྱེ། ཨ་ནི། ག་རེ་ཟ། ཚོགས་སྦྱོར་གྱི་ལམ་བྱས། ད་དེ་ནས་བདེ་བར་འགྱུར་བ་ནི་ཚེ་འདི་ལ་བདེ་བར་གནས་པ་སྟེ་ཤིན་ཏུ་སྦྱངས་པའི་ལུས་སེམས་སིམ་པ་དང་རྣམ་པར་གྲོལ་བའི་བདེ་བ་མྱོང་བའོ། རྒྱུ་མཚན་དེ་དག་གི་ཕྱིར་ན་དགེ་བ་དེ་མི་བསླུ་བའོ། འགྲེལ་པ་རྣམས་ནས་རྣམ་གྲངས་གཞན་ཡང་བཤད་མོད་ཀྱི་མ་བྲིས་སོ། ད་དེ་ནས་དཔག་ཏུ་མེད་པ་ནི་བྱང་སེམས་ཀྱི་བསླབ་པའི་གཞི་དཔག་ཏུ་མེད་པ་བསྡུས་པའོ། ཕན་འདོགས་པ་ནི་འཇུག་པ་དང་འབྲས་བུའི་དུས་ན་སེམས་ཅན་ལ་ཕན་བདེའི་ཕྱིར་གནས་པའོ། ད་དེ། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་ཕྱིར་ཉེ་བར་གནས་པས་སེམས་ཅན་ཐམས་ཅད་ལ་ཕན་འདོགས་པ་ཡིན་པར་རིག་པར་བྱའོ། བྱང་སའི་ཚིག་དེ་འདྲ་ཞིག་འདུག་ད་དེ་རྗེ་རིན་པོ་ཆེ་གིས་འཇུག་པ་དང་འབྲས་བུའི་དུས་ན་གསུངས་ཟེར་ན། ད་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨེ་ནི། སྡོམ་པ་བླངས་བྱས། ཞུ་དགོས་རེད་པས། ད་གང་ལྟར། ཨ་ནི་ཕྱིན་དྲུག་ལ་སློབ་པ་ཡིན་དུས་ཙང་ནས་སེམས་བསྐྱེད་པ་ནས་བཟུང་གཅིག་གིས་ད་ལྟ་སློབ་པའི་ལམ་ལ་བསླབ་བཞིན་པའི་སྐབས་ནས་ཨེ་ནི། སེམས་ཅན་ལ་ཡང་མཐའ་གཅིག་ཏུ་ཕན་པ་སྒྲུབ་ཡག་ཅིག་མདོར་ན་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་གསུངས་ཏེ། དེ་འདྲ་རེད། སེམས་བསྐྱེད་པའི་ཉིན་མོ་དེ་ནས་བསམ་པ་ཐག་པས་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ཐམས་ཅད་སེམས་ཅན་མཐའ་དག་གི་དོན་ཁོ་ནར་དམིགས་བྱས་གནས་པ་ཡིན་དུས་ཙང་ནས། ད། འཇུག་པ་ཟེར་ཏེ། འཇུག་པའི་སྤྱོད་པ། སྒྲུབ་པའི་སྤྱོད་པ། གྲུབ་པའི་སྤྱོད་པ་ཟེར་སྤྱོད་པ་གསུམ་བྱ་ཡ་དེ་ལ་ཟེར་གྱི་ཡིན་ན་དེ། ད་ཐོག་མར་ལམ་ལ་སློབ་པའམ་ལམ་ལ་འཇུག་པའི་སྐབས་དང་། ལམ་ལ་འཇུག་པའམ་ལམ་ལ་སློབ་པའི་སྐབས་དང་། འབྲས་བུ་མངོན་དུ་བྱེད་པའི་དུས་ཏེ། ད་འཇུག་པ་དང་འབྲས་བུའམ་རྒྱུ་དང་འབྲས་བུའི་གནས་སྐབས་ཀུན་ཏུ་སེམས་ཅན་ཐམས་ཅད་ལ་ཕན་བདེ་འབའ་ཞིག་ད་སྒྲུབ་མཁན་ཅིག་ཡིན་དུས་ཙང་ནས་ཕན་འདོགས་པ་གསུངས་ཡིན་པ་རེད། འབྲས་བུ་དང་ཕན་ཡོན་ཆེ་བ་ནི། བྱང་སེམས་ཀྱི་སྐབས་ན་རྫོགས་པའི་བྱང་ཆུབ་འབྲས་བུར་འཛིན་པའི་འབྲས་བུ་ཆེ་བ་དང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་ཏེ། གཞན་གྱི་དོན་དུ་བྱང་ཆུབ། བླ་མེད་རྫོགས་བྱང་གི་བྱང་ཆུབ། ད་མངོན་དུ་བྱ་འདོད་ཀྱི་འདོད་པ་དང་མཚུངས་ལྡན་དུ་ཡོད་པའི་བློ་ཅིག་ཡིན་པ་ཡིན་དུས་ཙང་ནས། བྱང་སེམས་ཀྱི་སྐབས་ན་རྫོགས་པའི་བྱང་ཆུབ་འབྲས་བུར་འཛིན་པས། ད་ང་ཚོ་ཐེག་པ་ཆེན་པོ་ཟེར་ཡག་གི་ཆེན་པོའི་སྒྲ་བརྗོད་ཡག་དེ་བསམ་པ་རྒྱ་ཆེ་བ་དང་ཅིག་དམིགས་པ་རྒྱ་ཆེ་བ་དང་འབྲས་བུ་རྒྱ་ཆེ་བ་དང་དེ་འདྲ་མང་པོ་ཞིག་གསུང་གི་འདུག་བ། དེ་དག་ད་འདི་གི་ད་འབྲས་བུ་རྒྱ་ཆེ་བ། ཉོན་མོངས་ཙམ་སྤངས་པའི་དགྲ་བཅོམ་པའི་གོ་འཕང་དེ་ཙམ་མ་ཡིན་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྣམ་མཁྱེན་རྒྱལ་བའི་གོ་འཕང་དོན་དུ་གཉེར་བ་ཡིན་དུས་ཙང་ནས་འབྲས་བུ་ཆེ་བ་དང་། སངས་རྒྱས་པའི་སྐབས་ད་ཅི་ཙང་ལམ་ལ་སློབ་པའི་གནས་སྐབས་ལ་ཡི་འབྲས་བུ་འདི་འདྲ་ཞིག་ལ་ཡང་ད་དམིགས་བྱས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་དབང་གིས་བསམ་པ་རྒྱ་ཆེ་བ་ཆགས་ཀྱི་ཡོད་རེད། སངས་རྒྱས་པའི་སྐབས་ན་གཞན་ལ་འབྲས་བུ་སྦྱིན་པའི་ཕན་ཡོན་ཆེ་བའོ། རང་གི་བྱང་ཆུབ་མངོན་དུ་བྱེད་ཡ་དེ་ཡང་ཆེད་དུ་བྱ་བ་གཞན་དོན་དུ་བྱང་ཆུབ་མངོན་དུ་མཛད་པ་ཡིན་དུས་ཙང་ནས་བྱང་ཆུབ་ཐོབ་ཟིན་པའི་རྗེས་ལ་གཞན་དོན་འབའ་ཞིག་སྒྲུབ་ཡ་ཅིག་ཡིན་པ་ཡིན་དུས་ཙང་ནས། མ་རེད། གཞན་རྣམས་ག་ས། རྣམ་བཤད་སྙིང་རྒྱན་ནང་ལ་ཡ། གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ཡིན་ལ་ཞེས་གསུངས་ཡ་ནང་བཞིན་བྱས་ནས་གཞན་སེམས་ཅན་ཐམས་ཅད་ཀྱང་མི་གནས་པའི་མྱང་འདས་ཀྱི་ས་ལ་འགོད་འདོད་ཀྱི་བློ། འགོད་འདོད་ལ་མཐའ་གཅིག་ཏུ་བརྩོན་པ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ། ཨ་ནི་དཔེ་གཞན་དོན་སྒྲུབ་ཡ་ཡིན་པ་ཡིན་དུས་ཙང་ནས་གཞན་ལ་འབྲས་བུ་སྦྱིན་པའི་ཕན་ཡོན་ཆེ་བའོ། འདི་གསུངས་ཤག་ད་ཉན་ཐོས་རྣམས་ཀྱི་བསླབ་པ་གསུམ་ཐོག་མར་དགེ་བ་སོགས་ཡིན་ལ། ད་དེ་ཡིན་པ་མིན་འགྲོ་ཨ། ཉན་ཐོས་རྣམས་ཀྱི་ནི་བསླབ་པ་གསུམ་གྱི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཐོག་མར་དགེ་བ། ཏིང་ངེ་འཛིན་གྱི་བསླབ་པ་དེ་བར་དུ་དགེ་བ། ཤེས་རབ་ཀྱི་བསླབ་པ་དེ་ཐ་མར་དགེ་བ་རེད། བྱས་ཙང་ཀ་ཚུལ་ཁྲིམས་ཀྱི་བསླབ་པ་རྐྱང་རྐྱང་དེ་ཐོག་མཐའ་བར་གསུམ་དུ་དགེ་བ་ཞིག་མི་བཞག་པའི་བཟོ་ཞིག་མིན་འགྲོ་ཨ། བྱང་སེམས་ཀྱིས་ནི་ཚུལ་ཁྲིམས་འབའ་ཞིག་ལ་ཡང་བསམ་གཏན་དང་། བསམ་གཏན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ལྟ་ཅི་སྨོས་ཏེ། ཚུལ་ཁྲིམས་ཀྱི་བསླབ་པ་འབའ་ཞིག་ལ་ཡང་དེ་དག་ཡོད་པས་ཆེད་དུ་བྱ་བ་གཞན་དོན་དུ་རྣམ་མཁྱེན་དོན་གཉེར་གྱི་བསམ་པས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་བླངས་པ་ཡིན་དུས་ཙང་ནས་ཚུལ་ཁྲིམས་དེ་གའི་ཨ་ནི་ག་སོགས་རེད་ཕ་གི། འབའ་ཞིག་ཚུལ་ཁྲིམས་འབའ་ཞིག་ལ་ཡང་དེ་དག་ཡོད་དེ། དང་པོར་སེམས་བསྐྱེད་དུས་ནས་རང་གཞན་ལ་ཕན་པ་རྒྱས་བཤད་དང་བཅས་པ་ནི་ཐོག་མར་དགེ་བ་དང་། སེམས་ཅན། ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམ་མཁྱེན་རྒྱལ་བའི་ས་ལ་འགོད་འདོད་ཀྱི་བསམ་པས་བསམ་པ་དེ་ཐམས་ཅད་ནི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཐོག་མར་དགེ་བའི་བསླབ་པ་ཁོ་རང་ཚང་བསྡད་ཡོད་རེད། སེམས་ཅན་ལ་ཕན་འདོགས་པ་ནི་བར་དུ་དགེ་བ། སེམས་དེ་བླངས་ནས་ཕྱིན་དྲུག་གི་སྤྱོད་པས་ཕྱིན་དྲུག་གི་སྤྱོད་པ་དང་བསྡུ་བཞིའི་སྤྱོད་པ་འདི་འདྲས་ཀྱི་ཐོག་ནས་གཞན་དོན་འབའ་ཞིག་ལ་བརྩོན་བསྡད་པ་ཡིན་དུས་ཙང་ད་གིན་ལབ་པ་ནང་བཞིན་མདོར་ན་ག་སོགས་རེད་པས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་པ་ཡིན་དུས་ཙང་ནས་སེམས་ཅན་ལ་ཕན་འདོགས་པ་ནི་བར་དུ་དགེ་བ་དང་། འབྲས་བུ་དང་ཕན་ཡོན་ཆེ་བ་ནི་ཐ་མར་དགེ་བའོ། ད་དེ་ནས་ཐམས་ཅད་པས་རྒྱས་པར་བཤད་པ་ལ་གསུམ། བྱང་། ག་ས་བླང་བྱའི་ཚུལ་ཁྲིམས་བཤད་པ་དང་ལེན་པའི་ཚུལ་ཁྲིམས། མ་རེད། ལེན་པའི་ཚུལ་བཤད་པ་དང་སྲུང་བའི་ཚུལ་བཤད་པའོ། ད་དང་པོ་བླང་བྱའི་ཚུལ་ཁྲིམས་བཤད་པ་ལ་ཚུལ་ཁྲིམས་ཀྱི་ངོ་བོ་ངོས་བཟུང་ཡ་ཡིན་པ་རེད། དང་པོ་ལ་བཞི། དབྱེ་བ་དང་རང་བཞིན་དང་། ཕུན་སུམ་ཚོགས་པའི་རྒྱུ་དང་དོན་བསྡུ་བའོ། དང་པོ་ནི། བྱང་སེམས་ཀྱི་ཚུལ་ཁྲིམས་གང་ཞེ་ན། འདི་ལ་གཉིས་ལས། རྟེན་གྱི་དབྱེ་བ་ནི། རྟེན་གྱི་ནང་ཚན་མང་ཡང་། རིགས་མདོར་བསྡུ་ན་གཉིས་ཏེ། བྱང་སེམས་ཁྱིམ་པ་དང་། བྱང་སེམས་ཁྱིམ་པ་དང་བྱང་སེམས་རབ་བྱུང་གི་ཕྱོགས་སུ་གཏོགས་པ་སྟེ། དེ་དག་གི་རྟེན་ལ་ཡོད་པའི་ཚུལ་ཁྲིམས་ནི། ཚུལ་ཁྲིམས་ཐམས་ཅད་ཅེས་བྱ་སྟེ། བྱང་སེམས་ཁྱིམ་པ་དང་རབ་བྱུང་གི་རྟེན་ཐམས་ཅད་ཀྱིས་གང་ལ་བླང་བར་བྱ་བའི་ཚུལ་ཁྲིམས་ཡིན་པའི་ཕྱིར་རོ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ། ཁྱིམ་པས་བླང་ཡག་གི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གཅིག་དང་། རབ་བྱུང་གིས་བླང་ཡག་གི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གཅིག་གང་མེད་པ་བྱས། བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་དེ། རྟེན། ཨ་ནི་ཁྱིམ་པ་དང་རབ་བྱུང་གཉིས་ཀ་ལ་ཐུན་མོང་གི་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་རྟེན་ལ་ཡང་ནང་གསེས་གཉིས་གསུངས། ད་དེ་ནས། དེ་ཡང་འགྲོ་བ་གསུམ་ལས་ངན་སོང་དང་ལྷ་ཡི་འགྲོ་བ་ན་ཡོད་པའི་ཆོས་ཉིད་ཀྱིས་ཐོབ་པ་ནི་ཁྱིམ་པའི། ད་དེ་གཞན་ལུགས་རེད་ཤག་དེ་ཡང་འགྲོ་བ་གསུམ་ལས་ངན་སོང་དང་ལྷ་ཡི་འགྲོ་བ་ན་ཡོད་པའི་ཆོས་ཉིད་ཀྱིས་ཐོབ་པ་ནི་ཁྱིམ་པའི་ཚུལ་ཁྲིམས་དང་། མི་ཡི་འགྲོ་བ་ལ་ཡོད་པ་ནི་གཉིས་ཀའི་ཚུལ་ཁྲིམས་སོ་ཞེས་ཛི་ན་སུ་ཏྲས་བཤད་ཅིང་། ད་རྒྱ་གར་གྱི་འགྲེལ་པ་ཁ་ཤས་ཀྱིས་འདི་འདྲ་གསུངས་ཡོད་པ་རེད་བ། ས་མུ་དྲ། ས་མུ་དྲ་མེང་གས་བྱས་ཟེར་བའི་འགྲེལ་པ་ལས་ནི་ངན་སོང་དང་གཟུགས་ཁམས་ན་ཕ་རོལ་ལས་ལེན་པ་མེད་པའི་ཆོས་ཉིད་ཀྱིས་ཐོབ་པ་ཡོད་ལ། དེ་ནི་ཁྱིམ་པའི་ཚུལ་ཁྲིམས་སོ། འདོད་པའི་ལྷ་དང་མི་ལ་ནི་ཆོས་ཉིད་ཀྱིས་ཐོབ་པ་དང་ཕ་རོལ་ལས་ལེན་པ་གཉིས་ཀ་ཡོད་དེ། དེའི་ཕྱིར་དེ་ལ་ཁྱིམ་པ་དང་རབ་བྱུང་གི་ཕྱོགས་གཉིས་ཀ་ཡོད་དོ། བྱང་སེམས་ཀྱི་ཡོད་དོ་ཞེས་ད་ལུགས་མི་འདྲ་བ་དེ་བཀོད་ནས། བྱང་སེམས་ཀྱི་སྡོམ་པ་ཤི་འཕོས་ཀྱང་མི་གཏོང་བའི་ གང་དུ་སྐྱེས་ཀྱང་ཆོས་ཉིད་ཀྱིས་ཐོབ་པའི་ཚུལ་འོ་རེད། ཚུལ་ཁྲིམས་ཡོད་པར་འཆད་དོ་ཞེས་ད་འདི་བཞེད་ལུགས་འགོད་པར་བྱེད། ད་དེ་ལ་ཨེ་ནི། རང་ལུགས་བཞག་པ་དེ་སྤྱིར་བྱང་སེམས་ཀྱི་སྡོམ་པ་ཤི་འཕོས་ཀྱང་རྗེས་སུ་འབྲང་བའི་འགྲོ་བ་གསུམ་ཀ་ན་ཡོད་པར་ཐལ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ལབ་དུས་ཙང་ནས་ཇི་སྲིད་འཚོ་བའི་བར་དུ། དམིགས་ནས་སྡོམ་པ་བླངས་པ་མ་ཡིན་པར། ཇི་སྲིད་སངས་མ་རྒྱས་ཀྱི་བར་དུ། ཇི་སྲིད་བྱང་ཆུབ་སྙིང་པོའི་བར་དུ་ཟེར་བླངས་པ་ཡིན་དུས་ཙང་ནས་སྐྱེ་བ་བརྗེས་ནས་ཕྱི་ནས་སྡོམ་པ་དེ་བསྡད་བསྡད་ཀྱི་ཡོད་རེད། སྡོམ་པ་ཉམས་ཡག་གི་རྐྱེན་དུ་མ་འཕྲད་ན་སྡོམ་པ་བསྡད་བསྡད་ཀྱི་ཡོད་རེད། ད་སོ་ཐར་གྱི་སྡོམ་པ་དེ་ཇི་སྲིད་འཚོ་བའི་བར་དུ་ཟེར་ནས་ཚེ་གཅིག་གི་དབང་དུ་བྱས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་བྱང་སེམས་ཀྱི་སྡོམ་པ་ཤི་འཕོས་ཀྱང་རྗེས་སུ་འབྲང་བའི་འགྲོ་བ་གསུམ་ཀ་ན་ཡོད་པར་ཐལ་ལ། ཁྱིམ་པ་དང་རབ་བྱུང་གི་ཕྱོགས་གཉིས་སུ་འབྱེད་པ་ནི་དགེ་ཚུལ་ལ་སོགས་པ་རབ་བྱུང་སྡེ་ལྔའི་སྡོམ་པ་དང་ལྡན་པ་དང་མི་ལྡན་པའི་བྱང་སེམས་ཀྱི་དབང་དུ་བྱས་པ་ཡིན་ནོ། དེ་གསུངས་བཞག་རང་བཞིན་གྱི་དབྱེ་བ་ནི། ད་རབ་བྱུང་གི་ཕྱོགས་དང་ཁྱིམ་པའི་ཕྱོགས་གཉིས་ལ་བརྟེན་པའི་ཚུལ་ཁྲིམས་དེ་ཡང་མདོར་བསྡུ་ན། ད་རང་བཞིན་གྱི་ངོ་བོའི་སྒོ་ནས་དབྱེ་བ་ལ་ཡ། བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་དང་། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་དང་། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སེམས་ཅན་ལ་ཕན་འདོགས་པའི་ཚུལ་ཁྲིམས་གསུམ་སྟེ། བྱང་སེམས་ཀྱིས་བསྲུང་བར་བྱ་བའི་ཚུལ་ཁྲིམས་ཐམས་ཅད་ནི་གསུམ་པོ་འདིར་འདུས་པའི་ཕྱིར་རོ། ཅིའི་ཕྱིར་ཚུལ་ཁྲིམས་གསུམ་དུ་བྱས་ཤེ་ན། ད་ཡང་གཞན་ལུགས་འགོད་པ། ཉན་ཐོས་ཀྱི་ཐེག་པ་ལ་ཉོན་མོངས་རྩེ་འབྱིན་པའི་སོ་ཐར་དང་། རྐྱེན་ཡོད་ཀྱང་རེ་ཞིག་མི་ལྡང་བའི་བསམ་གཏན་གྱི་སྡོམ་པ་དང་། རྒྱུན་གཅོད་པའི་ཟག་མེད་ཀྱི་སྡོམ་པ་གསུམ་ཡོད་པ་དང་གྲངས་མཐུན་པར་བྱས་པའོ་ཞེས་འགྲེལ་པ་རྣམས་ལས་འཆད་མོད་ཀྱང་། ད་རང་ལུགས་བྱང་སེམས་ཀྱི་བྱ་བ་ནི་གཉིས་སུ་ཟད་དེ། རང་གི་རྒྱུད་སྨིན་པར་བྱ་བ་དང་གཞན་གྱི་རྒྱུད་སྨིན་པར་བྱེད་པའོ། དང་པོ་རང་གི་རྒྱུད་སྨིན་པར་བྱ་བ་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར། ཉེས་སྤྱོད་སྤོང་བ་དང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བྱས། དེ་ནས་ལེགས་སྤྱད་བསྡུ་བ་ཟེར་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས། དེ་གཉིས་སུ་ངེས་པས། ག་ས། ཉེས་སྤྱོད་སྡོམ་པ་དང་དགེ་བའི་ཆོས་སྡུད་པ་གཉིས་ཡིན་ལ། ད་རང་རྒྱུད་སྨིན་པར་བྱེད་དེ། གཞན་རྒྱུད་སྨིན་པར་བྱེད་པ་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དགོས་པའི་ཕྱིར་གསུམ་དུ་ངེས་སོ་ཞེས་བཤད་ན་ལེགས་སོ། ད་རང་རྒྱུད་སྨིན་པར་བྱེད་ཡ་ལ་ཐོག་མར་ཉེས་སྤྱོད་སྡོམ་པ་དེ་དགོས་ཀྱི་འདུག་ག་ཉེས་སྤྱོད་སྡོམ་པ་མེད་ན། དགེ་བའི་ཆོས་སྐྱེ་ཡ་ལ་ཁོས་བར་ཆད་བྱས་ཡོང་གི་རེད་པ། ཁོས་འགལ་རྐྱེན་བྱས་ཡོང་གི་རེད་པ། དེ་འདྲ་ཡིན་དུས་ཐོག་མར་ཉེས་སྤྱོད་སྡོམ་པ་དེ་དགོས་ཀྱི་ཡོད་རེད། ད་ཉེས་སྤྱོད་སྡོམ་པའི་ཐོག་ལ་ཨེ་ནི་ཉེས་སྤྱོད་སྡོམ་པ་ཙམ་གྱིས་དཔེ་འདུག་སེ་ཨེ་ནི་ག་སོག་རེད། སོབ་པོ་རུ་ཅིག་བསྡད་བསྡད་པས་འགྲིག་གི་ཡོད་མ་རེད། ཨེ་ནི་རྒྱུད་གོང་ནས་གོང་དུ་སྤེལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་འདི་ཞུ་གི་བསྡད་ཡོད་རང་ཅིག་གང་ལྟར་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་འདི་འགལ་རྐྱེན་སྤོང་བ་དེ་བྱས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་འདི་གིས་ད་མཐུན་རྐྱེན་བསྒྲུབས་ནས་རྒྱུད་གོང་ནས་གོང་དུ་སྤེལ་ཡ་དེ། ཡང་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་འདི་རང་སྲུང་གི་ཚུལ་དུ་བྱས། ནམ་རྒྱུན་ངས་འདི་ལྟར་བཤད་བསྡད་ཀྱི་ཡོད། སངས་རྒྱས་ཀྱི་ཆོས་འདི། གང་ལྟར་ཉོན་མོངས་ལ་ཉོན་མོངས་སྤངས་པའི་ད། ཉོན་མོངས་ལ་བརྟེན་གང་ལྟར་ཉོན་མོངས་དང་འབྲེལ་བསྡད་པའི་ཆོས། ཉོན་མོངས་དང་འབྲེལ་བསྡད་པ་ཟེར་བ་རེད་པས། ད་གང་ལྟར་ཉོན་མོངས་དང་འཐབ་ཡག་ཅིག་གི་ཆོས་ཆགས་བསྡད་ཡོད་རེད། ག་འདྲ་རེད་ལབ་ན། སྐྱེས་བུ་ཆུང་ངུའི་ཆོས་འདི། ཨེ་ནི། ཉེས་སྤྱོད་སྡོམ་ཡག་དེ། ཉོན་མོངས་པའི་དབང་གིས་བྱུང་བའི་ལུས་ངག་གི་སྤྱོད་པ་ཉེས་པ། ལུས་ངག་གི་ད་ཉེས་སྤྱོད་སྡོམ་ཡག་དེ་རིམ་པ་དང་པོ་དེ་བྱས། རང་སྲུང་གི་ཚུལ་དེ་བྱས། ཌི་ཕེན་སི་ཚུལ་དེ་བྱས། ད་དེ་ནས་རིམ་པ་གཉིས་པ་དེ་ཨེ་ནི་ཉོན་མོངས་སྤོང་ཡག་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཉོན་མོངས་སྤོང་ཡག་དེ་བྱས་ནས་ཨོ་ཕེན་སིབ། ད་ཕར་རྒོལ་བྱས་དེ་བྱས་ཉོན་མོངས་ལ་ཡ། ད་དེ་ནས་རིམ་པ་གསུམ་པ་དེ་ལ་ཉོན་མོངས་དེས་བཞག་པའི་བག་ཆགས་གཙང་མ་བཟོ་ཡ་དེ་བྱས། རིམ་པ་གསུམ་བཟོ་ཞིག་འདུག་ག་ས་དེ་རེད། འོ་ད་ངས་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། འོ་ད་འདི་གི་གང་ལྟར་ཐོག་མར་ཉོན་མོངས་པའི་ཉེས་སྤྱོད་ཐོན་བསྡད་ཡ་དེ་སྡོམ་ཡ་དེ་བྱས། དེ་ནས་རིམ་པས་ཀྱི་རྒྱུད་གོང་ནས་གོང་དུ། ད་དཔེར་ན་ག་ས། དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་བསྡད་ཡ་གི་སྔོན་ལ་ཉོན་མོངས་མེད་པ་བཟོ་བཟོའི་གོང་ལ་ཡ་ཉོན་མོངས་ཀྱི་དབང་གིས་ཐོན་པའི་ཉེས་སྤྱོད་དེ་སྡོམ་དགོས་ཀྱི་རེད་པ། ད་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བྱས། དེ་ནས་ཉོན་མོངས་སྤོང་ཡ། མཐར་ཐུག་ཉོན་མོངས་ཀྱིས་བཞག་པའི་བག་ཆགས་སྤོང་ཡ། དེ་ཡི་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས། ཨ་ནི་རང་གི་རྒྱུད་ག་ཚད་ཅིག་ད་ཉམས་མྱོང་ཡོད་པ་དེའི་ཚོད་ཀྱིས་གཞན་ལ་ཕན་བདེ་སྒྲུབ་ཡ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བྱས། 哦，接下来我们看第12页。 ད་དེ་ངས་ད་དེ་མ་ལོག་ཞིག་ཅིའི་ཕྱིར་ཚུལ་ཁྲིམས་གསུམ་གྱི་གོ་རིམ་དེ་ལྟར་ངེས་ཤེ་ན། ཉན་ཐོས་དང་ཐུན་མོང་བ་སྤོང་བའི་ཚུལ་ཁྲིམས་ནི། ཕྱི་མ་གཉིས་ཀྱི་རྒྱུ་དང་ཐུན་མོང་མ་ཡིན་པ་འཇུག་པའི་ཚུལ་ཁྲིམས་ནི། འོ་རེད། ཉན་ཐོས་དང་ཐུན་མོང་བ་སྤོང་བའི་ཚུལ་ཁྲིམས་ནི། ལུས་ངག་གི་ཉེས་སྤྱོད་སྡོམ་པའི་ཉན་ཐོས་དང་ཐུན་མོང་བ་ཡིན་བསྡད་པ། མདོར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནི། ཕྱི་མ་གཉིས་ཀྱི་རྒྱུ་ཐུན་མོང་མ་ཡིན་པ་འཇུག་པའི། མ་རེད། ཉན་ཐོས་དང་ཐུན་མོང་བ་སྤོང་བའི་ཚུལ་ཁྲིམས་ནི་ཕྱི་མ་གཉིས་ཀྱི་རྒྱུ་དང་། དེ་བཤད་ཞིག་དགོས་ཀྱི་ཡོད་ས་རེད། ཐུན་མོང་མ་ཡིན་པ་འཇུག་པའི་ཚུལ་ཁྲིམས་ནི། བདག་མ་གྲོལ་བས་གཞན་གྲོལ་བར་མི་རིགས། བདག་མ་ཞི་བས་གཞན་ཞི་བར་མི་འགྱུར་ཞེས་གསུངས་པའི་འགལ་བ་སྡུད་པ་དང་པོར་མ་བྱས་ན། སེམས་ཅན་གྱི་དོན་བྱེད་པར་མི་འགྱུར་བས་རིམ་པ་ངེས་པར་ས་མུ་དྲ་མེ་གྷས་བྱས་ཟེར་བའི་འགྲེལ་པར་བཤད་པ་ལྟར་འཐད་དོ། ཕ་གི་རྒྱ་ཡིག་འགྱུར་གྱི་ནང་ལོགས་ལ་ཡ། ཐུན་མོང་མ་ཡིན་པ་འཇུག་པའི་ཚུལ་ཁྲིམས་ཟེར་དེར་ག་རེ་བསྒྱུར་འདུག་ཐུན་མོང་མ་ཡིན་པའི་འཇུག་པའི་ཚུལ་དུ། འཇུག་པའི་ཚུལ་ཁྲིམས། བོད་ཡིག་འདི་ལྟ་ན་བོད་ཡིག་བོད་ཡིག་ལྟ་ན་ང་རྒྱ་ཡིག་ལྟ་ན། ཐུན་མོང་མ་ཡིན་པའི་འཇུག་པའི་ཚུལ་ཁྲིམས། ཐུན་མོང་མ་ཡིན་པའི་འཇུག་པའི་ཚུལ། བདག་མ་གྲོལ་བས་གཞན་གྲོལ་བར་མི་རིགས། ཉན་ཐོས་དང་ཐུན་མོང་བ། ཨོ་དེ་ཐུན་མོང་མ་ཡིན་པའི་འཇུག་པའི་ཚུལ་ནི་ཟེར། ཐུན་མོང་མ་ཡིན་པའི་ཚུལ་ཁྲིམས་ནང་ལོགས་ལ་ཟེར། འཇུག་པའི་ཚུལ་ཁྲིམས་ཟེར་འཇུག་དེ་ག་རེ་བརྒྱབ་འདུག་འཇུག་པ་རང་རེད་མི་འདུག་ཚུལ་ཁྲིམས་ནང་ལོགས་ལ་ཟེར། ཨ་ལས་ད་གང་ལྟར་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡིན་ས་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ། ཉན་ཐོས་དང་ཐུན་མོང་བ་སུ་ཙ་ནས། ཐུན་མོང་མ་ཡིན། གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས་སོ་ཐར་དང་ཐུན་མོང་བ་ཡིན་བསྡད་པ་ཚུལ་ཁྲིམས་ནི་ཕྱི་མ་གཉིས་ཀྱི་རྒྱུ་དང་བཤད་ཁྱབ། ཐུན་མོང་མ་ཡིན་པ་ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་འཇུག་པའི་ཚུལ་ཁྲིམས་ནི་བདག་མ་གྲོལ་བས་གཞན་གྲོལ་བར་མི་རིགས། བདག་མ་ཞི་བས་གཞན་ཞི་བར་མི་འགྱུར་ཞེས་གསུངས་པའི་འགལ་བ་སྡུད་པ་དང་པོར་མ་བྱས་ན་སེམས་ཅན་གྱི་དོན་བྱེད་པར་མི་འགྱུར་བས་རིམ་པ་ངེས་པར་ས་མུ་དྲ་མེ་གྷས་བྱས་ཟེར་བའི་འགྲེལ་པས་བཤད་པ་ལྟར་འཐད་དོ་གསུངས་ཏེ་འདི་ཕལ་ཆེར་འདི་ཡིན་ས་རེད། ད་དེ་ནས་རང་བཞིན་ལ་གསུམ་ལས། སྡོམ་པའི་ཚུལ་ཁྲིམས་ནི་སོ་ཐར་གྱི་སྡོམ་པ་རིགས་གསུམ་པོ་ཀ་ད། སོ་ཐར་གྱི་སྡོམ་པ་རིགས་བདུན་པོ་སྟེ། དེ་ཡང་དགེ་སློང་ཕ་མ་དང་དགེ་སློང་མ་དང་དགེ་ཚུལ་ཕ་མའི་ཚུལ་ཁྲིམས་ནི་རབ་བྱུང་གི་ཕྱོགས་དང་དགེ་བསྙེན་ཕ་མའི་ཚུལ་ཁྲིམས་ནི་ཁྱིམ་པའི་ཕྱོགས་ཡིན་ནོ། སོ་ཐར་རིགས་བརྒྱད་ཡོད་ཀྱང་བསྙེན་གནས་མ་གསུངས་པ་ནི་སྡོམ་པ་20་པའི་དཀའ་འགྲེལ་ལས་ཉིན་ཞག་གཅིག་པའི་ཡང་དག་པར་བླང་བ་ནི་དཀའ་བ་སྤྱོད་པ་དང་འདོད་པ་ལས་དབེན་པ་མ་ཡིན་པའི་ཕྱིར་དང་། ཡུན་རིང་པོ་རྗེས་སུ་མ་འབྲེལ་བའི་ཕྱིར། འདི་ལ་འོས་པ་མ་ཡིན་པས་མ་བསྟན་ཏོ་ཞེས་འབྱུང་བ་ལྟར་རོ། ད་ཡང་གཞན་ལུགས། ས་མུ་དྲ་མེ་གྷས་བྱས་ཟེར་བའི་འགྲེལ་པར་བསྙེན་གནས་ལ་ཉེ་བར་གནས་པའི་དགེ་བསྙེན་ཞེས་ཟེར་ཞིང་། དེ་དགེ་བསྙེན་དུ་འདུས་པས་མ་བསྟན་པའི་བཤད་ཡམས་དང་དགེ་སློང་མའི་སྡོམ་པ། དགེ་སློང་མའི་སྡོམ་པ་དགེ་སློང་མའི་སྡོམ་པར་འདུས་པ་ནི་འཐད་པར་མི་སྣང་ངོ་། ད་དེ་ནས་གལ་ཏེ་ད་དྲི་བ་གཅིག་གལ་ཏེ་བྱང་སེམས་ཀྱི་སྡོམ་པའི་ཚུལ་ཁྲིམས་ལ་རིགས་བདུན་ལས་གཞན་ཡོད་དམ་མེད། ཡོད་ན་བྱང་སར་རིགས་བདུན་ལས་གཞན་མ་གསུངས་པ་དང་འགལ་ལོ། ད་བྱང་སེམས་ཀྱི་སྡོམ་པའི་ཚུལ་ཁྲིམས་ལ་རིགས་བདུན་ལས་གཞན་མེད་ན། ད་བྱང་སེམས་ཀྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་ཡང་སོ་ཐར་གྱི་རིགས་བདུན། སོ་ཐར་རིགས་བདུན་གྱི་སྡོམ་པ་དེ་མ་གཏོགས་མེད་པ་ཡིན་ན་ནི། སོ་ཐར་ཤི་འཕོས་པས་གཏོང་བས། བྱང་སེམས་ཀྱི་སྡོམ་ལྡན་ཤི་འཕོས་པ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་མེད་པར་འགྱུར་ཞིང་། ལྷ་ཡི་རྟེན་གྱི་བྱང་ཆུབ་སེམས་དཔས། ལྷ་ཡི་རྟེན་སོ་ཐར་གྱི་སྡོམ་པའི་རྟེན་དུ་མི་རུང་བ། ཅེས་ལྷ་ཡི་རྟེན་གྱི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གསུམ་ལ་སློབ་པར་ཁས་ལེན་པའི་བྱང་སེམས་ཀྱི་སྡོམ་པ་བླང་དུ་མི་རུང་བར་འགྱུར་རོ་ཞེ་ན། དོགས་པ་བཀོད་ནས། འདི་ལ་བྱང་སེམས་ཀྱི་སྡོམ་ལྡན་རབ་བྱུང་ཡིན་ན་སོ་ཐར་རིགས་ལྔ་གང་རུང་སྡོམ་པའི་ཚུལ་ཁྲིམས་ཡིན་ལ། ད་མིའི་རྟེན་ཅན། སོ་ཐར་གྱི་ད་རྟེན་དུ་རུང་བ་དེ་འདྲའི་འདྲ་བོ་གཅིག་གི་སོ་ཐར་གྱི་སྡོམ་པ་དང་ལྡན་པ་ཞིག་ཡིན་པ་ཡིན་ན། དེའི་རྒྱུད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་བླངས་ཕན་ཆད་ནས་དེའི་རྒྱུད་ཀྱི་སོ་ཐར་རིགས་ལྔ་གང་རུང་དེ་བྱང་ཆུབ་སེམས་དཔའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡིན་ལ། བྱང་སེམས་ཀྱི་སྡོམ་ལྡན་དགེ་བསྙེན་ཕ་མ་ལྟ་བུའི་ཁྱིམ་པ་ཡིན་ན་སོ་ཐར་རིགས་གཉིས་གང་རུང་སྡོམ་པའི་ཚུལ་ཁྲིམས་སུ་བཟུང་ངོ་། ལྷ་ལྟ་བུ་སོ་ཐར་གྱི་རྟེན་དུ་མི་རུང་བའི་བྱང་སེམས་ཀྱི་སྡོམ་ལྡན་ཡིན་ན། ད་སོ་ཐར་གྱི་སྡོམ་པ་དེ་ཡོད་མ་རེད་དེ། མི་དགེ་བ་བཅུ་སྤོང་བའམ་ལུས་ངག་གི་མི་དགེ་བ་བདུན་སྤོང་བའི་སྤོང་བ་བདུན་ལྟ་བུ་རང་བཞིན་གྱི་ཁ་ན་མ་ཐོ་བ་སྤོང་བ། སོ་ཐར་རིགས་བདུན་དང་ཐུན་མོང་བ་རྣམས་སྡོམ་པའི་ཚུལ་ཁྲིམས་ཡིན་གྱི། སོ་སོ་ཐར་པའི་སྡོམ་པ་དངོས་མིན་ནོ། དེ་སྐད་དུ་ཡང་ལམ་སྒྲོན་གྱི་འགྲེལ་པ་ལས། དེ་ལ་སྡོམ་པའི་ཚུལ་ཁྲིམས་ནི་མི་བཅས་པའི་ཁ་ན་མ་ཐོ་བ་བསྲུང་བའི་སོ་སོ་ཐར་པ་རིགས་བདུན་གྱི་སྡོམ་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་བསྲུང་བ་མི་དགེ་བ་བཅུ་བསྲུང་བའོ་ཞེས་གསུངས་པས། ཨོ་ད་དེ་ཁག་གཉིས་གསུངས་འདུག་བ། སྡོམ་པའི་ཚུལ་བྱང་ཆུབ་སེམས་དཔའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ག་རེ་ཟེར་ལབ་ན། རབ་བྱུང་ཡིན་ན་ནི། བཅས་པའི་ཁ་ན་མ་ཐོ་བའི། བཅས་པའི་ཁ་ན་མ་ཐོ་བ་སྲུང་བའི་སོ་སོར་ཐར་པ་རིགས་བདུན་གྱི་སྡོམ་པ་དང་། ད། དེ་འདྲའི་སོ་ཐར་གྱི་སྡོམ་ལྡན་མིན་པ་ཅིག་དང་ཡང་ན་སོ་ཐར་གྱི་རྟེན་དུ་མི་རུང་བ་དེ་འདྲའི་གི་རྒྱུད་ལ་ཡིན་ན་རང་བཞིན་གྱི་ཁ་ན་མ་ཐོ་བ་སྲུང་བ་མི་དགེ་བ་བཅུ་སྲུང་བའོ་ཞེས་གསུངས་པས། དང་པོ་ནི་སོ་ཐར་དངོས་ཡིན་ལ་ཕྱི་མ་ནི་སོ་ཐར་རིགས་བདུན་དང་ཐུན་མོང་བ་ཙམ་ཡིན་པའི་ཕྱིར་དང་། དགོངས་རྒྱན་ལས་ཀྱང་དེ་ལ་སྡོམ་པའི་ཚུལ་ཁྲིམས་གང་ཡིན་པ་དེ་ནི་ལྡོག་པའི་ཚུལ་ཁྲིམས་ཀྱང་ངོ་། དེ་ཡང་སྤོང་བ་རྣམ་པ་བདུན་གྱི་མཚན་ཉིད་ཅན་འདི་ནི་འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དང་ཡང་དག་པའི་ལྟ་བ་རྣམས་ཏེ་ཆོས་གསུམ་ནི་དེ་ཀུན་ནས་སློང་བར་བྱེད་པའོ། ཞེས་པ་དང་ཀུན་ནས་སློང་བར་བྱེད་པ་དང་བཅས་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ན་དགེ་བ་བཅུའི་ལས་ཀྱི་ལམ་རྣམས་སུ་འགྱུར་རོ། གཞན་གནོད་གཞི་དང་བཅས་པ། ཀུན་སློང་དང་བཅས་པ་ཟེར་ད་ཀུན་སློང་བརྣབ་སེམས་གནོད་སེམས་ལོག་ལྟ་དེ་གསུམ་པོ་དེ་ཀུན་སློང་ལ་བཞག་ནས། འོ་ད། སོ་ཐར་གྱི་སྤོང་བ་རྣམ་པ་བདུན་དང་། ཨེ་ནི། ཆོས་གསུམ་ཟེར་དེ་དེའི་བཅས་ཡིན་དུས་ཙང་ནས་མི་དགེ་བཅུ་ཆ་ཚང་ལོག་རེད་གསུངས་ཤག་ཅེས་གསུངས་པ་ལྟར་རོ། སྡོམ་པ་20་པའི་དཀའ་འགྲེལ་ལས་ཀྱང་བྱང་སར་སོ་ཐར་རིགས་བདུན་སྡོམ་པའི་ཚུལ་ཁྲིམས་སུ་གསུངས་པ་ལྟར་བཤད་པའི་སྐབས་སུ་སོ་སོར་ཐར་པའི་སྡོམ་པ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་ཡན་ལག་ཏུ་གྱུར་པ་ཡིན་ཏེ་ཕྱོགས་གཅིག་ཉིད་དུ་རིག་པར་བྱའོ། དེའི་ཕྱིར་སོ་སོར་ཐར་པའི་སྡོམ་པ་གཞན་དང་ལྡན་པ་འདིས་བྱང་ཆུབ་སེམས་དཔའི་སྡོམ་པ་ཡང་དག་པར་ལེན་པའི་དོན་དུ་གྱུར་པ་ལ། བསླབ་པའི་ཚིག་འདི་ཡང་སྦྱིན་པར་བྱ་ཞེས་བྱ་བའི་དོན་དུ་འདི་ལ་སྲོག་གཅོད་པ་ལ་སོགས་པ་ལས་ལྡོག་པའི་ཆོ་ག་གཞན་པ་ཉིད་ནི་མ་ཡིན་ནོ། མ་ཡིན་ཞིང་དེ་རྣམས་ལས་ཀྱང་ལྡོག་པ་མ་ཡིན་པ་ལ་ནུས་པའི་བྱང་ཆུབ་སེམས་དཔའི་སྡོམ་པ་ཡང་དག་པར་ལེན་པའི་དོན་དུ་གྱུར་པ་ཡང་ཡོད་པ་མ་ཡིན་ནོ་ཞེས་སྲོག་གཅོད་སོགས་ལས་ལྡོག་འདོད་མེད་པ་ནི་བྱང་སེམས་ཀྱི་སྡོམ་པ་སྐྱེ་བའི་སྣོད་དུ་མི་རུང་ལ། དེ་དག་ལས་ལྡོག་པའི་ཚུལ་ཡང་སོ་ཐར་དང་ཐུན་མོང་བ་ལ་དགོངས་ནས་སོ་ཐར་རིགས་བདུན་བྱང་སེམས་ཀྱི་སྡོམ་པའི་ཕྱོགས་གཅིག་ཏུ་བྱང་སར་གསུངས་པར་བཤད་དོ། བྱང་སེམས་ཀྱི་སྡོམ་ལྡན་ལ་འོག་ནས་འབྱུང་བ་ལྟར་སྲོག་གཅོད་སོགས་ལུས་ངག་གི་བདུན་གནང་བའི་སྐབས་སྲིད་ད་དོགས་གཅོད་ཅིག་རེད་ཡང་དོགས་གཅོད་ཅིག་བྱང་སེམས་ཀྱི་སྡོམ་ལྡན་ལ་འོག་ནས་འབྱུང་བ་ལྟར་སྲོག་གཅོད་སོགས་ལུས་ངག་གི་བདུན་གནང་བའི་སྐབས་སྲིད་ཀྱང་སྲོག་གཅོད་སྤོང་བ་སོགས་སོ་ཐར་ཐུན་མོང་བ་མ་ཡིན་པའི་སྐྱོན་མེད་དེ། དཔེར་ན་ཆང་མ་གཏོགས་པའི་བཅས་པ་རྐྱང་པ་རྣམས་ནད་པ་ལ་གནང་ཡང་། སྤྱིར་དགེ་སློང་གི་སྡོམ་ལྡན་རྣམས་ཡིན་པས་དེ་ལས་ལྡོག་དགོས་པ་དང་། དགེ་སློང་གི་སྡོམ་པ་ལེན་པ་ན་ཡང་ཡན་ལག་ངེས་པ་མེད་པར་ཐམས་ཅད་སྤོང་བར་འདོད་པས། ངེས་པ་ལྔ་བྲལ་ཞེས་གསུངས་པ་དེ། སྤོང་བར་འདོད་པས་བླང་དགོས་པ་བཞིན་ཏེ། ལུས་ངག་གི་བདུན་དམིགས་བསལ་གྱི་དགོས་པ་མ་གཏོགས་པར་སོ་ཐར་བཞིན་དུ་སྲོག་ལ་བབ་ཀྱང་མི་འཇུག་པར་གསུངས་པའི་ཕྱིར་རོ། དེས་ན་ལམ་སྒྲོན་དུ་སོ་སོར་ཐར་པ་རིགས་བདུན་གྱིས་རྟག་ཏུ་སྡོམ་ཞིང་ལྡན་པ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མིན་ནོ་ཞེས་གསུངས་པ་ཡང་ལས་དང་པོ་པ་ལ་སོ་ཐར་རིགས་བདུན་གང་རུང་མེད་ན་ཚུལ་ཁྲིམས་ཀྱི་སྡོམ་པ་ཁྱད་པར་ཅན་སྐྱེ་བའི་སྐལ་བ་མེད་ལ། སོ་ཐར་རིགས་བདུན་དང་ཐུན་མོང་བ་རང་བཞིན་སྤོང་བ་མེད་ན། སོ་ཐར་རིགས་བདུན་དང་ཐུན་མོང་བ། རང་བཞིན་གྱི་ཁ་ན་མ་ཐོ་བའི་ཉེས་པ་རྣམས་སྤོང་བ་མེད་ན་བྱང་སེམས་ཀྱི་སྡོམ་པ་ཙམ་ཡང་སྐྱེ་བའི་སྐལ་བ་མེད་ཅེས་སྟོན་པ་ཡིན་གྱི། སོ་ཐར་རིགས་བདུན་མཚན་ཉིད་པ་ཅིག་མེད་ན་བྱང་སེམས་ཀྱི་སྡོམ་པ་མི་སྐྱེ་བར་བཤད་པ་མིན་ཏེ། ལམ་སྒྲོན་འགྲེལ་པར། གཞུང་དེའི་མཚམས་སྦྱོར་སྡོམ་པ་དང་ནི་ཚུལ་ཁྲིམས་ཀྱི་སྡོམ་པའི་རྟེན་ཅན། རྟེན་ཁྱད་པར་ཅན་པའི་བསྟན་པ་འདོད་ནས་ཞེས་པ་དང་། གཞུང་དེའི་སློབ་དཔོན་བྱང་ཆུབ་སེམས་དཔའི་འགྲེལ་པ་སྔར་དྲངས་པ་དེའི་དོན་བསྡུས་པ་ཡིན་པར་གསུངས་པའི་ཕྱིར་རོ། ད་དོན་འདི་ལ་སྔོན་གྱི་དུས་སུ་ལུགས་གཉིས་བྱུང་སྟེ། འདི་ལྟར་བྱང་སེམས་ཀྱི་སྡོམ་པ་སྐྱེ་བ་དང་གནས་པ་ལ་སོ་ཐར་རྟེན་དུ་དགོས་པར་འདོད་པ། རྟེན་ཅན་པ་དང་། སོ་ཐར་གང་ཡིན་ཉན་ཐོས་ཀྱི་ཡིན་པར་བཟུང་ནས་བྱང་སེམས་ཀྱི་སྡོམ་པའི་གེགས་སུ་འདོད་པས། རྟེན་མེད་པ། རྟེན་མེད་པའོ། ད་རྟེན་ཅན་དང་རྟེན་མེད་འདོད་པ་རེ་བ་གཉིས་བཤད། དེ་ལ་རྟེན་ཅན་པ་རྣམས་ན་རེ་བྱང་ཆུབ་སེམས་དཔའི་སོ་སོར་ཐར་པ་ཞེས་གསུངས་པས་ཐེག་པ་ཆེ་ཆུང་གཉིས་ཀའི་སོ་ཐར་རིགས་བདུན་བདུན་ཡོད་ལ། གཞན་ལ་གནོད་པ་ལས་ལོག་པའི་སོ་ཐར་རིགས་བདུན་ཅི་ཙམ་པ་ཞིག་གི་རྟེན་དུ་དགོས་ཏེ། ཕན་འདོགས་པ་ལ་གནོད་པ་ལས་ལོག་པས་ཁྱབ་པའི་ཕྱིར་རོ། ཐེག་པ་གཉིས་ཀྱི་སོ་ཐར་གྱི་ཁྱད་པར་ཡང་རྒྱུན་ཆགས་པ་དང་གཞན་སེམས་རྗེས་སུ་བསྲུང་བ་དང་བཅས་པ་དང་། བསྲུང་བ་དང་བཅས་པ་དང་སླར་བཅས་པ་དང་། མ་རེད། གཞན་སེམས་རྗེས་སུ་བསྲུང་བ་དང་བཅས་པ་དང་། སླར་གསོར་རུང་བ་དང་གཞན་དོན་དོན་དུ་གཉེར་བའི་བསམ་པས་ཕྱེ་བ་དང་དེ་ལས་ལྡོག་པའོ། བྱེ་བྲག་དང་བྲལ་བའི་སྤྱི་མི་སྲིད་པས་ཐེག་དམན་གྱི་སོ་ཐར་ནི་རྟེན་དུ་འགལ་ལ། ཐེག་ཆེན་གྱི་སོ་ཐར་ནི་བྱང་སེམས་ཀྱི་བསླབ་པ་ཉིད་ཡིན་པས་རང་ཉིད་རང་གི་རྟེན་དུ་འགལ་བའི་ཉེས་པ་ཡང་མེད་དེ། དཀོན་མཆོག་སྤྲིན་ལས་པའི་སོ་ཐར་གྱི་སྡོམ་པ། སོ་ཐར་གྱི་གདམས་པ་དང་། སོ་ཐར་གྱི་གདམས་པ་དང་། བྱང་སེམས་ཀྱི་བསླབ་པ་ཐ་དད་པར་གསུངས་པའི་ཕྱིར་རོ། ཐེག་ཆེན་གྱི་རིགས་བདུན་ལ་ཡང་ལེན་པ་དང་བསྲུང་བ་ལ་སོགས་པ་ནི་འདུལ་བ་ལྟར་བྱའོ་ཞེས་ཟེར་རོ། འདི་ནི་མི་རིགས་ཏེ། རིགས་བདུན་གྱི་སོ་ཐར་སྐྱེ་བའི་རྟེན་དུ་དགོས་ན། རིགས་བདུན་གྱི་སོ་ཐར། བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བའི་རྟེན་དུ་དགོས་ན། བྱང་སེམས་ཀྱི་སྡོམ་པ་སྐྱེ་བ་ལྷ་མི། བྱང་སེམས་ཀྱི་སྡོམ་པ་སྐྱེ་བའི་ལྷ་མི་སྲིད་པར་འགྱུར་ཞིང་། གནས་པའི་རྟེན་དུ་དགོས་པ་དང་། གནས་པའི་རྟེན་དུ་འགོད་པ་དང་ཤི་འཕོས་པས་མི་གཏོང་བའི་རྒྱུན་ཆགས་པ་ཡིན་ན་ལྷ་དང་དུད་འགྲོའི་དགེ་སློང་སོགས་སྲིད་པར་འགྱུར་རོ། དེ་ལྟར་བྱང་སེམས་ཀྱི་སྡོམ་པ་སྐྱེ་བའི་རྟེན་དུ་མི་འགོད་པ་ནི་ཐུབ་པའི་དགོངས་པའི་རྒྱན་ལས་ཀྱང་འབྱུང་ངོ་། དེ་བས་ཇི་སྐད་དུ། གང་ཞིག་པའི་དགེ་བསྙེན་དང་དགེ་བསྙེན་མ་དང་དགེ་ཚུལ་དང་དགེ་ཚུལ་མ་དང་དགེ་སློང་མ་དང་དགེ་སློང་དང་དགེ་སློང་མའི་དབྱེ་བས་ཇི་སྲིད་འཚོ་བ་བའི་སོ་སོ་ཐར་པའི་སྡོམ་པ། ཇི་སྲིད་འཚོ་བ་བའི་ཡིན་པ་རེད། ཇི་སྲིད་འཚོ་བ་བའི་སོ་སོ་ཐར་པའི་སྡོམ་པ་བདུན་པོ་རྣམས་ལས་གང་ཡང་རུང་བའི་སོ་སོ་ཐར་པའི་སྡོམ་པ་ལ་གནས་པ་ཉིད་ཀྱིས་བྱང་ཆུབ་སེམས་དཔའི་སྡོམ་པ་བླང་བར་བྱ་ཡི། གཞན་གྱིས་མ་ཡིན་ཏེ། གཞན་ལ་བྱང་ཆུབ་སེམས་དཔའི་སྡོམ་པ་མི་སྐྱེ་བའི་ཕྱིར་རོ་ཞེས་ཟེར་བ་དེ་ནི་ཐེག་པ་ཆེན་པོ་ལ་ཡོངས་སུ་ངལ་བའམ་གོ་མ་ཆོད་པ་སྟེ། གལ་ཏེ་སོ་སོ་ཐར་པའི་སྡོམ་པ་མེད་པར་བྱང་ཆུབ་སེམས་དཔའི་སྡོམ་པ་མི་སྐྱེ་ན་ནི་དེའི་ཚེ་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་སོགས་པ་དང་རྗེས་སུ་འབྲང་བའི་གཞུང་དུ་འདི་དེའི་རྩ་བར་བཤད་པར་འགྱུར་རོ། དགོས་པ་ནི་གདོན་མི་ཟ་བར་བརྗོད་པར་བྱ་བ་ཡིན་ཏེ། དཔེར་ན་ཐེག་པ་ཆེན་པོར་བྱང་ཆུབ་ཀྱི་བར་དུ་གསུམ་ལ་སྐྱབས་སུ་འགྲོ་བ་ལྟ་བུའོ་ཞེས་སོ། ད་ལུགས་དེ་བཀོད་ནས་རང་ལུགས་ཀྱི་ད་རྗེ་རིན་པོ་ཆེ་གིས་འཐད་མི་འཐད་དཔྱད་ཡ་དེ་ལ། དེས་ན་བྱང་སར་སྡོམ་པའི་ཚུལ་ཁྲིམས་ངོས་བཟུང་བའི་སྐབས་སུ་སོ་ཐར་རིས་བདུན་ལ་གསུངས་པ་ནི་སོ་ཐར་རིས་བདུན་དངོས་དང་། དེ་དག་དང་བྱང་སེམས་གཉིས་ཐུན་མོང་བའི་རང་བཞིན་གྱི་ཁ་ན་མ་ཐོ་བ་སྤོང་བ་གཉིས་ཆར་ལ་གོ་བར་བྱ་ཡི། སོ་ཐར་རིས་བདུན་འབའ་ཞིག་ལ་མི་གསུང་ངོ་། འདི་ལ་སོ་ཐར་དང་ཐུན་མོང་བའི་རང་བཞིན་གྱི་ཁ་ན་མ་ཐོ་བ་སྤོང་བའི་སྡོམ་པའི་ཚུལ་ཁྲིམས་ནི་བྱང་སེམས་ཀྱི་སྡོམ་པ་བཟུང་བ་དང་མཉམ་དུ་སྐྱེ་བས། དེ་དང་བྱང་སེམས་ཀྱི་སྡོམ་པ་ལ་རྟེན་དང་བརྟེན་པ་བརྩི་བའི་དོན་མེད་ལ། སོ་ཐར་རིས་བདུན་དངོས་ལྟ་བུ་ལ་ནི་སྔར་མ་བླངས་ཀྱང་བྱང་སེམས་ཀྱི་སྡོམ་པ་སྐྱེ་ཡང་རེད། སོ་ཐར་རིས་བདུན་དངོས་ལྟ་བུ་ལ་ནི་སོ་ཐར་གྱི་སྡོམ་པ་སྔར་མ་བླངས་ཀྱང་བྱང་སེམས་ཀྱི་སྡོམ་པ་སྐྱེ་ཡང་། ད་སོ་ཐར་གྱི་སྡོམ་པ་མེད་དེ་ངེས་ཀྱི། ཁྱིམ་པའི་སྡོམ་པ་ཙམ་ཡང་མེད་དེ་ངེས་ཀྱི། དཔེར་ན་ཁྱིམ་པ་གཅིག་གིས་བྱང་སེམས་ཀྱི་སྡོམ་པ་བླངས་ན་སྡོམ་པ་སྐྱེ་ཡང་། གལ་ཏེ་སོ་ཐར་གྱི་རྟེན་དུ་རུང་ན་སྔོན་དུ་ཁྱིམ་པ་དང་རབ་བྱུང་གང་རུང་གི་སོ་ཐར་ཞིག་བླང་བར་བྱ་སྟེ། གཞན་དུ་ན་རྒྱལ་བའི་བསྟན་པའི་རིམ་པ་ལས་འདས་པར་འགྱུར་བའི་ཕྱིར་ཏེ། དཔེར་ན་དགེ་ཚུལ་མ་བླངས་པར་དགེ་སློང་གི་སྡོམ་པ་བླངས་ན་སྐྱེ་མོད་ཀྱང་བྱར་མི་རུང་བ་བཞིན་ནོ། ད་སོ་ཐར་གྱི་སྡོམ་པ་ག་འདྲ་ག་སོགས་རེད། ཁྱིམ་པ་ཡིན་ན་ཡང་དགེ་བསྙེན་གྱི་སྡོམ་པ་ལྟ་བུ་བླངས་ནས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ན་ཨེ་ནི་ཡག་པོ་ཞེ་དྲག་ཡོད་རེད་གསུངས་པ་རེད། གཏན་མེད་པ་ཁ་ཅིག་ན་རེ། རང་དོན་གྱི་བསམ་པ་མ་ལོག་ན་བྱང་སེམས་ཀྱི་སྡོམ་པ་མི་སྐྱེ་བའི་ཕྱིར། སོ་ཐར་གྱི་སྡོམ་པ་དེ་བྱང་སེམས་ཀྱི་སྡོམ་པ་སྐྱེ་ཡག་གི་གེགས་རེད། སྐྱེ་བའི་གེགས་ཡིན་ལ་བྱང་སེམས་ཀྱི་སྡོམ་ལྡན་གྱིས། རང་དོན་གྱི་བསམ་པ་སྐྱེས་ན་སྡོམ་པ་དེ་ཉམས་པར་འགྱུར་བའི་ཕྱིར། གནས་པའི་གེགས་སོ་ཞེས་ཟེར་བ་ནི། སོ་ཐར་གྱི་སྡོམ་པ་དང་ཐེག་དམན་གྱི་བསམ་པ་གཉིས་ཁྱད་པར་མ་ཕྱེ་བའི་འཁྲུལ་པ་སྟེ། སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས། རང་དོན་གྱི་བསམ་པ་ཁོ་ནས་ལེན་དགོས་ཡ་ཁྱབ་པ་གང་ཡང་ཡོད་མ་རེད་པ། ད་སྤྱིར་བཏང་མི་སོ་ཐར་གྱི་ཚུལ་ཁྲིམས་ནི་རང་དོན་གྱི་བསམ་པའི་ཐོག་ནས་ལེན་གྱི་ཡོད་རེད། སོ་ཐར་གྱི་སྡོམ་པ་བླང་ཡ་ལ་ཡ་མེད་མི་རུང་གི་བསམ་པ་དེ་རང་ཉིད་འཁོར་བ་ལས་ཐར་ན་བསམ་པའི་ངེས་འབྱུང་གི་བསམ་པ་དེ་མེད་ཐབས་མེད་ཐབས་ཡིན་པ་རེད། རེད་དེ། སོ་ཐར་གྱི་སྡོམ་པ་དེ་རང་དོན་བསམ་པ་མ་གཏོགས་གཞན་དོན་བསམ་མཁན་ཅིག་གིས་སོ་ཐར་གྱི་སྡོམ་པ་བླངས་ན་ཨེ་ནི་ག་ཟེར་རེད། མ་འགྲིག་པ་ཆགས་བྱས། སོ་ཐར་གྱི་སྡོམ་པ་དེ་ཡིན་གཅིག་མིན་གཅིག་རང་དོན་གྱི་བསམ་པ་ཁོ་ན་དང་འབྲེལ་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད་པ། སོ་ཐར་གྱི་སྡོམ་པ་དང་ཐེག་དམན་གྱི་བསམ་པ་གཉིས་ཁྱད་པར་མ་ཕྱེ་བའི་འཁྲུལ་པ་སྟེ། དེ་ལྟར་བྱང་སེམས་ཀྱི་སྡོམ་པ་སྐྱེ་བ་ལ་ཐེག་དམན་གྱི་བསམ་པ་བཏང་དགོས་ཀྱང་སོ་ཐར་བཏང་མི་དགོས་ལ། ཐེག་ཆེན་གྱི་སྡོམ་ལྡན་གྱིས་ཐེག་དམན་གྱི་བསམ་པ་སྐྱེས་ན་ཐེག་ཆེན་ལས་ཉམས་ཀྱང་སོ་ཐར་མི་གཏོང་སྟེ། སོ་ཐར་མི་གཏོང་སྟེ། སོ་ཐར་ནི་ཐེག་པ་གཉིས་ཀྱི་ཐུན་མོང་བ་ཡིན་པའི་ཕྱིར་དང་། བསམ་པ་དེ་སོ་ཐར་གྱི་གཏོང་རྒྱུར་མི་རིགས་པའི་ཕྱིར་དང་། གཞན་དོན་བསམ་པ་བཏང་ཡག་དེ་མིན་འགྲོ། བསམ་པ་དེ་སོ་ཐར་གྱི་གཏོང་རྒྱུར་མི་རིགས་པའི་ཕྱིར་དང་། སོ་ཐར་གྱི་སྡོམ་ལྡན་གྱིས་སྡོམ་པ་གོང་མ་ལེན་ན་ལེན་པ་ནི་ཕུན་སུམ་ཚོགས་པའི་རྟེན་དུ་འགྱུར་བའི་ཕྱིར་རོ། དེ་ལྟར་ན། སྡོམ་པ་གོང་མ་ལ་གནས་པས་འོག་མ་འདོར་བར་བྱེད་པ་ནི་རྒྱལ་བའི་བསྟན་པའི་རྩ་བ་གཅོད་པར་བྱེད་པ་སྐྱེ་དགུའི་ཕན་བདེའི་ལོག་རྟོག་གི་སེལ་བ་ཆེན་པོ་གཞུང་གོང་འོག་གི་གནད་གཏན་ནས་མ་གོ་བའི་ལོག་པར་རྟོག་པ་ཡིན་པས་རྒྱང་རིང་དུ་དོར་བར་བྱའོ། འདི་ལྟ་བུའི་ལོག་པར་རྟོག་པ་འབྱུང་བ་བཟློག་པའི་ཕྱིར་འཕགས་པ་སྡོམ་པ་གསུམ་པ་བསྟན་པ་ལས་ཏེ། ཇི་སྐད་དུ་བསྟན་པའི་སོ་སོར་ཐར་པ་དང་མཐུན་པར་བྱའོ། འོད་སྲུང་གང་དག་སོ་སོར་ཐར་པ་དང་མི་མཐུན་པར་བྱ་བར་བསམ་པ་དེ་དག་ནི་སངས་རྒྱས་ཀྱི་སྟོབས་དང་མི་འཇིགས་པ་དང་མི་མཐུན་པར་བྱ་བར་བསམ་པའོ། གང་དག་སངས་རྒྱས་ཀྱི་སྟོབས་དང་མི་འཇིགས་པ་དང་། མི་འཇིགས་པ་དང་སངས་རྒྱས་ཀྱི། མི་འཇིགས་པ་དང་མི་མཐུན་པར་བྱ་བར་སེམས་པ་གང་དག་སངས་རྒྱས་ཀྱི་སྟོབས་དང་མི་འཇིགས་པ་དང་མི་མཐུན་པར་བྱ་བར་སེམས་པ་དེ་དག་ནི་འདས་པ་དང་མ་བྱུང་བ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་བྱང་ཆུབ་དང་མི་མཐུན་པར་བྱ་བར་སེམས་པའོ། དེའི་རྣམ་པར་སྨིན་པས་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་མི་ཤེས་ཉེས་པ་སེམས་ཅན་དམྱལ་བའི་སྡུག་བསྔལ། སྡུག་བསྔལ་གྱི་ཚོགས་མྱོང་བས་སོང་བ་དམ་པ་དེའི་བརྒྱ་ཡི་ཆ་ཡང་ཉེ་བར་མི་འགྲོ། སྟོང་བརྒྱ་སྟོང་སྟོང་དང་བརྒྱ་སྟོང་དང་བྱེ་བ་བརྒྱ་སྟོང་དང་། གྲངས་དང་ཆ་དང་བགྲང་བ་དང་དཔེ་དང་རྒྱུར་ཡང་མི་ཕོད་དོ། སྡུག་བསྔལ་དང་ཡིད་མི་བདེ་བ་འདི་ལྟ་བུ་འདི་དག་ཡོངས་སུ་སྤོང་བར་འདོད་པའི་དགེ་སློང་དེ་དག་གིས། སྤྱོད་པ་འདི་ལྟ་བུ་དེ་དག་དཔག་ཚད་སྟོང་བས་ཀྱང་རིང་དུ་ཡོངས་སུ་སྤང་བར་བྱ། དེ་མིན་འདས་པའི་དགྲ་ཡང་ཡོངས་སུ་སྤང་བར་བྱ་ན། ཚིག་དེ་ལྟ་བུ་ཉན་ན་རུང་གི་མ་རེད་གསུངས་ཡིན་པ་རེད། འདས་པའི་དགྲ་ཡང་ཡོངས་སུ་སྤང་བར་བྱ། རྣམ་པར་ལྟ་བ་དང་ཉན་པ་ལྟ་ཅི་སྨོས་ཏེ་དེ་དག་ཡོངས་སུ་སྤང་བར་བྱའོ་ཞེས་པ་དང་། དཔུང་བཟང་གིས་ཞུས་པའི་རྒྱུད་ལས་ཀྱང་། ཇི་ལྟར་ལོ་ཏོག་ཐམས་ཅད་ས་ལ་གནས་པའི་རྟེན་གནས་པའི་རྒྱུ་མེད་པ་ནས་སྐྱེ་བ་དེ་ལྟར་དེ་བཞིན་ཚུལ་ཁྲིམས་འདི་ནི་ཆོས་གང་ལ་འཇུག་པ་སྙིང་རྗེའི་ཆུ་ལེན་པས་ནི་རྣམ་པར་མཁྱེན་པའི་རྒྱལ་བ་ངན་སོང་སོ་སོར་ཐར་པ་ཡིན་པའི་ཚུལ་ཁྲིམས་རྣམ་པར་དག་པ་འདུལ་བ་མ་ལུས་པ་བསྔགས་པ་མཁྱེན་པའི་རྟགས་དང་ཆོ་ག་སྤངས། དེའི་རྟགས་ཀྱི་ཚུལ་ཁྲིམས་ཟེར་ཡ་དེ་སོ་ཐར་གྱི་ཚུལ་ཁྲིམས་ལ་གསུང་གི་ཡོད་ས་རེད། ཚིག་འོག་མ་དེ་དང་འབྲེལ་ཡོང་དུས། ཇི་ལྟར་ལོ་ཏོག་ཐམས་ཅད་ས་ལ་ནི་བརྟེན་ནས་རྒྱུ་མེད་པ་ནས་སྐྱེ་བ་ལྟར་དེ་བཞིན་སོ་ཐར་གྱི་ཚུལ་ཁྲིམས་དེ་ལ་བརྟེན་ནས་ཆོས་དཀར་མཆོག་ད་དཔེར་ན་བསམ་གཏན་དང་ཤེས་རབ་དེ་ཡི་དེ་སྙིང་རྗེའི་ཆུས་བརླན་ནས་ཡོང་དུས་ཐེག་པ་ཆེན་པོའི་ད་ལམ་ཆགས་ཡོང་གི་རེད་པ། སྙིང་རྗེའི་ཆུ། ད་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ཡོང་དུས་ཐེག་ཆེན་གྱི་ལམ་ལ་ཆགས་འགྲོ་ཡ་རེད་པ། སྙིང་རྗེའི་ཆུས་བརླན་པས་ནི་རྣམ་པར་སྐྱེ། རྒྱལ་བ་ངན་སོང་སོ་སོར་ཐར་པ་ཡི། ཚུལ་ཁྲིམས་རྣམ་དག་འདུལ་བ་མ་ལུས་ལ། བསྔགས་པ་མཁྱེན་པའི་རྟགས་དང་ཆོ་ག་སྤངས། ལྷག་མ་རྣམས་ནི་ཉམས་སུ་བླང་བར་བྱ། སྔགས་པ་ཚོས་སོ་ཐར་གྱི་རྟགས་དང་ཆོ་ག་ཅིག་གསོ་སྦྱོང་ཚོགས་ཡག་བཟོ་འདྲ་དེ་ཚོའི་གྲས་དང་། ཅིག་རབ་བྱུང་གི་ངུར་སྨྲིག་གི་རྟགས་ཆ་ལུགས་དེ་ཚོའི་གྲས་མི་དགོས་པ་མ་གཏོགས་གཞན་སོ་ཐར་གྱི་བསླབ་བྱ་དེ་ཚོའི་གྲས་དེ་བསླབ་དགོས་ཀྱི་རེད་གསུངས་ཡིན་པ་རེད། ཞེས་གསུངས་སོ། དེ་ནི་རབ་བྱུང་དགེ་བའི་རྟགས་དང་ལས་དགེ་བའི་ཆོ་ག་དང་ཐུན་མོང་མ་ཡིན་པའི་བཅས་པ་རྣམས་མ་གཏོགས་པ། འདུལ་བ་ནས་བཤད་པའི་བླང་དོར་རྣམ་པར་བསྔགས་པ་མཁྱེན་པའི་མཁྱེན་པ་ཉམས་སུ་བླང་དགོས་པར་གསུངས། རྣམ་པར་བསྔགས་པ་རབ་བྱུང་ལྟ་བ་བྱང་ཆུབ་སེམས་དཔའི་སྡོམ་ལྡན་བགྱིས་པས་ལྟ་ཅི་སྨོས། ལོག་པར་རྟོག་པའི་ཐ་ཆད་འདི། ཁ་ཆེའི་བདེ་བར་གཤེགས་པ་རྣམས་ཀྱི་གཙུག་གི་ནོར་བུ་མཁས་པ་ཆེན་པོ་ཛྙཱ་ན་ཤྲཱི་མི་ཏྲས་ཀྱང་ནན་ཏན་དུ་མས་བཀག་དེ་མིན་གཞན་གྱི་ལུང་ཚུལ་ཁྲིམས་དང་སྡོམ་པ་དང་དམ་ཚིག་མི་འགལ་བ་ལས་པ་དང་པོ་རབ་ཏུ་བྱུང་བསྟན་ནས། དང་པོ་རབ་ཏུ་བྱུང་བསྟན་ནས་སྔགས་དང་ཕ་རོལ་ཕྱིན་ལ་གནས་པའི་ཕྱི་ནས་བསྟན་ནས་རྨོངས་སོགས་བགྱིས་པའི་འདུལ་བ་ཡི་ནི་བསྟན་བཅོས་ལེན་པའི་ཉན་ཐོས་ལ་སོགས་སྡོམ་གནས་པ། སོ་སོར་ཐར་དང་ལོ་ཁྲིར་གནས། བདེར་གཤེགས་པ་ཡི་བསླབ་པ་རྣམས། ཕལ་ཆེར་བསྲུང་བར་མ་ནུས་པས། རྗེས་སུ་མི་སྡོམ་པ་དང་འགལ་བ་ཉིད་དུ་ཡོངས་སུ་གནས། ད་ལྟར་དེ་ལྟར་དེ་དང་རྣམ་པར་གནས། ཞེས་དང་རབ་བྱུང་སྡོམ་པ་དང་ནི་སྔགས་ཀྱི་སྡོམ་པའང་རྗེས་སུ་བགྱིད། སྡོམ་པ་ཡང་ནི་བསྲུང་མི་བྱ་ཞེས་དང་། བློ་ལྡན་ཁྱད་པར་འཕགས་པ་ཡི། དགེ་སློང་བྱང་ཆུབ་སེམས་དཔའ་ནི། ཐབས་ལ་མཁས་པས་ཐམས་ཅད་དུ། རྨི་ལམ་དུ་ཡང་ཁྱིམ་སོགས་ཞེས་སོགས་ཀྱིས་ཁྱད་པར་གསུངས་སོ། མདོ་སྡེ་དུ་མ་ཡང་། འཁོར་ལོས་སྒྱུར་བའི་རྒྱལ་པོ་ཁྱིམ་ན་གནས་པའི་ཚོགས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་རིང་ནས་བསླབ་པ་དུ་མས་ཀྱང་ཁྱིམ་སྤངས་ཏེ་རབ་ཏུ་བྱུང་ཞེས་མི་མཉམ་པ་སོགས་ཆེད་དུ་གཉེར་ནས་མཛད་པར་གསུངས་པའི་ཕྱིར། སོ་སོ་ཐར་པའི་སྤྱི་དང་། དེའི་ནང་ནས་རབ་ཏུ་བྱུང་བའི་སྡོམ་པ་རྣམས་ནི་ད། རབ་བྱུང་ག་སྤྱི། ད་ཁྱིམ་པ་དང་རབ་བྱུང་དབྱེ་བ་མ་ཕྱེ་བའི་སོ་ཐར་གྱི་སྡོམ་པ་སྤྱི་དང་། སོ་ཐར་སྤྱི་དང་དེའི་ནང་ནས་ཀྱང་རབ་ཏུ་བྱུང་བའི་སྡོམ་པ་རྣམས་ནི་ཐེག་པ་མཆོག་ལ་གནས་པ་རྣམས་ཀྱིས་གཅེས་སྤྲས་སུ་བཟུང་དགོས་སོ་གསུངས་བཞག་ད་དེ་ནས་དེ་བྱང་ཆུབ་སེམས་དཔའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡ་དེ་བྱས། ད་དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་གསུམ། མདོར་བསྟན་པ་དང་བྱང་ཆུབ་མདོར་བསྟན་པ་ནི། ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས། བྱང་སའི་ཚིག་རེད་ད། དེ་ལ་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་ནི། བྱང་ཆུབ་སེམས་དཔའི་སྡོམ་པའི། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཡང་དག་པར་བླངས་པའི་འོག་ཏུ་བྱང་ཆུབ་ཆེན་པོའི་ཕྱིར་ལུས་ངག་དགེ་བའི་དགེ་བ་བསགས་པ་གང་ཅི་ཡང་རུང་བ་དེ་དག་ཐམས་ཅད་ནི། མདོར་བསྡུས་ན་དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་ཞེས་བྱའོ། གཞུང་མང་པོ་ལས་སྡོམ་པའི་ཚུལ་ཁྲིམས་ཡང་དག་པར་བླངས་པ་ཞེས་ཀྱང་འབྱུང་ངོ་། འདི་ལ་གསུམ་ལས། ད་འདིའི་བཤད་པ་གསུངས་དུས་ཙང་ནས་གསུམ། འདི་ལ་གསུམ་ལས། ད་དུས། དམིགས་པ། རང་བཞིན། དོན་འདུག་ག་ད་ས་མདོར་བསྟན་པའི་གཞུང་དེ་ལ། ད་དེ་ལ་དུས་ག་རེ་ཟེར་ན་འོག་ཏུ་ཞེས་པ་སྟེ། ཡི་གེ་རྟགས་ཀྱི་བྱང་སའི་ལུང་དྲངས་ནས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཡང་དག་པར་བླངས་པའི་འོག་ཏུ་ཟེར་ཞིག་འདུག་ག་ཟེར་ཡག་གི་འོག་ཏུ་ཟེར་ཡག་གི་ཚིག་དེ་གི། འོག་ཏུ་ཞེས་པ་སྟེ། དགེ་བའི་ཆོས་གང་དག་ཅི་ཡང་རུང་བ་དེ་དག་ཐམས་ཅད་ནི་ཚུལ་ཁྲིམས་ལ་གནས་ནས་ཞེས་མདོ་ལས་གསུངས་པས། ཚུལ་ཁྲིམས་ལ་གནས་པ་ཁོ་ནའི་དགེ་བའི་ཆོས་སྐྱེ་བ་དང་གནས་པ་དང་འཕེལ་བ་བསྟན་པའི་ཕྱིར་ཏེ། བྱང་སེམས་ཀྱི་སྡོམ་པ་ཡང་དག་པར་བླངས་ནས་དགེ་བ་རྣམས་བསྡུ་བར་བྱ་བའི་དོན་ཏོ། དེ་ཡང་སྔོན་ལ་སྡོམ་པའི་ཚུལ་ཁྲིམས་བསྟན་པར་བྱའོ་ཞེས་གསུངས་ཏེ། ད་འོག་ཏུ་ཞེས་གསུངས་ཏེ་དེ་གིས་བྱང་ཆུབ་སེམས་དཔའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བླངས་ནས། དེའི་ཚུན་ཆད་དེ་ཨེ་ནི་ད་དེ་ཚུན་ཆད་ཟེར་བ་དེ་ཕན་ཆད་ཟེར་བ་རེད། དེ་ནས་བཟུང་སྟེ་ཨེ་ནི་ལུས་ངག་གི་ཅིག་དགེ་བ་སྒྲུབ་བྱ་བ་དེ་ཡི་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་འགྲུབ་པ་རེད། དེའི་གོང་ལ་དགེ་བ་བྱེད་དུས་ཚུལ་ཁྲིམས་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་རེད། ད་དམིགས་པ་ག་རེ་ཟེར་ལབ་ན་དམིགས་པ་ནི་བྱང་ཆུབ་ཆེན་པོའི་ཕྱིར་ཏེ། དགོས་པ་རྣམ་མཁྱེན་ཐོབ་ཡག་གི་ཆེད་དུ་སེམས་ཅན་མཐའ་དག་རྣམ་མཁྱེན་ལ་འགོད་པའི་ཆེད་དུ་རང་གི་རྣམ་མཁྱེན་མངོན་དུ་བྱ་འདོད་ཀྱི་བསམ་པ། དེ་འདྲ་ཅིག་གིས་ད་རྣམ་མཁྱེན་དོན་དུ་གཉེར་བ་ཡིན་དུས་ཙང་ནས་བྱང་ཆུབ་ཆེན་པོའི་ཕྱིར་ཏེ། རང་རྒྱུད་ལ་སངས་རྒྱས་ཆོས་ཡོངས་སུ་སྨིན་པར་རང་རྒྱུད་ལ་སངས་རྒྱས་ཀྱི་ཆོས་ཡོངས་སུ་སྨིན་པའི་དབང་དུ་བྱས་པའོ། དེས་ན་དགེ་བ་སྡུད་པ་ནི་རང་རྒྱུད་སྨིན་པའི་དབང་དུ་བྱས་ལ་སེམས་ཅན་དོན་བྱེད་ནི་གཞན་སྨིན་པར་བྱེད་པ་སྟེ། ཁྱད་པར་ནི་དེའོ། ད་དེ་དུས་བྱས་དམིགས་པ་བྱས་ད་གསུམ་པ་མཚན་ཉིད་དེ་ག་རེ་ཟེར་ལབ་ན། མཚན་ཉིད་དང་རང་བཞིན་ནི་ལུས་དང་ངག་གི་དགེ་བ་བསགས་པ་སྟེ་ཡིད་མ་སྨོས་པ་ནི་དགེ་བ་སྡུད་པའི་ཚུལ་ཁྲིམས་ཀྱི་སྐབས་ཡིན་ལ་ཚུལ་ཁྲིམས་ཀྱང་ལུས་ངག་ཁོ་ནའི་ཡིན་པས་སོ་ཞེས་འགྲེལ་པ་གཞན་རྣམས་ནས་འཆད་ཀྱང་རྒྱས་བཤད་ནས་ཡིད་ཀྱི་དགེ་བ་དུ་མ་བཤད་པ་དང་། སློབ་དཔོན་ཡོན་ཏན་འོད་ཀྱི་འགྲེལ་པར་ཡིད་ཀྱང་བཤད་པས། ལུས་ངག་སྨོས་པས་ཡིད་ཤུགས་ལ་གོ་བར་ནུས་པས་མ་བཤད་དོ་ཞེས་གསུངས་པ་ལྟར་ལེགས་སོ། ཡི་གེ་བཏགས་ཏེ་དངོས་སུ་གསུང་ཡ་དེ་ལུས་དང་ངག་གི་དགེ་བ་བསགས་པ་ཟེར་འདུག་ག་ད་དེ་ལུས་ངག་དངོས་སུ་སྨོས་པས་ཡིད་ཀྱང་མཚོན་པ་ཡིན། ཞེས་ལུས་ངག་ལོགས་སུ་བཀར་བའི་དགོས་པ་དམིགས་བསལ་གང་ཡང་མེད་པ་རེད། ཡིད་ཀྱང་མཚོན་པ་ཡིན། སྡོམ་པ་20་པའི་དཀའ་འགྲེལ་དང་ལམ་སྒྲོན་འགྲེལ་པ་ནི། ལམ་སྒྲོན་འགྲེལ་པ་ནི་གཞུང་ལ་ཡིད་ཡོད་པའི་ལུགས་སུ་བྱས་སོ། དེ་ལྟར་ན་སྒོ་གསུམ་རེ་རེ་བ་དང་གཉིས་གཉིས་དང་གསུམ་ཆར་གྱིས་བྱས་པའི་དགེ་བ་སྡུད་པའི་ཚུལ་ཁྲིམས་ཡོད་དོ། ང་ད་བར་བྱ། ད་དེ་ནས་རྒྱས་པར་བཤད་པ་ལ་བརྒྱད་ལས། ད་བྱང་སའི་ཚིག་དེ་ཡང་གང་ཞེ་ན། འདི་ལ་བྱང་ཆུབ་སེམས་དཔའ་ནི་ཚུལ་ཁྲིམས་ལ་བརྟེན་ཅིང་ཚུལ་ཁྲིམས་ལ་གནས་ནས་ཐོས་པ་དང་བསམ་པ་དང་ཞི་གནས་དང་ལྷག་མཐོང་བསྒོམ་པ་དང་ཟེར་ད་དེ་མ་རྒྱས་བཤད་དེ་རེད་ཡིན་པ་རེད། རྒྱས་པར་བཤད་པ་ལ་བརྒྱད་ལས་ཤེས་རབ་གསུམ་བསྐྱེད་པ་ནི། བྱང་ཆུབ་སེམས་དཔའ་ནི། སྡོམ་པའི་ཚུལ་ཁྲིམས་ལ་བརྟེན་ཅིང་གནས་ནས། ད་དེ་གི་ཡི་གེ་དུས་ཀྱི་ཁྱད་པར་སོང་ཡང་དེ་ལྟར་གཅིག་པ་རེད་སོང་། རྣམ་པར་གཡེང་བ་མེད་པར་གཙུག་ལག་དམ་པ་ཉན་ཏེ། ཐོས་པའི་ཤེས་རབ་བཙལ་ལོ། ད་ཤེས་རབ་གསུམ་ཟེར་ཡ་དེ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ཡ་དེ་གསུང་དགོས་ཡིན་པ་རེད། ད་ཤེས་རབ་ཞེ་དྲག་གལ་ཆེན་པོ་ཆགས་ནས་དེ་འདྲ་ཡིན་དུས་ད་ཐོག་མར་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དང་ལྡན་པའི་སྒོ་ནས་རྣམ་གཡེང་མེད་པར་གཙུག་ལག་དམ་པ་ཉན་ཏེ་ཐོས་པའི་ཤེས་རབ་བཙལ་ལོ། ཐོས་པའི་ཚོགས་བསགས་པ་ལས་ད་ཐོས་པ་རྒྱ་ཆེན་པོ་ཡོད་ན། ཅིག་བསམ་བློ་གཏོང་ཡག་རྣམ་གྲངས་མང་པོ་སྒོ་མང་པོའི་ཐོག་ནས་བསམ་བློ་གཏོང་ཡག་ཅིག་ཡོང་བསྡད་ཀྱི་རེད་པ། ད་དོན་དག་གཅིག་ཡིན་པ་ཡིན་ན་ཡང་ད་ཁོ་བསམ་བློ་གཏོང་ཡག་དེ་ཕྱོགས་མང་པོ་ནས་བསམ་བློ་གཏོང་ཡག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐོས་པའི་ཚོགས་བསགས་པ་ལས། དཔྱོད་པ་དང་ལྡན་པའི་སེམས་སོ། ད་རྟོག་དཔྱོད་བྱེད་ཡག་ཅིག་ཡོང་གི་རེད་པ། དཔྱོད་པ་དང་ལྡན་པའི་སེམས་སོ། དེ་ནས་ད་དེ་བསམ་བྱུང་བྱས་སེམས་སོ་ཟེར་ཡ་དེ། དེ་ནས་སྒོམ་པ་ལ་འཇུག་སྟེ་ཞི་ལྷག་སྒོམ་པའོ། དེ་ཡང་ལུས་འདུ་འཛི་དང་སེམས་མི་དགེ་བའི་རྣམ་རྟོག་གིས་དབེན་པ་ལ་ལྟོས་པའི་གཅིག་པུར་དགའ་བའོ། སྡོམ་པ་20་པའི་དཀའ་འགྲེལ་དུ་གཅིག་ཏུ་དགའ་བ་ཞེས་འབྱུང་ངོ་། དེ་ལ་ཞི་གནས་ནི་ཏིང་ངེ་འཛིན་གྱི་བསླབ་པ་ཡིན་ལ་ཐོས་བསམ་གྱི་ཤེས་རབ་དང་ལྷག་མཐོང་ནི་ཤེས་རབ་ཀྱི་བསླབ་པ་སྟེ་ཚུལ་ཁྲིམས་ལས་བསླབ་པ་གཉིས་སྒྲུབ་པའོ་གསུངས་བཞག་ཞིང་ཁྱད་པར་ཅན་ལ་ཚོགས་བསགས་པ་ནི་བླ་མ་རྣམས་ལ་མཐོང་ན་མི་འགྱིང་ཞིང་དགའ་བཞིན་དུ་བདེ་བར་བྱོན་ཏམ་ཞེས་གསོང་པོར་སྨྲ་བའམ་གུས་པར་སྨྲ་བ་དང་ལུས་ཀྱིས་ཕྱག་འཚལ་བ་དང་ལག་ནས་སྟན་ཐོབ་པ་དང་སྟན་ལས་འཕགས་ཏེ་གུས་པ་སྟོན་པས་མངོན་པར་ལྡང་བའམ་མྱུར་དུ་ལྡང་བ་དང་ཉེ་བར་འོང་བ་དང་མིག་ལམ་དུ་སྣང་བ་རྣམས་ལ་ཕྱག་བྱེད་པའམ་ཐལ་མོ་ཙམ་སྦྱོར་བ་དང་གཡོག་བྱེད་པས་གུས་པར་རིམ་གྲོ་བྱེད་པ་དང་ནད་པ་རྣམས་ལ་བརྩེ་བས་ནད་གཡོག་བྱེད་པའོ། དེ་ལ་ཕན་འདོགས་པ་དང་བླ་མ་དང་སྡུག་བསྔལ་གྱི་ཞིང་གསུམ་སྟེ། དང་པོ་ཕན་འདོགས་པ་ནི་ཕ་མ་བྱས། ད་དེ་ནས་ཕན་འདོགས་པ་དང་ད་དེ་ནས་གཉིས་པ་ནི་མཁན་སློབ་དང་གསུམ་པ་ནི་ནད་པ་སྟེ་འདི་དག་བྱང་སེམས་རབ་ཏུ་བྱུང་མ་བྱུང་གཉིས་ཀའི་བསོད་ནམས་སྐྱེ་བའི་གཞི་ཡིན་པས་ན་ཞིང་ངོ་། ད་གལ་མི་འདུག་བ། ད་ངས་ཀློག་ཆོག་མི་འགྲོ། ཡོན་ཏན་དང་ཡོན་ཏན་ཅན་ལ་དགའ་བ་ནི་མི་གསུང་རོ། མ་ནོར་བར་སྨྲ་བ་དང་དཀོན་མཆོག་གསུམ་དགྱེས་པའི་བསྔགས་པ་བརྗོད་པས་ལེགས་པར་སྨྲ་བ། ལེགས་པར་སྨྲ་བ་ལ་ལེགས་སོ་སྟེར་བ་དང་ཐོས་པ་ལ་སོགས་པའི་ཡོན་ཏན་དང་ལྡན་པའི་གང་ཟག་གིས་བསྔགས་པ་བརྗོད་པ་དང་སེམས་ཅན་ཀུན་གྱི་དགེ་བ་རྣམས་ལ་བསམ་པ་ཐག་པས་ཡི་རང་ཞིང་ཚིག་ཏུ་བརྗོད་པའོ། དེ་གཞན་གྱིས་མི་ཡོན་གནས་སུ་ཤེས་ནས་མི་ཡི་རང་བར་འགྱུར་བ་དང་རང་གི་ཕྲག་དོག་སྤང་བ་དང་མ་བྱས་ཀྱང་བྱས་པ་དང་འདྲ་བསོད་ནམས་ཐོབ་པ་དང་ལེགས་པ་དེ་དག་གིས་མི་རྗེས་སུ་འཇུག་པར་བྱ་བའི་ཕྱིར་དུ་རང་གི་ཕྱོགས་ལ་དགའ་བ་བཞིན་དུ་དགའ་བར་བྱའོ། བཟོད་པ་བསྟེན་པ་ནི་ཕ་རོལ་གྱི་གནོད་པ་བྱས་པ་ཐམས་ཅད་ལ། ཡ། འདི་ད་ཅིག་ལོ་རྒྱུས་བཤད་མི་རོ། ད་ གཞན་གྱི་ཡོན་གནས་སུ་ཤེས་ནས་ཡིད་རང་བར་འགྱུར་བ་དང་། རང་གི་ཕྲག་དོག་སྤང་བ་དང་མ་བྱས་ཀྱང་བྱས་པ་དང་འདྲ་བའི་བསོད་ནམས་ཐོབ་པ་དང་ཟེར། སྔ་མོ་བཅོམ་ལྡན་འདས་ཨེ་ནི་རྒྱལ་པོ་གཅིག་གིས་གསོལ་ཚིགས་ལ་གདན་འདྲེན་ཞུས་པ་ཡིན་པ་རེད། ཨེ་ནི་རྒྱལ་པོས་བས་ད་གསོལ་ཚིགས་ཡར་ཕུལ་བྱས། བཅོམ་ལྡན་འདས་འཁོར་དགྲ་བཅོམ་པའི་འཁོར་དང་བཅས་པ་དེ་ལ་ཡར་གསོལ་ཚིགས་ཕུལ་བྱས། ཨེ་ནི་གསོལ་ཚིགས་ཕུལ་ཚར་དུས་ཙ་ནས་ཨེ་ནི་ནམ་རྒྱུན་བསྔོ་བ་གནང་ཡག་ལུགས་སྲོལ་དེང་སང་ཐའི་ལེན་དུ་བ་ལས་གནང་གི་འདུག་ག་བསྔོ་བ་གནང་ཡག་གི། ཟེར་ཨེ་ནི་བཅོམ་ལྡན་འདས་ཀྱིས་བསྔོ་བ་གནང་པའི་ཁ་ཐུག་ལ་ཡ་རྒྱལ་པོའི་མཚན་འདི་མ་གསུངས་བྱས་བསྔོ་བ་གནང་ཡག་དེ། མི་གི་རྒྱལ་པོའི་ཕོ་བྲང་སྒོ་འགྲམ་མི་གི་སྤྲང་པོ་ཞིག་བསྡད་ཡོད་རེད། དབུལ་པོ་དད་པ་ཟེར་ཅིག་སྤྲང་པོ་དེ་མིང་འདི་གསུངས་བྱས་བསྔོ་བ་གནང་བ་རེད། ཟེར་ཨེ་ནི་གཞུག་གུ་གཞན་དག་ཚོས་ཨེ་ནི་དེ་རིང་མི་སྦྱིན་བདག་མི་རྒྱལ་པོ་རེད། ཨེ་ནི་བསྔོ་བ་གནང་ཟེར་ནས་རྒྱལ་པོའི་མིང་མ་གསུངས་བྱས་ཨེ་ནི་དབུལ་པོ་དད་པའི་མིང་གསུང་ཡག་དེ་ག་ཡིན་ནའང་ཟེར་ནས་ཞུ་དུས་ཙ་ནས་བཅོམ་ལྡན་འདས་ཀྱིས། དེའི་ཉིན་མོ་དེ་རྒྱལ་པོས་ཨ་ད་གསོལ་ཚིགས་ཕུལ་རེད། གསོལ་ཚིགས་ཕུལ་བ་ལ་བརྟེན་པའི་དགེ་རྩ་ཆེ་ཤོས་དེ་དབུལ་པོ་དེ་བྱུང་བསྡད་པ་རེད། ག་རེ་ཟེར་ན། རྒྱལ་པོས་གསོལ་ཚིགས་བཀྱགས་པ་རེད་དེ་བསམ་བློའི་ནང་ལ་འཇིག་རྟེན་ཆོས་བརྒྱད་རེ་ཏོག་ཙམ་འདྲེས་བསྡད་པ་མིན་འགྲོ། གཏམ་སྙན་གྲགས་རེད་པ་དེ་འདྲ་རེ་ཏོག་ཙམ་རེད་དེ་དྲན་བསྡད་པ་མིན་འགྲོ། ད་མི་གི་དབུལ་པོ་དད་པ་ཞེ་ཐག་པ་ནས་རྗེས་སུ་ཡི་རང་དཔེ་ཞེ་པོ་ཤུགས་ཆེན་པོ་བྱས་ཡོད་པ་རེད། དེ་འདྲ་ཡིན་དུས་བསོད་ནམས་ཀྱི་ཚོགས་དེ་དབུལ་པོ་དེ་ཤུགས་ཆེ་བྱུང་བསྡད་པ་འདྲ། ཁོ་སྐྱིད་པོ་བྱུང་འདུག་བ། ཁོ་འགྲོ་སོང་བཏང་དགོས་མ་རེད་བ། ཁོ་ལ་ཡི་རང་བྱས་བྱས་བསོད་ནམས་ཁོ་ཐོབ་ཆེན་པོ་ཐོབ་ཆེ་ཐོབ་རེད། བཟོད་པ་བསྟེན་པ་ནི། ཕ་རོལ་གྱིས་གནོད་པ་བྱས་པ་ཐམས་ཅད་ནོག་སོགས་བདག་བདེ་ཀུན་གྱི་སླད་དུ་བདག་ནི་སྙིང་རྗེ་སྐྱེས་ནས་ལྷ་ཕ་རོལ་གྱི་གནོད་ལན་མི་བྱེད་པའོ། བསྔོ་བ་དང་སྨོན་ལམ་བཏབ་ནས་བྱ་བ་ཆེན་པོ་བསགས་པ་དང་བསོད་ནམས་མཐའ་ཀླས་པ་བསྐྱེད་པའི་ཕྱིར་སྒོ་གསུམ་གྱི་བྱ་བ་དང་བྱེད་པར་འགྱུར་བའི་དགེ་བ་རྣམས། བྱང་ཆུབ་མཆོག་ཏུ་བསྔོ་བ་དང་ཡོན་ཏན་ཚད་མེད་པ་སྒྲུབ་ཕྱིར་དུས་དུས་སུ་ས་བཅུ་པར་བཤད་པའི་སྨོན་ལམ་བཅུའམ། མདོ་སྡེ་ས་བཅུ་པ། དབུ་མ་འཇུག་པའི་བཤད་བྱ་རྩ་བ། ད་མདོ་སྡེ་ས་བཅུ་པའི་ནང་ལ་སྨོན་ལམ་བཅུ་ཅིག་ཡོང་བསྡད་ཀྱི་འདུག་འོ་ད་དེའི་སྨོན་ལམ་བཅུ། ཡང་ན་བཟང་པོ་སྤྱོད་པའི་སྨོན་ལམ་ལྟ་བུའོ། ཕལ་ཆེར་དབུ་མ་འཇུག་པའི་ཀུན་ཏུ་བཟང་པོ་སྨོན་པའི་རབ་མངོན་དགའ་བ་ལ་རབ་ཏུ་གནས་པ་དེ་ནི་དང་པོ་ཞེས་བྱའོ་ཟེར། ས་བཅུ་པའི་སྨོན་ལམ་ཆེན་པོ་བཅུ་ཟེར་ཚུལ་དེ་ཡིན་པ་རེད། དཀོན་མཆོག་མཆོད་པ་ནི། དཀོན་མཆོག་གསུམ་ལ་མཆོད་པ་རྣམ་པ་ཐམས་ཅད་པ་ཟང་ཟིང་དང་སྒྲུབ་པའི་མཆོད་པ་གཉིས་དང་ངེས་པ་མེད་པའི་རྒྱ་ཆེན་པོའི་མཆོད་པའོ། བག་ཡོད་བསྟེན་པ་ནི་མི་རྟག་ཏུ་རྒྱུན་མི་འཆད་པར་ཕྱིན་དྲུག་གི་དགེ་བའི་ཕྱོགས་རྣམས་ལ་བརྩོན་པ་ཆེན་པོས་འཇུག་པའོ། ཚོགས་ལམ་གྱི་གནས་སུ་གྱུར་པའི་དགེ་བ་ནི་མི་ཡིད་ཀྱི་མི་དྲན་པ་དང་ཤེས་བཞིན་དང་ལྡན་བཞིན་དུ་ལུས་ངག་གི་བསླབ་པའི་གཞི་རྣམས་ལ་སྤྱོད་པས་ཀུན་ནས་བསླང་བ་དང་དབང་པོ་མ་བསྡམས་པས་ཡིད་དུ་འོང་བ་དང་མི་འོང་བའི་ཡུལ་གྱི་རྗེས་སུ་འབྲངས་ནས། ཆགས་སྡང་སྐྱེ་བ་ལས་སེམས་སྲུང་བར་བྱེད་པའི་དབང་པོའི་སྒོ་བསྲུང་བ་དང་ཧ་ཅང་འགྲངས་པ་དང་ཧ་ཅང་བཀྲེས་ཏེ་མི་བརྩོན་འགྲུས་རྩོམ་པར་མི་ནུས་པའི་མཐའ་གཉིས་སུ་མ་ལྷུང་བར་ལུས་གནས་པའི་ཆེད་དུ་རན་པར་ཟ་བའི་ཟས་ཀྱི་ཚོད་རིག་པ་དང་མཚན་མོ་ལ་ཐུན་གསུམ་པོ་འདུ་བར་བྱེད་པའི་བག་ཕེབས་དང་ཉལ་ཞིང་སྔ་ཕྱི་གཉིས་དང་ཉིན་པར་ལ་ཁ་ཏོན་དང་རྣལ་འབྱོར་དུ་བྱེད་པ། ནམ་གྱི་ཆ་སྟོད་དང་ཆ་སྨད། ནམ་གྱི་ཆ་སྟོད་དང་ཆ་སྨད་ལ་མི་ཉལ་བར་རྣལ་འབྱོར་ལ་འདུག་པ་དང་དགེ་བ་ལ་འཛུད་ཅིང་མི་དགེ་བ་ལས་ལྡོག་པའི་གྲོགས་སྐྱེས་བུ་དམ་པ་དང་ལུང་འབོགས་པ་ལ་སོགས་པ་བྱེད་པའི་དགེ་བའི་བཤེས་གཉེན་བསྟེན་པ་དང་། རང་གིས་རང་གི་བཤེས་གཉེན་བྱས་ཏེ་རང་གི་ཉེས་པ་ལ་བརྟགས་ཏེ་ཉེས་པ་དེ་འདི་ཕྱིའི་ཉེས་དམིགས་ཤེས་པར་བྱས་ནས་གཉེན་པོ་བསྟེན་པའི་བསམ་པ་བྱེད་པ་དང་འཁྲུལ་པའང་ཉེས་པ་བྱུང་བ་རྣམས། སངས་རྒྱས་སྲས་དང་བཅས་པའི་སྐལ་བ་ཡོད། སངས་རྒྱས་སྲས་བཅས་དང་འཕྲད་པའི་སྐལ་བ་ཡོད་ན་དེ་དག་དང་། གལ་ཏེ་མེད་ན་དེ་དག་གི་སྐུ་གཟུགས་ཀྱི་སྤྱན་སྔར་ཕྱོགས་བཅུའི་རྒྱལ་བ་སྲས་བཅས་ལ་ཁྱབ་པར་གསོལ་ཏེ་མི་མཐོལ་ཞིང་ངེས་འབྱུང་དང་ཆོས་མཐུན་པར་སྤྱོད་པའི་གྲོགས་ལའང་དེ་ལྟར་བྱེད་པའོ། དོན་བསྡུ་བ་ནི། དེ་ལྟ་བུ་དང་མཐུན་པའི་དགེ་བའི་ཆོས་རྣམས་སྒྲུབ་པ་དང་བསྲུང་བ་དང་རྣམ་པར་འཕེལ་བར་བྱེད་པའི་ཚུལ་ཁྲིམས་གང་ཡིན་པ་དེ་ནི་བྱང་ཆུབ་སེམས་དཔའི་དགེ་བའི་ཆོས་སྒྲུབ་ཚུལ་ཁྲིམས་ཞེས་བྱའོ། དེ་ལ་སྒྲུབ་པ་ནི་གསར་དུ་སྐྱེས་པ་སྟེ་ཤེས་རབ་གསུམ་སྐྱེས་པ་ལྟ་བུའོ། བསྲུང་བ་ནི་སྐྱེས་པ་རྣམས་ཆུད་མི་ཟ་བར་བྱེད་པའོ། དེ་ཡང་ཤེས་རབ་གསུམ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་བྱས། དེ་གི་རྟགས་དང་པོ་དེ་བྱས། བསྲུང་བ་ནི་སྐྱེས་པ་རྣམས་ཆུད་མི་ཟ་བར་བྱེད་པའོ། དེ་ཡང་བཟོད་པ་བསྟེན་པ་ལྟ་བུ་སྟེ་ཁོང་ཁྲོ་མ་བཀག་ན་དེས་དགེ་བ་བསགས་པ་རྣམས་འཇོམས་པའི་ཕྱིར་རོ། འཕེལ་བར་བྱེད་པ་ནི། འཕེལ་བར་བྱེད་པ་ནི་བསྲུང་བ་རྣམས་སླར་ཡང་འཕེལ་བ་དང་རྒྱ་ཆེ་བ་དང་བརྟས་པར་བྱེད་པ་སྟེ་བསྔོ་བ་དང་སྨོན་ལམ་འདེབས་པ་ལྟ་བུའོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱིས་བདག་ཀྱང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་མཆོག་ཏུ། འདི་ཀུན་ཀྱང་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར།